ལགས་སོ། ད་དེ་རིང་སྐབས་སུ་བབས་པ་དེ་ལ་ཡ། ཨ་ནི། མར་རྔོག་དབྱར་ཆོས་ཀྱི་ཉི་མ་དྲུག་པ་དེ་ཆགས་ཡོད་རེད། ད་འདིའི་དབྱར་ཆོས་གསན་གཟིགས་གནང་མཁན་གྱི་ད་གཙོ་ཆེ་ཤོས་ང་ཚོ་བའི་སྐྱབས་གནས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་གྱི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས། ད་ནང་བཞིན་གྱི་ད་བོད་རིགས་སྤུན་ཟླ་མིང་སྲིང་རྣམ་པ་ཚང་མ་རོ་ལ་ཡ་ཐོག་མར་མཛའ་ཞིང་བརྩེ་བའི་གི་འཚམས་འདྲི་ཞུ་ཡ་ཡིན། དེ་ལ་ཡང་ད་ཁ་སང་ཕལ་ཆེར་ད་ཉི་མ་གཉིས་ཀྱི་རིང་ལ་ཡ་གདོད་མའི་ནང་བསྟན་གྱི་ཁྲོད་ཀྱི་ཨ་ནི་གསང་སྔགས་དང་འབྲེལ་བའི་ལྟ་གྲུབ་ཟེར་ནའང་འདྲ་འདུག་གསང་སྔགས་དང་འབྲེལ་བའི་སྐོར་ད་འདི་འདྲ་ཁ་ཤས་ཞུས་ཟིན་པ་རེད། ད་དེ་རིང་ནས་མར་བྱས་བྱས་ནས་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ནང་པ་སངས་རྒྱས་པའི་ཆོས་ཟེར་ནའང་འདྲ་འདུག་ནང་པ་སངས་རྒྱས་པའི་བསྟན་པ་དེ་ཨ་ནི་ག་འདྲས་བྱས་བྱས་ཨ་ནི་འཕེལ་རྒྱས་བྱུང་ཡོད་པ་དེའི་སྐོར་ངོ་སྤྲོད་རུ་ཞུ་ཡ་ཡིན། ད་དེ་ངོ་སྤྲོད་ཞུ་བ་བྱས་པ་ལ་ཡང་སྔོན་ལ་ཡང་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་རུ་ཅིག་མཁྱེན་དགོས་ཡོད་རེད། ལྷག་པར་དུ་ཨ་ནི་ད་སྐབས་དེ་དུས་ཀྱི་ཅིག་རྒྱ་གར་གྱི་ཆབ་སྲིད་ཀྱི་གནས་སྟངས་སོགས་རེད། ད་རྒྱལ་ཁབ་ཁག་མི་འདྲ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་དུས་དེ་ཚོའི་གི་ཆབ་སྲིད་ཀྱི་གནས་སྟངས་ད་དེ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་མེད་འགྲོ་བསམ་དྲན་འདུག་ད་དབྱིན་ཇིའི་མཁས་པ་ཨན་ཐོ་ནི་ཁེ་ནེ་ཌི་ཝན་ཌར་ཟེར་ཡ་དེ་དུས་རབས་20པའི་ནང་གི་མཁས་པ་ཅིག་ཡིན་པ་འདྲ། ཁོང་གིས་དགོངས་ཚུལ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་མ་ག་དྷའི་གི་ད་རྒྱལ་ཁབ་དེ་ད་རྒྱ་གར་ལ་ཡ་སྐབས་དེ་དུས་རྒྱལ་ཁབ་མང་པོ་ཡོད་པའི་ནང་ནས། ད་རྒྱལ་ཁབ་གཅིག་ཆགས་བསྡད་ཡོད་རེད། མ་གཏོགས་སྐབས་དེ་དུས་ཙང་ནས་ཨ་ནི་ཕྱིས་སུ་ད་མ་ག་དྷ་དེ་སྟོབས་ཆེན་པོ་ཞིག་ཆགས་པ་རེད་པ། དེ་ནང་བཞིན་ཅིག་ཆགས་རྒྱུ་རེད། ད་ནང་བཞིན་གྱི་སངས་རྒྱས་ཀྱི་ཨ་ནི་མ་ག་དྷའི་གི་ད་རྒྱལ་པོ་མི་རབས་གཉིས་ཟེར་བ་རེད་པས། ད་རྒྱལ་པོ་གཟུགས་ཅན་སྙིང་པོ་དང་། ཨ་ནི་རྒྱལ་པོ་མ་སྐྱེས་དགྲ་གཉིས་མཇལ་འཕྲད་གནང་མྱོང་ཡོད་པ་རེད། ཡིན་ན་ཡང་དེའི་གི་དམིགས་བསལ་ལ་ཅིག་སངས་རྒྱས་ལ་ཡང་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་འདྲ་བོ་ཅིག་མཚོན་ཐུབ་ཀྱི་རེད་པས་ཟེར་ན། ཁོང་གི་བསམ་པ་ཡིན་ན་ཨ་ནི་མཚོན་ཐུབ་ཀྱི་རེད་བསམ་དྲན་གྱི་མི་འདུག་ག་རེ་ཟེར་ན་གཙོ་བོ་དེ་སྐབས་དེ་དུས་ཙང་ནས་རྒྱལ་པོ་དེ་ཚོའི་གི་སྤྱི་བཏང་གི་ལྟ་གྲུབ་སྨྲ་བ་སྣ་ཚོགས་ཅིག་ལ་ཡང་མཇལ་འཕྲད་བྱེད་ཡག་ལུགས་སྲོལ་རུ། རང་ཚོའི་ལུགས་སྲོལ་རུ་འདུག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་གཅིག་པུ་ལ་ཡ་ཁོ་ཚོས་ད་ཐུན་མོང་མ་ཡིན་པའི་འབྲེལ་བ་བཞག་པ་འདྲ་བོ་དེ་ཆགས་ཡོད་མ་རེད། དཔེར་ན་ང་ཚོས་འདུག་ལྟ་ཡོང་དུས་ཙང་གཅེར་བུ་པའམ་རྒྱལ་བ་པའི་གི་གཞུང་གི་ནང་ལོགས་ལ་ཇེན་ལབ་ཀྱི་ཡོད་རེད་པ། ད་རྒྱ་གར་ལ་ཡ་ཇེན་ཟེར་ཡག་གི་ཡང་ཆོས་ལུགས་ཅིག་ཡོད་རེད་པ། ད་དེ་ལ་ཡང་བོད་སྐད་ནང་ལོགས་ལ་ཡང་རྒྱལ་བ་པ་ཟེར་ལབ་ཀྱི་འདུག་ག་ཡང་མཚམས་མཚམས་གཅེར་བུ་པ་ལབ་ཀྱི་ཡོད་རེད། དེའི་གི་གཞུང་གི་ནང་ལོགས་ལ་ཡང་ད་དེའི་གི་ད་གསུང་རབ་ཟེར་ན་འདྲ། དེ་ཚོའི་གི་གཞུང་གི་ནང་ལོགས་ལ་ཡང་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་མ་སྐྱེས་དགྲ་གཉིས་ཀ་ལོ་རྒྱལ་བ་པའི་རྗེས་འཇུག་ཡིན་ཞེས་བཤད་བཞག་པ་དང་། ད་ནང་བཞིན་གྱི་རྒྱལ་བ་པའི་གི་སྦྱིན་བདག་ད་གལ་ཆེན་པོ་རུ་ཅིག་ཡིན་པའི་སྐོར་དེ་འདྲ་ཡང་བཤད་བཞག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དབྱིན་ཇིའི་མཁས་པ་དེ་ཁོ་རང་དགོངས་པ་ཡིན་ན་སྐབས་དེ་དུས་ཙང་ནས་ཨ་ནི་མ་ག་དྷའི་གི་རྒྱལ་པོ་མི་རབས་གཉིས་ཀྱིས་ཨ་ནི་སངས་རྒྱས་ལ་མཇལ་འཕྲད་བྱས་པ་དེ་གི་དམིགས་བསལ་གྱི་སངས་རྒྱས་ལ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་རུ་ཅིག་གིས་མཚོན་ཐུབ་མ་རེད། ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་སྐུ་ཚེ་གཅིག་ལ་ཡ་རྒྱ་གར་གྱི་ནང་ལོགས་ལ་ཡ་ཉུང་མཐའ་ཡང་རྒྱལ་ཁབ་མི་འདྲ་བ་དྲུག་ཙམ་ལ་ཡ་ཕེབས་བྱས་ཆོས་ཀྱི་འཁོར་ལོ་བསྐོར་མྱོང་ཡོད་རེད། དེའི་ནང་ནས་ད་མང་ག་དྷ་ལ་ཡར་བཞུགས་ཡག་གི་དུས་ཚོད་འདི་དུས་ཚོད་རིང་པོ་ཞེ་དྲག་མ་རེད། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཆགས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་ནང་པའི་ཆོས་ཐོག་མར་དར་ས་གཙོ་བོ་དེ་ཨ་ནི་མང་ག་དྷ་མ་ཡིན་པ་བྱས། མང་ག་དྷའི་གི་ཕྱི་ལོགས་ཀྱི་ཨ་ནི་ས་ཁུལ་དེ་ཚོ་ལ་ཡང་དར་ཡོད་རེད། མ་གཏོགས་པའི་གི་མང་ག་དྷ་དང་པའི་རྐང་བཙུགས་ནས་ཅིག་འབྲེལ་བ་བཙུགས་འདོད་ཡོད་པ་ཅིག་ཐོག་ནས་ད་མང་ག་དྷ་རང་ལ་ཡང་དར་བསྡད་པའི་བཟོ་ཅིག་དེ་འདྲ་ཅིག་རྩ་བ་ནས་ཆགས་ཡོད་མ་རེད། ད་ཡིན་ན་ཡང་ལོ་ངོ་བརྒྱ་ཕྲག་གཅིག་དང་50་གི་རྗེས་ལ་ཡང་ཨ་ནི་མང་ག་དྷའི་གི་རྒྱལ་ཁབ་དེ་གི་མངའ་ཁོངས་ཟེར་ན་འདྲ་འདུག་རྒྱལ་ཁབ་དེ་ཨ་ནི་རྒྱ་ཆེ་རུ་ཕྱིན་བྱས། ཨ་ནི་ནང་ཆོས་དར་འཕེལ་བྱུང་སའི་གི་ས་ཁུལ་དེ་ཚོ་ཡིན་ན་ཡང་ཨ་ནི་མང་ག་དྷའི་རྒྱལ་ཁབ་ཀྱི་མངའ་ཁོངས་དུ་ཚུད་པ་ཡིན་དུས་ཙང་ནས། ད་དེ་ནས་བཟུང་བྱས་ནས་ནང་བསྟན་ཆོས་ལུགས་དང་མང་ག་དྷའི་བར་དུ་ལ་ཡ་ད་འབྲེལ་བ་དམིགས་བསལ་ཡོད་པ། འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་འདྲ་པོ་ཅིག་ཆགས་པ་རེད། ད་སྤྱིར་བཏང་དེའི་སྐོར་དེ་རྒྱལ་པོ་མྱ་ངན་མེད་ཀྱི་སྐོར་བཤད་པའི་སྐབས་ལ་ཡ་ང་ཚོས་ཞིབ་ཕྲ་ཞུ་ཆོག་གི་རེད། དེ་རིང་དེ་མང་པོ་ཞུ་མི་དགོས་བྱས། མདོར་ན་ནང་བསྟན་ཆོས་ལུགས་དང་མང་ག་དྷའི་བར་དུ་ལ་ཡ་ད་ཕྱིས་སུ་ཅིག་འབྲེལ་བ་དམིགས་བསལ་ཟེར་ན་འདྲ་འདུག་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེ་ག་འདྲས་ཆགས་པ་རེད་ལབ་ཡིན་ན། མང་ག་དྷའི་གི་ཆབ་སྲིད་ཀྱི་གནས་བབ་ལ་ཡ་འགྱུར་བ་ཕྱིན་པ་དང་། དུས་མཉམ་དུ་ཨ་ནི་མང་ག་དྷ་དང་ནང་བསྟན་ཆོས་ལུགས་བར་དུ་གི་འབྲེལ་བ་དེ་ཡིན་ན་ཡང་ཨ་ནི་གཏིང་ཟབ་ཏུ་ཕྱིན་པ་རེད། མ་གཏོགས་པའི་གི་སངས་རྒྱས་ཞལ་བཞུགས་པའི་དུས་སྐབས་ལ་ཡ་ཡང་ཅིག་དམིགས་བསལ་མང་ག་དྷ་ལ་ཡ་མང་ག་དྷ་དང་ཅིག་སངས་རྒྱས་བར་དུ་ལ་ཡ་འབྲེལ་བ་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་ཡོད་པ་འདྲ་པོ་ཅིག་ད་ཁོ་རང་གིས་དེ་འདྲ་ཅིག་ཚོར་མི་འདུག་ཞེས་བྱས། ད་དབྱིན་ཇིའི་མཁས་པ་དེ་གིས་དེ་འདྲ་གསུངས་འདུག་བ། ད་དེ་དབྱིན་ཇིའི་མཁས་པ་དེའི་གསུང་ཚུལ་དེ་བྱས། ད་དེ་གཤམ་ལ་ཡང་ད་མང་ག་དྷ་དང་གཅིག་ཟེར་ཡག་སོར་པོ་ད་དེ་འདྲས་ཀྱི་རྒྱ་གར་སྐབས་དེ་དུས་ཀྱི་རྒྱ་གར་གྱི་ད་རྒྱལ་ཁབ་འདྲ་མི་འདྲའི་སྐོར་དེ་བཤད་ཡོང་དུས་ཙང་སྔོན་ལ་ཡང་ངའི་བསམ་པ་ལ་ཡང་ད་ཅིག་སྐབས་དེ་དུས་ཙང་ནས་རྒྱ་གར་ལ་ད་མ་གཞི་རྒྱལ་ཁབ་ག་ཚོད་ཙམ་ཅིག་ཡོད་རེད་ཟེར་ཡག་ཅིག་ཡོད་རེད་པ། དེ་ང་ཚོའི་གི་བློ་ལ་ཅིག་ཤར་མ་ཐུབ་པ་ཡིན་ན། ཨ་ནི་མང་ག་དྷ་དང་ཅིག་ཀོ་ས་ལ་དང་ཅིག་འདྲ་མི་འདྲ་ཅིག་ལབ་པ་ཡིན་ན། ཨ་དེ་གི་ང་ཚོ་རྦད་དེ་འཁྲུག་འགྲོ་གི་འདུག་པ། བྱས་ཙང་སྐབས་དེ་དུས་རྒྱ་གར་ལ་ཡང་ཨ་ནི་ད་རྒྱལ་ཁབ་ག་ཚོད་ཅིག་ཡོད་རེད་ཞེས་བཤད་པ་ཡིན་ན། ད་དེ་ཡང་སྐབས་དེ་དུས། ད་དེ་ཡང་སྤྱི་ལོའི་སྔོན་གྱི་དུས་རབས་དྲུག་པ་དང་། ཨ་ནི་སྤྱི་ལོའི་དུས་རབས་བཞི་པའི་གཡས་གཡོན་ལ་ཡང་། ཨ་ནི་རྒྱ་གར་ལ་ཡང་རྒྱལ་ཁབ་16་བྱུང་ཡིན་པ་རེད། དེ་ལ་ཡང་ལྗོངས་ཆེན་པོ་16་ཟེར་བྱས་ལབ་ཡག་གི་ལུགས་སྲོལ་འདུག་ག་ང་ཚོའི་བོད་པའི་གི་བོད་གཞུང་དེ་འདྲའི་ནང་ལོགས་ལ་ཡང་ལྗོངས་ཆེན་པོ་16་ཟེར་ཡག་ཅིག་གི་དེ་འདྲའི་གི་ཐ་སྙད་ཅིག་ཡོད། ད་དེ་ག་པར་གོ་གི་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་ཨ་ནི་རྒྱ་གར་ལ་ཡང་རྒྱལ་ཁབ་མི་འདྲ་16་ཡོད་པ་ཡིན་ཙང་། ཨ་ནི་དེ་ལ་ཡང་ལྗོངས་ཆེན་པོ་16་ཟེར་ལབ་ཡག་གི་ལུགས་སྲོལ་འདུག་སེ་ཡོད་པ་ཡིན་པ་རེད། ད་དེའི་ནང་ནས་ཁ་ཤས་ཅིག་རྒྱལ་ལྡན་གྱི་རྒྱལ་ཁབ་ཡིན་པ་བྱས། རྒྱལ་པོས་ཕར་དབང་བསྒྱུར་བྱས་པའི་རྒྱལ་ཁབ་འདྲ་པོ་ཅིག་ཡིན་པ་བྱས། ཁ་ཤས་སྤྱི་མཐུན་གྱི་རྒྱལ་པོ་བྱས་བྱས། ཨ་ནི་མི་མང་གི་ད་དཔོན་པོ་དེ་ཁོ་རང་ཚོའི་རྒྱལ་པོ་དེ་མི་མང་གིས་བདམས་བྱས་ནས་ཡང་བསྐོ་ཡག་འདྲ་པོ་ཅིག་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་པ་འདྲ། བྱས་ཙང་དེའི་ནང་ལོགས་ལ་ཁ་ཤས་རྒྱལ་པོས་དབང་བསྒྱུར་བྱས་པའི་རྒྱལ་ཁབ། ཁ་ཤས་ནི་ཨ་ནི་སྤྱི་མཐུན་རྒྱལ་ཁབ་ཀྱི་རྣམ་པར་དུ་ཆགས་བསྡད་ཡོད་རེད། ད་དེའི་གི་མིང་ཐོ་དེ་ད་དེ་སྤྱན་འབུལ་ཞུས་པ་དེ་འདི་འདྲ་རེད། ཨ་ནི་ཅིག་རེ་རེ་བཞིན་དུ་འགྲེལ་བཤད་ཞུ་མི་དགོས་བྱས་རེད་པ། ད་དེའི་ནང་ལོགས་ནས་ད་ང་ཚོས་ཅིག་ནམ་རྒྱུན་ག་རེ་ཟེར་ད། བཀའ་འགྱུར། བསྟན་འགྱུར་དེ་ཚོའི་ནང་ལོགས་ནས་ཡོང་བསྡད་ཡག་གི་ད་རྒྱལ་ཁབ་ང་རང་ཚོའི་ད་དེ་ཅིག་ག་རེ་ཟེར། ང་ཚོ་ངོ་ཤེས་པ་ཟེར་མ་རེད་པས། ག་རེ་ག་རེ་ཡོད་རེད་ཟེར་བ་ན། ཨང་ག་ཟེར་ཡག་འདྲ་པོ་དང་། ད་ནང་བཞིན་གན་དྷ་ར་ཟེར་ཡག་འདྲ་པོ་དང་། ཀ་ཤི་ཟེར་ཡག་འདྲ་པོ་དང་། ཀོ་ས་ལ་ཟེར་ཡ་འདྲ་པོ་དང་མ་ག་དྷ་ཟེར་ཡ་འདྲ་པོ་དང་། ད་དེ་འདྲས་ཀྱི་ད་ལུང་པ་ཁ་ཤས་ཡོང་བསྡད་འདུག་བ། གང་ལྟར་བྱས་ནས་སྐབས་དེ་དུས་ཙ་ནས་རྒྱ་གར་ལ་ཡ་ད་སྤྱི་ལོའི་དུས་རབས་6པ་དང་སྤྱི་ལོའི་དུས་རབས་4པའི་གཡས་གཡོན་ལ་ཡ། ཨ་ནི་རྒྱ་གར་ལ་ཕལ་ཆེར་ད་རྒྱལ་ཁབ་མི་འདྲ་16ཡོད་པའི་ད་དེ་འདྲས་ཀྱི་ག་རེ་ཞུ་ད་སྐད་ཆ་ཅིག་བཤད་ཀྱི་ཡོད་པ་ཡིན་པ་རེད། ད་དེའི་ནང་ད་རྒྱལ་ཁབ་མི་འདྲ་16ཡོད་པའི་ནང་ལོགས་ནས་ད་དེ་རིང་ང་ཚོས་ཞུ་ཡག་དེ་དམིགས་བསལ་གྱི་ད་མ་ག་དྷའི་རྒྱལ་ཁབ་དེའི་སྐོར་ཞུ་དགོས་རེད། ད་མ་ག་དྷའི་རྒྱལ་ཁབ་ཟེར་ཡག་དེ་ལ་ཡང་ཨ་ནི་རྒྱལ་རྒྱུད་མི་འདྲ་གི་ཨ་ནི་མ་ག་དྷའི་རྒྱལ་ཁབ་དེ་ཟིན་བྱས། ད་དེ་འདྲའི་གི་ག་རེ་ཞུ་ད་རྒྱལ་རབས་འདྲ་མ་སོང་ནས་མང་ཅིག་འདྲ་མི་འདྲ་མང་པོ་ཞིག་བཤད་ཡག་འདུག་བ། ད་དེའི་ནང་ལོགས་ནས་སྐབས་འདི་ལ་ཡ་ད་ང་ཚོས་འགོ་བཙུགས་ཡག་དེ། ད་དེའི་སྔོན་གྱི་སངས་རྒྱས་མ་བྱུང་གོང་གི་དེ་ཚོ་ཞུ་མ་དགོས་བྱས་བ། སངས་རྒྱས་བྱོན་པའི་སྐབས་ཀྱི་ཨ་ནི་མ་ག་དྷའི་གི་དེ་རྒྱལ་རབས་ག་རེ་ཡིན་པ་དེ་ནས་མར་ཞུས་ན་ཡག་པོ་མིན་འགྲོ་བསམ་དྲན་སོང་། ད་མ་ག་དྷའི་གི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ། མ་ག་དྷའི་གི་རྒྱལ་རབས་དེ་ག་རེ་ཆགས་བསྡད་འདུག་ཟེར་ན་ཧར་ཡང་གི་རྒྱལ་རྒྱུད་ཟེར་ཡ་དེ་ཆགས་འདུག་ཧར་ཡང་གི་རྒྱལ་རྒྱུད་ཟེར་ཡ་དེ། ཧར་ཡང་གི་རྒྱལ་རྒྱུད་ཟེར་ཡ་དེའི་ནང་ལོགས་ལ་ཡ་ཨ་ནི་ད་ང་ཚོའི་ནམ་རྒྱུན་བཀའ་བསྟན་འགྱུར་ནང་ལོགས་ལ་ནས་མང་པོ་ཐོན་བསྡད་ཡ་ཅིག་ད་རྒྱལ་པོ་གཉིས་ཡོད་རེད་པ། གཅིག་དེ་རྒྱལ་པོ་གཟུགས་ཅན་སྙིང་པོ་བྱས། གཅིག་དེ་རྒྱལ་པོ་མ་སྐྱེས་དགྲ་བྱས། ད་རྒྱལ་པོ་གཟུགས་ཅན་སྙིང་པོ་གིས་སངས་རྒྱས་མཇལ་མྱོང་ཡོད་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲས་སངས་རྒྱས་མཇལ་མྱོང་ཡོད་རེད། ད་ནང་བཞིན་དམིགས་བསལ་དུ་ད་རྒྱལ་པོ་མ་སྐྱེས་དགྲ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སངས་རྒྱས་ཀྱི་སྐུ་ཚེའི་སྨད་ཀྱི་སྨད་ལ་ཡ་ཨ་ནི་མ་ག་དྷའི་རྒྱལ་པོ་དེ་མ་སྐྱེས་དགྲ་ཆགས་བསྡད་ཡོད་རེད་པ། དེ་ཡང་སིངྒ་ལའི་གི་ལོ་རྒྱུས་ཀྱི་བཤད་སྟངས་ལ་བྱས་པ་ཡིན་ན། ཨ་ནི་ཁོང་གིས་རྒྱལ་སྲིད་བསྐྱངས་ནས་ལོ་8ལ་ལོན་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་རེད་ཅེས་བྱས་ད་དེ་འདྲའི་གསུང་སྲོལ་ཅིག་ཡོད་པ་ཡིན་པ་རེད། ད་རྒྱལ་པོ་མ་སྐྱེས་དགྲ་གིས་ཁོ་རང་གི་རྒྱལ་སྲིད་དེ་ག་འདྲས་སེ་ཐོབ་པ་རེད་ཟེར་ན། ད་ཐོབ་སྟངས་དེ་ཏོག་ཙམ་སྡུག་ཅག་རུ་ཐོབ་ཡོད་རེད། རྒྱལ་པོ་མ་སྐྱེས་དགྲ་ཁོ་རང་གི་ཡབ་རྒྱལ་པོ་གཟུགས་ཅན་སྙིང་པོའམ་བིམ་བི་སྭ་ར་ས་ར་ཟེར་ཡ་དེ་བཀྲོངས་བྱས་ནས། ཨ་ནི་ཁོ་རང་རྒྱལ་ས་ལ་ཡར་འཁོད། ཨ་ནི་རྒྱལ་སྲིད་བསྐྱངས་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ཁོ་རང་རྒྱལ་སྲིད་ལེན་སྟངས་འདྲ་པོ་དེ་སྡུག་ཅག་རུ་ཞིག་ལེན་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་ཁོ་རང་རྒྱལ་སྲིད་བསྐྱངས་པའི་སྐབས་ལ་ཡ་ཨ་ནི་རྒྱལ་སྲིད་བསྐྱངས་ཡག་ལ་ཐབས་མཁས་པོ་ཡོད་པ་བྱས། ཨ་ནི་སྐབས་དེ་དུས་རྒྱ་གར་གྱི་ཡུལ་དབུས་ཀྱི་ས་ཁུལ་ད་ཀོ་ས་ལ་ཟེར་ཡ་དེ། ཀོ་ས་ལ་ཟེར་ཡ་དེ་རྒྱ་གར་གྱི་ཡུལ་དབུས་ཀྱི་ད་རྒྱལ་ཁབ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། རྒྱལ་ཁབ་ག་ལ་གང་འཚམ་ཆེན་པོ་རུ་ཅིག་ད་དེ་ཡང་ད་གིན་གོང་དུ་ཞུས་པའི་གི་ལྗོངས་ཆེན་པོ་16གི་ནང་གསེས་ཅིག་ཆགས་བསྡད་ཡོད་རེད། དེའི་གི་རྒྱལ་ས་དེ་ག་པར་ཡོད་རེད་ཟེར་ན། རྒྱལ་ས་དེ་མཉན་ཡོད་དང་གནས་བཅས་ལ་སོགས་པ་དེ་འདྲ་ད་རྒྱལ་ས་དེ་སྤོས་ཡིན་པ་འདྲ། བྱས་ནས་ད་གཙོ་བོ་ང་ཚོས་ཧ་གོ་ཡ་ད་མཉན་ཡོད་ལ་སོགས་པ་དུ་ཆགས་བསྡད་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཀོ་ས་ལའི་རྒྱལ་པོ་དེ་ག་རེ་ཟེར་ན་རྒྱལ་པོ་གསལ་རྒྱལ་ཟེར་ཡ་ཅིག་ཡོད་རེད་པ། ད་ཡང་དེ་ཡང་ང་ཚོའི་བཀའ་བསྟན་འགྱུར་ནང་ནས་མང་པོ་ཡོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་པ། རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་མ་སྐྱེས་དགྲ་གཉིས་དམག་རྒྱག་མྱོང་ཡོད། ཐ་མ་ཐ་མ་དེ་ལ་ཡང་ཨ་ནི་ཀོ་ས་ལའི་གི་རྒྱལ་སྲས་འཕགས་སྐྱེས་པོ་ཟེར་ཡ། འཕགས་སྐྱེས་པོ་དེ་གྲོངས་པའི་རྗེས་ལ་ཡང་ཨ་ནི་ཀོ་ས་ལ་དེ་མ་ག་དྷའི་གི་རྒྱལ་ཁབ་ཀྱི་ཆ་ཤས་སུ་གྱུར་ནས་ད་ག་ད་མ་ག་དྷའི་གི་རྒྱལ་ཁབ་ཀྱི་མངའ་ཁོངས་རུ་ཆགས་འདུག་ཟེར་གྱི་རེད། བྱས་ཙང་རྒྱལ་པོ་མ་སྐྱེས་དགྲ་གིས་ཨ་ནི་ཀོ་ས་ལ་ལ་དམག་རྒྱག་མྱོང་ཡོད་རེད། ད་ག་ནང་བཞིན་གྱི་ཝ་སྟ་ཟེར་ཝ་སྟ་ཟེར་ཡག་གི་རྒྱལ་ཁབ་དེ་ལ་དམག་རྒྱག་མྱོང་། ཝ་སྟ་ཟེར་ཡག་དེ་ད་གིན་གོང་དུ་ཞུ་ཡག་གི་ལྗོངས་ཆེན་པོ་16གི་ནང་ཚན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད། དེ་ཡང་རྒྱ་གར་བྱང་ཕྱོགས་ཀྱི་རྒྱལ་ཁབ་ད་དེ་དུས་ཅིག་ཤུགས་ཆེ་འདྲ་པོ་ཅིག་ནང་ནས་གཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་ང་ཚོའི་ཀོ་ཤམ་བི་ཟེར་ཡག་ཡོད་པ། ཀོ་ཤམ་བི་ཟེར་ཡག་གི་ས་ཆ་དེ་ད་ལྟ་ཝ་སྟ་ཟེར་ཡག་གི་རྒྱལ་ཁབ་དེ་གི་རྒྱལ་ས་ཆགས་རེད། ད་ཀོ་ཤམ་བི་ཟེར་ཡག་དེ་ང་ཚོས་ག་དུས་ཡིན་ནའི་ཡང་བཀའ་བསྟན་འགྱུར་ནང་ན་མང་པོ་ཐོན་བསྡད་ཡག་ཅིག་གྲོང་ཁྱེར་ཅིག་རེད་པ། ཀོ་ཤམ་བི་ཟེར་ཡག་དེ་བསྐལ་པ་སྔ་མོ་རྒྱ་གར་གྱི་ད་གྲོང་ཁྱེར་ཆེན་པོ་དྲུག་གི་ནང་གི་ད་གཅིག་ཆགས་རེད། གྲོང་ཁྱེར་ཆེ་འདྲ་ཅིག་གི་ དྲུག་ཡོད་པའི་ནང་ལོགས་ནས་ཀོ་ཤམ་བི་དེ་གྲོང་ཁྱེར་ཆེ་ཅིག་ཆགས་ཏེ། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ་ད་ལྟ་ཝ་སྟ་ཟེར་ཡག་གི་རྒྱལ་ཁབ་དེ་གི་རྒྱལ་པོ་དེ་ཨུ་ད་ཡ་ན་ཟེར་ཡག་དེ། བོད་སྐད་ལ་བསྒྱུར་བ་ཡིན་ན་རྒྱལ་པོ་འཆར་བྱེད་ཟེར་ཡག་ཆགས་བསྡད་ཡོད་རེད། རྒྱལ་པོ་འཆར་བྱེད་ཟེར་ཡག་དེ་དང་ཡང་རྒྱལ་པོ་མ་སྐྱེས་དགྲའི་བར་ལ་ཁོ་ད་གིན་ཞུས་པ་ནང་བཞིན་དམག་རྒྱག་མྱོང་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ཝན་ཏི་གི་རྒྱལ་ཁབ་ཀྱི་རྒྱལ་པོ་གཏུམ་པོ་རབ་སྣང་ལ་དམག་རྒྱག་མྱོང་ཡོད་པ་བྱས། འདི་ཆགས་བསྡད་ཡོད་རེད། གང་ལྟར་ཡང་ད་ལྟ་རྒྱལ་པོ་མ་སྐྱེས་དགྲའི་སྐབས་ལ་ཡ་ཀོ་ས་ལ་དང་ད་ག་ནང་བཞིན་གྱི་ག་རེ་ཟ་ཝ་སྟ་ཟེར་ཡག་གི་ལ་སོགས་ལྟ་བུའི་གི་ད་ས་ཆ་མང་པོ་དབང་དུ་བསྡུས། རྒྱལ་ཁབ་མང་པོ་དབང་དུ་བསྡུས་པ་རེད། དེ་ནས་རྒྱལ་པོ་མ་སྐྱེས་དགྲ་གྲོངས་པའི་རྗེས་ལ་ཡ་ཨ་ནི་ནང་པ་དང་ནང་པའི་གི་ལོ་རྒྱུས་དང་ད་ག་ནང་བཞིན་གྱི་གཅེར་བུ་པའམ་རྒྱལ་བ་པའི་གི་ལོ་རྒྱུས་དང་བྱས་པ་ཡིན་ན་མ་སྐྱེས་དགྲའི་གི་སྲས་འཆར་བྱེད་ཟེར་ཡག་དེ་གི་ཨུ་དི་ཡན། ཨུ་དི་ཡན་ཟེར་ཡག་དེ་གི་ཨ་ནི་རྒྱལ་སྲིད་བསྐྱངས་པ་རེད། ད་ག་ནང་བཞིན་གྱི་རྒྱལ་ས་དེ་ཡང་མ་ག་དྷའི་གི་ད་རྒྱལ་ཁབ་ཀྱི་རྒྱལ་ས་ཅིག་ཡོད་རེད་པ། རྒྱལ་ས་དེ་སྤོས་བྱས་ནས་ཨ་ནི་རྒྱལ་ས་ག་པར་སྤོས་པ་རེད་ཟེར་ན་ཀྱ་ནར་བུ་ཡི་གྲོང་། པ་ཏ་ལི་པུ་ཏྲ། དེང་སང་ད་པར་ན་སི་ལབ་ཀྱི་ཡོད་པ། ད་ལྟ་བི་ཧར་གྱི་ད་རྒྱལ་ས་དེ་རྒྱལ་ས་འདྲ་པོ་ཟེར་མ་འདྲ་པོ་ད་བི་ཧར་གྱི་ཞིང་ཆེན་གྱི་ད་གྲོང་ཁྱེར་གཙོ་བོ་འདྲ་པོ་དེ་པར་ན་ཆགས་བསྡད་ཡོད་རེད་པ། འོ་ད་དེ་སྐྱེ་བ་སྔ་མོ་པ་ཏ་ལི་པུ་ཏྲ་ལབ་ཀྱི་འདུག་པ། ད་བོད་སྐད་ལ་ཀྱ་ནར་བུ་ཡི་གྲོང་དེ་འདྲ་གསུངས་འདུག་པ། འོ་དེ་ལ་ཡ་རྒྱལ་ས་དེ་ཀྱ་ནར་བུ་ཡི་གྲོང་ལ་ཡ་ཕར་སྤོས་བྱས་ནས་ཨ་ནི་རྒྱལ་སྲིད་བསྐྱངས་པ་རེད། ད་དེ་ནས་དེའི་རྗེས་ལ་ཡ། རྒྱལ་པོ་འཆར་བྱེད་ཀྱི་རྗེས་ལ་ཡང་ནང་པའི་ལོ་རྒྱུས་དེ་བྱས་པ་ཡིན་ན་འདིའི་རྗེས་ལ་ཡང་རྒྱལ་པོ་མ་འགགས་པ་དང་། མ་འགགས་པ་ཨ་ནུ་རུ་དྷ་དང་། འདིའི་རྗེས་ལ་ཡང་མུན་ད་ཟེར་ཅིག་བྱས། ཨ་ནི་དེའི་རྗེས་ལ་ཡང་ད་ག་རེ་ཟ། དར་ཤ་ཀ་ཟེར་ཡག་འདྲ་པོ་དང་ཨ་ནི་ཀླུ་ཡི་འབངས་ཟེར་ཡག་སོགས་ད་དེ་འདྲའི་ད་རྒྱལ་པོ་ཁ་ཤས་ཤིག་བྱུང་འདུག་པ། ཡང་བསྐྱར་ཅིག་སྤྱན་འབུལ་ཞུས་པ་ཡིན་འདུག་རེད། ད་གིན་ཞུ་ཡག་དེ། རྒྱལ་པོ་གཟུགས་ཅན་སྙིང་པོ་བྱས། ཨ་ནི་མ་སྐྱེས་དགྲ་བྱས། འཆར་བྱེད་བྱས། མ་འགགས་པ་བྱས། ཨ་ནི་མུན་ད་བྱས། དར་ཤ་ཀ་ཟེར་བྱས། ཨ་ནི་ཐ་མ་ཐ་མ་དེ་ཨ་ནི་ནཱ་ག་དཱ་ས། ནཱ་ག་དཱ་ས་ཀ་ཟེར་དེ་རེད་འདུག་པ། དེ་ཀླུ་ཡི་འབངས་ཟེར་དེ། ད་གང་ལྟར་རྒྱལ་རབས་ཁ་ཤས་ཀྱི་རིང་ལ་ཡང་གནས་ཐུབ་པ་བྱུང་ཡོད་རེད། ད་དེ་ལ་ཡང་ཨ་ནི་ཧར་ཡང་གི་རྒྱལ་རྒྱུད་ཟེར་ལབ་འདུག་ད་དེའི་རྗེས་ལ་ཡང་ཨ་ནི་རྒྱལ་རྒྱུད་གཞན་དག་ཅིག་བྱུང་། རྒྱལ་རབས་གཞན་དག་ཅིག་གསར་པ་ཅིག་འགོ་ཚུགས། དེའི་རྒྱལ་རབས་དེའམ་རྒྱལ་རྒྱུད་དེའི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཤུ་སུ་ན་ག་ཤུ་སུ་ན་ག་ལབ་ཀྱི་འདུག་པ། ཤུ་སུ་ན་གའི་རྒྱལ་རྒྱུད་ཟེར་ལབ་འདུག་ད་ཤུ་སུ་ན་གའི་རྒྱལ་རྒྱུད་འདི། ད་ཤུ་སུ་ན་གའི་རྒྱལ་རྒྱུད་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། ད་ད་གིན་གོང་དུ་ཧར་ཡང་ཀེ་ཟེར་ཡག་གི་རྒྱལ་རྒྱུད་དེ་ད་རྒྱལ་པོ་མཐའ་མ་དེ་ཀླུ་ཡི་འབངས་འམ་ནཱ་ག་དཱ་ས་ཀ་ཟེར་ཡག་དེ་སྐབས་ལ་ཡ། ཨ་ནི་གྲོང་ཁྱེར་གྱི་མི་མང་པོ་ཅིག་གིས་རྒྱལ་པོ་ལ་ཡ་ངོ་ལོག་བརྒྱབ་བྱས། ཨ་ནི་ཧར་ཡང་ཀེ་གི་རྒྱལ་རྒྱུད་དེ་པའི་མགོ་རྟིང་སློག་ཨ་ནི་རྒྱལ་པོ་ཁྲི་ལས་མར་ཕབ། དེའི་ཚབ་ལ་ཡ་བློན་ཆེན་ཀླུ་ཡི་གཞོན་ནུའམ་ཤི་ཤུ་ན་ག་ཟེར་དེ་པ་འོས་འདེམས་བྱས་ནས། མི་མང་གིས་འོས་འདེམས་བྱས་ནས་ཨ་ནི་ཁྲི་ལ་བསྐོས་པ་རེད། ཁྲི་ལ་བསྐོས་ནས་ཨ་ནི་རྒྱལ་རབས་གསར་པའམ་རྒྱལ་རྒྱུད་གསར་པ་ཅིག་འགོ་ཚུགས་ཡིན་པ་རེད། ད་ཤུ་སུ་ན་ག་ཟེར་ཡག་དེ་ག་འདྲས། ཁོ་རང་གི་ད་སྐྱེས་སའམ་རུས་རྒྱུད་འདྲ་པོ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། ད་དེ་ཏོག་ཙམ་རྙོག་དྲ་ཚ་པོ་ཅིག་ཡོད་པ་འདྲ། ཨ་ཕ་ནི་དམག་མི་རེད། ཨ་མ་ནི་སྒྱུ་རྩལ་བ་ཅིག་རེད། ཁོ་རང་ནི་ལི་ཙ་བི་གི་ཨ་ནི་སྐུ་དྲག་འདྲ་པོ་ཅིག་ཡིན་པ་བྱས་བྱས་གང་ལྟར་ཅིག་རྙོག་དྲ་ཚ་པོ་རུ་ཅིག་བཤད་ཡ་ཡོད་ས་རེད། ད་རྒྱལ་རབས་ད་ལྟ་འདི་ཤི་ཤུ་ན་གའི་གི་རྒྱལ་རབས་འདི་གི་མིང་ལ་ཡ་ད་ཡང་ཁོ་མིང་ཏག་ཏག་མི་འདྲ་མང་པོ་ཅིག་ཡོད་པ་བྱས། ཤི་ཤུ་ན་གའི་རྒྱལ་རབས་ཟེར་ཡ་འདྲ་པོ་དང་ལི་ཙ་བིའི་རྒྱལ་རབས་ཟེར་ཡ་འདྲ་པོ། ད་དེ་འདྲས་ཀྱི་གང་ལྟར་མིང་ཏག་ཏག་རུ་མང་པོ་ཞིག་འདྲ་ཡོད་ས་རེད། གང་ལྟར་ཡང་ཕྱིས་སུ་ཤུ་སུ་ན་གའི་གི་རྒྱ་གར་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ཆེན་ ད་ལྟ་ཨ་ཝན་ཏིས་ལབ་དགོས་རེད། ཨ་ཝན་ཏིས་ལབ་པ་དེ་ད་བོད་སྐད་ནང་ཚུར་བསྒྱུར་བ་ཡིན་པ་ན་ཨ་ནི་ཕལ་ཆེར་སྲུང་བྱེད་ལབ་དགོས་རེད། སྲུང་བར་བྱེད། ས་ར་བཏགས་སྲ་ཞིང་སྲུང་ང་སྲུང་། བ་ཡ་བཏགས་བྱ་འདྲ་པོ་བྱེ་འདྲ་བྱེད། སྲུང་བྱེད་ལབ་ཡོད་ས་རེད། ད་དེ་ཡང་ད་གིན་གོང་དུ་ཞུས་བསྡད་ཡག་གི་ལྗོངས་ཆེན་པོ་16་གི་ནང་གསེས་ཆགས་རེད། དེའི་གི་རྒྱལ་ས་དེ་ག་པར་རེད་ཟེར་ན་རྒྱལ་ས་དེ་གྲོང་ཁྱེར་འཕགས་རྒྱལ་ཟེར་ཡག་དེ། ཨུ་ཇན་ཟེར་ཡག་དེ་ཨུ་ཇན། ཨུ་ཇན་ཟེར་ཡག་དེ་ཆགས་རེད། ད་དེ་གི་གྲོང་ཁྱེར་འཕགས་རྒྱལ་ཟེར་ཡག་དེ་ལ་ཡང་མིང་གཞན་དག་ལ་ཡང་ཨ་ཝན་ཏི་པུ་རི་ལབ་ཀྱི་འདུག་ཨ་ཝན་ཏི་པུ་རི་ཟེར་ཡག་དེ་སྲུང་བྱེད་ཀྱི་གྲོང་། སྲུང་བྱེད་ཀྱི་གྲོང་ངོ་ནས་ཅིག་ལབ་འདུག་གང་ལྟར་བྱས་ནས་ད་ལྟ་དེ་སུ་སུ་ན་ག་ཟེར་ཡག་དེ་གི་ཨ་ནི་རྒྱ་གར་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ཆེན་ཨ་ཝན་ཏི་ཟེར་ཡག་དེ་ཨ་ནི་དབང་དུ་བསྡུས་པ་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཝ་སྟི་གི་ཝ་སྟ་ཟེར་ཡག་གི་རྒྱལ་ཁབ་དེ་ཡང་དབང་དུ་བསྡུས་པ་རེད། ད་ཡིན་ན་ཡང་བཤད་སྲོལ་གཅིག་ལ་ཡང་ད་ལྟ་གོང་དུ་ཞུས་པའི་ཧར་ཡན་གྱི་རྒྱལ་རབས་ཟེར་ཡག་ཡོད་རེད་པ། ད་དེའི་སྔོན་ལ་སུ་སུ་ན་གའི་རྒྱལ་རབས་མ་བྱུང་གོང་ལ་ཧར་ཡན་གྱི་རྒྱལ་རབས་ཟེར་ཡག་བྱུང་བ་རེད་པ། ཧར་ཡན་གྱི་རྒྱལ་རབས་ཀྱི་རྒྱལ་པོ་མཐའ་མ་ཀླུ་ཡི་འབངས་ཟེར་ཡག་དེ་གི་ཨ་ནི་ད་ལྟ་ཧར་ས་ཝ་སྟི་གི་རྒྱལ་ཁབ་དེ་དབང་དུ་བསྡུས་པ་རེད་ཟེར་ཡག་ཅིག་ཡང་དེ་འདྲའི་གི་བཤད་སྲོལ་ཅིག་ཡོད་རེད། གང་ལྟར་ཡང་ད་བཤད་སྲོལ་གཞན་དག་དེའི་དབང་དུ་བྱས་པ་ཡིན་ན། སུ་སུ་ན་གའི་གི་དབང་བསྒྱུར་བྱས་པའི་དབང་དུ་བཏང་པ་ཡིན་ན་ད་གང་ལྟར་བཏང་པ་ཡིན་ན་འདྲ། གང་ལྟར་ཡང་རྒྱལ་ཁབ་དེ་གཉིས་བར་དུ་ལ་ཡང་ད་ལོ་མང་པོའི་རིང་ལ་ཡང་འཁྲུག་པ་མང་པོ་ཤོར་བ་ཅིག་བསྡད་པ་རེད། ཨ་ནི་མ་ག་དྷའི་རྒྱལ་ཁབ་དབང་བསྒྱུར་བྱས་པ་ནས་བཟུང་སྟེ་ཨ་ནི་ད་རྒྱལ་ཁབ་དེ་གཉིས་བར་དུ་ལ་ཡང་ཅིག་ལོ་མང་པོའི་རིང་ལ་ཡང་འཁྲུག་རྩོད་བྱས་ཡ་དེ་མཇུག་སྒྲིལ་ཐུབ་པ་རུ་འདུག་བྱུང་ཡིན་པ་རེད། ད་དེ་ནས་སུ་སུ་ན་ག་ཟེར་ཡ་དེ་གི་རྒྱལ་པོ་དེ་གི་རྗེས་ལ་ཡ་རྒྱལ་པོ་ག་རེ་བྱུང་བ་རེད་ལབ་ཡིན་ན། ད་ལྟ་སིང་ག་ལའི་གི་ལོ་རྒྱུས་ཀྱི་ཡིག་ཆ་དི་པ་ཝམ་ཤ་ཟེར་ཡ་ཞིག་འདུག་ག་དི་པ་ཝམ་ཤ་ཟེར་ཡ་དེ་གི་བཤད་སྲོལ་དེ་བྱས་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡ་ད་ལྟ་སུ་སུ་ན་ག་ཟེར་ཡ་དེ་གི་རྗེས་ལ་ཡ་ཨ་ནི་ཀ་ལ་ཨ་ཤོ་ཀ་བྱུང་བ་རེད། ཀ་ལ་ཨ་ཤོ་ཀ་ལབ་ད་མྱ་ངན་མེད་ནག་པོ་ཞིག་ལབ་ནས་འགྲིག་གི་མེད་འགྲོ། ཁ་ཤས་ཀྱིས་ཡང་སྒྱུ་རྩལ་མེད་སྒྱུ་རྩལ་མྱ་ངན་མེད་ལབ་ཀྱི་འདུག་བ། ད་དེ་ལ་ཡང་ད་ལྟ་རྒྱལ་ཁབ་རྒྱ་གར་གྱི་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་པུ་ར་ཎ་ཟེར་ཡ་ཅིག་ཡོད་རེད། ད་སྔོན་རབས་ཟེར་ཡ་ཅིག་སྔོན་རབས་ཀྱི་ནང་ལོགས་ལ་ཡང་ད་ལྟ་རྒྱལ་པོ་དེའི་མིང་ལ་ཡང་བྱ་རོག་གོ་ཆ་ཟེར་ལབ་ཀྱི་ཡོད། ཀ་ཀ་ཝར་ཎ་ཟེར་ལབ་ཀྱི་ཡོད་ལབ་ཀྱི་འདུག་བ། ད་གང་ལྟར་མིང་མི་འདྲ་བ་ཙམ་རེད་མ་གཏོགས་དོན་དག་ཕལ་ཆེར་མི་གཅིག་ལ་གོ་གི་ཡོད་པའི་བཟོ་འདྲ་ཅིག་ད་དེ་འདྲ་ཅིག་བཤད་ཀྱི་འདུག་གང་ལྟར་ཡང་ད་ལྟ་དེ་རྒྱལ་པོ་ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་ད་ནང་པའི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ད་ཅིག་གོ་གལ་ཆེན་པོ་ཆགས་རེད། ག་རེ་ཟེར་ན། རྒྱལ་པོ་དེའི་རིང་ལ་ཡང་བི་ཤ་ལིའམ་ཡང་ན་ཡུལ་ཡངས་པ་ཅན་ལ་ཡང་བཀའ་བསྡུ་གཉིས་པ་མཛད་པ་རེད། ད་དེ་ལ་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ད་ལྟ་ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་དང་ཆོས་རྒྱལ་ཨ་ཤོ་ཀ་གཉིས་ནོར་བྱས། ཀ་ལ་ཨ་ཤོ་ཀའི་གི་བཀའ་བསྡུ་གཉིས་པ་བྱས་པ་དེ་ཆོས་རྒྱལ་ཨ་ཤོ་ཀའི་གིས་བྱས་པ་རེད་ཟེར་བ་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་བསྡད་ཡོད་རེད། ད་ཡིན་ན་དེའི་སྐོར་དེ་ད་ལྟ་བཀའ་བསྡུ་གཉིས་པའི་སྐབས་ལ་ཡང་ཞིབ་ཕྲ་ཞུ་རྒྱུ་བྱས། དེ་ནི་མང་པོ་ཞུ་མི་དགོས་བྱས་རེད་བ། ད་གང་ལྟར་ཡང་སིང་ག་ལའི་གི་ལོ་རྒྱུས་ཆེན་མོ་ལྟར་བྱས་པ་ཡིན་ན། ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་ལ་ཡང་ཨ་ནི་བུ་དགུའམ་10་ཙམ་ཞིག་ཡོད་རེད། དེ་ཚོ་བུ་དགུའམ་10་དེ་གིས་ཨ་ནི་དུས་མཉམ་དུ་རྒྱལ་སྲིད་བསྐྱངས་པ་རེད། དེ་འདྲའི་གསུང་སྲོལ་འདུག་བ། བྱས་ཙང་འདིར་ཡང་བསྐྱར་ཅིག་གཟིགས་པ་ཡིན་ན། ད་དེ་ཤུ་སུ་ན་གའི་རྒྱལ་རྒྱུད་དེ་དང་པོ་དེ་ཤུ་སུ་ན་ག་བྱས། གཉིས་པ་དེ་ཀ་ལ་ཨ་ཤོ་ཀ་བྱས། ད་ཀ་ལ་ཨ་ཤོ་ཀ་དེ་ལ་བུ་ཕལ་ཆེར་ད་ལྟ་དེ་དགུའམ་10་ཙམ་ཡོད་པ་རེད། ད་ལྷག་པར་དུ་སིང་ག་ལའི་ལོ་རྒྱུས་ཆེན་མོ་དེ་བྱས་པ་ཡིན་ན་ཨ་ནི་བུ་10་ཙམ་ཡོད་པ་འདྲ། དེ་ཚོའི་གི་ཨ་ནི་དུས་མཉམ་དུ་རྒྱལ་སྲིད་བསྐྱངས་པ་ཡིན་དུས་ཙང་ཨ་ནི་ད་རྒྱལ་སྲིད་བསྐྱངས་པའི་གི་ལོ་དེ་འདི་ནས་འདི་དུས་རེད་ཅེས་བཤད་ཡག་ཅིག་ཡོད་ས་མ་རེད། དེ་འདྲ་རེད་ཤག་ད་དེ་ནས་ད་ལྟ་ཤུ་སུ་ན་གའི་གི་རྒྱལ་རྒྱུད་དེ་ ཨ་ནི་གང་ལྟར་ཡང་ད་ཐུགས་མར་འགྲོ་བསྡད་དུས་ཙང་ཨ་ནི་དེའི་རྗེས་ལ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་རྒྱལ་རྒྱུད་གཞན་དག་བྱུང་བ་རེད། དེ་ལ་ཡང་ནཱ་ལེནྡྲའི་རྒྱལ་རྒྱུད་ཟེར་ལབ་པ་རེད། ད་ནཱ་ལེནྡྲའི་རྒྱལ་རྒྱུད་དེ་ག་འདྲས་བྱུང་བ་རེད་ཟེར་ལབ་ཡིན་ན། ད་ལྟ་རྒྱལ་པོ་ཚུལ་ཁྲིམས་ཉི་མའི་སྤྱོད་པ་ཟེར་ཡག་ཧར་ཤ་ཅ་རི་ཏ་ཟེར་ཡག་གི་གཞུང་ཅིག་ཡོད་རེད། དུས་རབས་7པའི་ནང་ལོགས་ལ་ཡང་བརྩམས་བཞག་ཀྱོག་གི་ད་རྒྱ་གར་གྱི་ཡང་ཅིག་གཞུང་ཅིག་ཡོད་པའི་གཞུང་ཅིག་ཡོད་པ་ཡིན་པ་རེད། རྒྱལ་པོ་ཚུལ་ཁྲིམས་ཉི་མ་ཟེར་ཡག་དེ་དུས་རབས་7པའི་ནང་ལོགས་ལ་ཡང་རྒྱ་གར་ལ་ཡང་བྱུང་བའི་གི་ད་རྒྱལ་པོ་སྐད་གྲགས་ཆེན་པོ་རུ་ཆགས་བསྡད་ཡོད་རེད་པ། ང་ཚོའི་གི་ཐང་ཞོན་ཙང་། ཐང་གི་སྡེ་སྣོད་འཛིན་པ། རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ཕལ་ཆེར་རྒྱལ་པོ་ཚུལ་ཁྲིམས་ཉི་མ་མཇལ་བའི་སྐད་ཆ་བཤད་ཡོད། བྱས་ཙང་ད་ལྟ་རྒྱལ་པོ་ཚུལ་ཁྲིམས་ཉི་མའི་སྤྱོད་པ་ཟེར་ཡག་དེ་རྒྱལ་པོ་ཚུལ་ཁྲིམས་ཉི་མའི་ཁོ་རང་གི་ད་ལོ་རྒྱུས་ཟེར་བ་རེད། དེ་འདྲ་རེ་ཅིག་བརྗོད་བྱ་དེ་བྱས་བསྡད་པའི་ད་གཞུང་ད་ལྟ་ཧར་ཤ་ཅ་རི་ཏ་ཟེར་ཡག་དེ་ཆགས་རེད། ད་དེའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ད་ལྟ་ཀ་ལ་ཨ་ཤོ་ཀ་ཟེར་ཡག་དེ། མྱ་ངན་མེད་ནག་པོ་དེ་ཨ་ནི་མི་གཞན་དག་ཅིག་གིས་ཨ་ནི་ཁོང་གི་སྐེ་ལ་ཡང་གྲི་བཙུགས་བྱས་བཀྲོངས་བཞག་པ་རེད། ཨ་ནི་གྲི་བཙུགས་བྱས་བཀྲོངས་བྱས་ཨ་ནི་གྲི་བཙུགས་མཁན་དེ་ཨ་ནི་ཕལ་ཆེར་རྒྱལ་པོ་ཆགས་ནས་ཨ་ནི་ནཱ་ལེནྡྲའི་གི་རྒྱལ་རབས་བཙུགས་པ་རེད་ཟེར་ཡག་ཅིག་ད་དེ་ད་དེ་ཧར་ཤ་ཅ་རི་ཏ་ཟེར་ཡག་གཞུང་དེའི་ནང་ལ་དེ་འདྲ་ཞིག་བྲིས་བཞག་པ་རེད། ད་ཡང་དུས་རབས་4པའི་ནང་ལོགས་ལ་ཡང་རྩོམ་སྒྲིག་བྱས་པའི་གི་པུ་ར་ཎ་ཟེར་ཡག་གི་རྒྱ་གར་གི་ད་ལོ་རྒྱུས་ཀྱི་རྙིང་པ་ཟེར་བ། ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་སྔོན་རབས་ཟེར་ཡག་ཅིག་ཡོད་རེད་པ། པུ་ར་ཎ་ཟེར། པུ་ར་ཎ་ཟེར་ཡག་དེ་སྤྱིའི་མིང་རེད་ཅིག་ཡིན་པ་རེད། ད་སྤྱིར་བཏང་པུ་ར་ཎ་མང་པོ་ཡོད་ས་རེད། སྔོན་རབས་ཟེར་ཡག་གི་གཞུང་མང་པོ་ཡོད་པ་འདྲ། ཡིན་ན་ཡང་དུས་རབས་4པའི་ནང་ལ་རྩོམ་སྒྲིག་བྱས་པའི་གི་པུ་ར་ཎ་གི་གཞུང་གཅིག་གི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ནཱ་ལེནྡྲའི་རྒྱལ་རྒྱུད་ཀྱི་རྒྱལ་པོ་དང་པོ་དེ་གི་མིང་ལ་ཡང་པདྨ་ཆེན་པོ་དགའ་བོ་ཟེར་ལབ་ཀྱི་ཡོད་ཅེས་བྱས་བྲིས་ཡོད་རེད། ད་སིང་ག་ལའི་གི་སིང་ག་ལ་ཟེར་ད་ང་རང་ཤྲི་ལང་ཀ་ལ་གོ་གི་རེད་པ། དེང་སང་ཤྲི་ལང་ཀ། ཤྲི་ལང་ཀའི་གི་ལོ་རྒྱུས་ཆེན་མོའམ་ཡང་ན་ད་མ་ཧཱ་ཝམ་ཤ་ཟེར་ཡག་དེ་གཞུང་དེའི་ནང་ལོགས་ནས་བཤད་པ་ལྟར་བྱས་པ་ཡིན་ན། ཨ་ནི་དགའ་བོའི་གི་རྒྱལ་རྒྱུད་ཀྱི་ད་རྒྱལ་རྒྱུད་ལ་ཡང་རྒྱལ་པོ་དགུ་ཙམ་བྱུང་བ་རེད། ད་དེ་ཡང་རྒྱལ་པོ་དགུ་ཙམ་བྱུང་བ་རེད། ད་ལྟ་དེ་ལོ་རྒྱུས་ཆེན་མོ་ལྟར་བྱས་པ་ཡིན་ན་ཟེར་བ་རེད་ད། ལོ་རྒྱུས་ཆེན་མོ་ལྟར་བྱས་པ་ཡིན་ན་ཨ་ནི་དགའ་བོའི་གི་རྒྱལ་རྒྱུད་ལ་རྒྱལ་པོ་དགུ་ཙམ་བྱུང་བ་རེད། ད་རྒྱལ་པོ་དགུ་ག་ལོ་སྤུན་ཀྱག་རེད། སྤུན་མཆེད་རེད། ཁོ་རང་ཚང་མ་སྤུན་མཆེད་བྱས། ད་ཁོ་རང་ཚོ་ཚང་མ་རེས་མོས་བྱས་བྱས་ཨ་ནི་རྒྱལ་སྲིད་བསྐྱངས་པ་རེད། མི་ལོ་22གི་རིང་ལ་རྒྱལ་སྲིད་བསྐྱངས་པ་རེད། ད་དེའི་ནང་ནས་ད་རྒྱལ་པོ་དང་པོ་དེ་གི་མཚན་ལ་ཡང་ཨུ་དྲ་སེ་ན་ཟེར་ལབ་ཀྱི་ཡོད་རེད། དེ་ནས་རྒྱལ་པོ་ཐ་མ་དེའི་མིང་ལ་ཡང་དྷ་ན་ནནྡ་ཟེར་ལབ་ཀྱི་འདུག་དྷ་ན་ནནྡ་ཟེར་ཡག་དེ་ནོར་དགའ། ནོར་ལ་དགའ་བ་ཟེར་ཡག་འདྲ་པོ་ཅིག་ང་ཚོ་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ནོར་ལ་དགའ་བ་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་རྒྱལ་པོ་ད་ལྟ་ཐ་མ་དེ་དགའ་བོའི་རྒྱལ་རྒྱུད་ཀྱི་རྒྱལ་པོ་ཐ་མ་དྷ་ན་ནནྡ་ཟེར་ཡག་དེའི་སྐབས་དེའི་དུས་ཚོད་དེ་ག་དུས་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་གྷི་རིག་གི་རྒྱལ་པོ་ཨ་ལེག་ཛན་ཌར་ཟེར་ཅིག་ཡོད་རེད་པ། ཨ་ལེག་ཛན་ཌར་སྐད་གྲགས་ཆེན་པོ་དེ། Alexander the Great། འོ་ད་དེ་ཆགས་བསྡད་ཡོད་རེད་དེ། ཨ་ལེག་ཛན་ཌར་ཟེར་ཡག་དེ་གིས་ཨ་ནི་རྒྱ་གར་ལ་ཡ་བཙན་འཛུལ་བྱས་པའི་སྐབས་ལ་ཡ། སྐབས་དེ་དུས་ཀྱི་མ་ག་དྷའི་རྒྱལ་པོ་དེ་ཨ་ནི་རྒྱལ་པོ་དྷ་ན་ནནྡ་ཟེར་ཡག་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་བཤད་སྲོལ་ཅིག་ཡོད་པ་འདྲ། ད་སྤྱིར་བཏང་གི་ནཱ་ལེནྡྲའི་གི་རྒྱལ་རྒྱུད་ལ་ཡང་དམག་གི་སྟོབས་ཤུགས་ཆེན་པོ་ཡོད་པ་བྱས། དཔལ་འབྱོར་ཡང་ག་ལ་གང་འཚམ་ཆེན་པོ་འདྲ་པོ་ཅིག་ཡོད་པ་འདྲ། ཡིན་ན་ཡང་ད་རྒྱལ་སྲིད་སྐྱོང་སྟངས་ལ་ཡང་མཁས་པོ་ཞེ་དྲག་མེད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་མང་དེ་ཚོའི་གི་ཨ་ནི་ནཱ་ལེནྡྲའི་གི་རྒྱལ་པོ་དེ་ཚོ་ལ་ཡང་དགའ་པོ་དེ་ག་ཙམ་བྱེད་ཀྱི་མེད་པའི་སྐད་ཆ་འདྲ་པོ་ཅིག་ཡོད་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ད་ལྟ་རྨ་བྱ་རྒྱལ་རབས་ཀྱི་རྒྱལ་པོ་དང་པོ་ཟླ་བ་སྦས་པའི་གི་ནཱ་ལེནྡྲའི་གི་རྒྱལ་སྲིད་འཕྲོག་པའི་སྐབས་ལ་ཡང་དཀའ་ངལ་ཞེ་དྲག་མེད་པ་བྱས་བྱས་ལས་སླ་པོའི་སྒོ་ནས་ནི་རྒྱལ་སྲིད་འཕྲོག་ཐུབ་པ་བྱུང་བ་རེད་ཟེར་བྱས་ད་དེ་འདྲས་ཀྱི་ད་བཤད་སྲོལ་འདྲ་པོ་ཅིག་ཡོད་པ་འདྲ། ད་དེའི་གི་ཨ་ནི་ད་ལྟ་ནཱ་ལེནྡྲའི་རྒྱལ་རྒྱུད་དེ་ག་ལ་གང་འཚམ་ཞུས་ཟིན་པ་བྱས། ད་དེའི་རྗེས་ལ་ཡང་རྨ་བྱ་རྒྱལ་རྒྱུད་ཟེར་ཡག་བྱུང་བ་ཡིན་པ་རེད། ད་རྨ་བྱ་རྒྱལ་རྒྱུད་ཟེར་ཡག་དེ་བཤད་ཡོང་དུས་ཙང་ནས་དེ་ཡང་ད་སྤྱི་ལོའི་སྔོན་གྱི་ སྤྱི་ལོ་མ་བྱུང་གོང་གི་326་ལོ་ལ་ཡ་ལ། གྷི་རིག་གི་རྒྱལ་པོ་Alexander the Great་ཟེར་ཏེ་ཨ་ལེག་ཟན་ཌར་གྱིས་རྒྱ་གར་གྱི་ནུབ་བྱང་ཕྱོགས་ནས་ནུབ་བྱང་ལ་ཡ་ཨ་ནི་བཙན་འཛུལ་བྱས་ནས། བཙན་འཛུལ་བྱས་པ་རེད། དེ་ནས་ཁོ་རང་གི་དམག་དེ་ཡུལ་དབུས་ལ་ཡ་སླེབས་ཐུབ་ཡོད། ད་ཡིན་ནའང་དེ་ནས་ཨ་ལེག་ཟན་ཌར་དེ་སྤྱི་ལོའི་སྔོན་གྱི་323་གི་ལོ་ལ་ཡ། བ་བི་ལོན་ཟེར་གྱི་རྒྱལ་ཁབ་དེ་ལ་ཡ་གྲོངས་པ་ཡིན་དུས་ཙང་ནས་ཨ་ནི་མུ་མཐུད་ནས་རྒྱ་གར་གྱི་ཡུལ་ལ་ཡ་བཙན་འཛུལ་བྱས་ཐུབ་ཡོད་མ་རེད། ད་རྒྱལ་པོ་ཁོ་རང་གྲོངས་པ་ཡིན་ཙང་ཨ་ལེག་ཟན་ཌར་ཁོ་རང་གྲོངས་པ་ཡིན་ཙང་ཨ་ནི་མུ་མཐུད་ནས་རྒྱ་གར་ལ་ཡ་བཙན་འཛུལ་བྱས་ཐུབ་ཡོད་མ་རེད། ད་གྷི་རིག་གིས་བཙན་འཛུལ་བྱས་པའི་གོ་སྐབས་དང་བསྟུན་བྱས་ནས་རེད་བ། གྷི་རིག་གིས་བཙན་འཛུལ་བྱས་པའི་གོ་སྐབས་དང་བསྟུན་བྱས་ནས་ཨ་ནི་ཙནྡྲ་གུཔྟ་ཟེར། ང་ཚོ་བོད་སྐད་ནང་བསྒྱུར་བ་ཡིན་པ་ན་ཨ་ནི་ཟླ་བ་སྦས་པ་ཟེར་དེ། ཁོ་རང་ལོ་ཆུང་ཆུང་གཞོན་ནུ་ཟླ་བ་སྦས་པ་ཟེར་དེ་གིས་དེ་དང་། དེ་ལ་ཡ་ཨ་ནི་ཅ་ན་ཀ་ཟེར། བློན་ཆེན་ཅ་ན་ཀ་ཟེར་ལབ་དགོས་རེད། ད་ཚང་མ་ཁ་ཤས་ཀྱིས་དྲང་སྲོང་ཅ་ན་ཀ་ལབ་ཀྱི་འདུག་ག་ད་ཡིན་ན་ཡང་ཁོ་རང་གང་ལྟར་བློན་ཆེན་འདྲ་པོ་ཅིག་རྒྱལ་པོ་ལ་ཡ་སློབ་སྟོན་ཕུལ་མཁན་ཨེཌ་ཝའི་ཛར་བྱེད་མཁན་འདྲ་པོ་ཅིག་དེ་འདྲ་ཅིག་གི་ད་ཁོ་རང་གི་ད་ལས་འགན་འདྲ་པོ་དེ་འདྲ་ཅིག་རེད་ཤག་ཅ་ན་ཀ་ཟེར། ཡང་ཁོ་རང་གི་མིང་གཞན་དག་ལ་ཡ་ཀོ་ཏི་ལ་ཡ་ཟེར་འདི་འདྲ་ལབ་ཀྱི་ཡོད་ས་རེད། ད་གང་ལྟར་བྱས་ནས་ད་ཅ་ན་ཀ་ཟེར་ཡ་དེ་གི་ཁོ་ཐབས་ཇུས་མཁས་པོ་ཞེ་དྲག་ཡོད་པ་བྱས། ཁོང་གིས་ནི་ཟླ་བ་སྦས་པ་ལ་ཡང་རོགས་པ་བྱས་བྱས་ནས་ཨ་ནི་གའུའི་གི་རྒྱལ་རབས་དེ་མགོ་རྟིང་སློག་བྱས་ནས་ཨ་ནི་རྨ་བྱའི་རྒྱལ་རབས་ཟེར་ཡ་དེ་བཙུགས་པ་རེད། ད་རྨ་བྱའི་རྒྱལ་རབས་ཀྱི་རྒྱལ་པོ་དང་པོ་དེ་ཨ་ནི་ཟླ་བ་སྦས་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་ད་གིན་བློན་ཆེན་ཅ་ན་ཀྱ་ལབ་དགོས་རེད། ཡང་ན་དྲང་སྲོང་ཙ་ན་ཀྱ་ལབ་དགོས་རེད། ད་དེ་བོད་སྐད་ནང་ལོགས་ལ་མཚམས་མཚམས་ཙ་ན་ཀ་ལབ་ཀྱི་འདུག་བ། ད་ཁོང་གི་གཞུང་སྐད་གྲགས་ཆེན་པོ་ཞིག་ཡོད་རེད། གཞུང་སྐད་གྲགས་ཆེན་པོ་ཨར་ཐ་ཤཱ་སྟྲ་ཟེར་ཡ་དེ། ཨར་ཐ་ཤཱ་སྟྲ་ཟེར་ཡ་དེ་ཕལ་ཆེར་དོན་གྱི་བསྟན་བཅོས་འདྲ་པོ་ཞིག་ལབ་དགོས་མེད་འགྲོ། ད་དེ་སྐད་གྲགས་ཆེན་པོ་རེད། གཞུང་སྐད་གྲགས་ཆེན་པོ་ཅིག་བརྩམས་ཡོད་རེད། དེ་གི་གཞུང་དེ་གཙོ་བོ་དེ་ག་རེ་ཟེར་ན། ད་བརྗོད་བྱ་རབ་ཏུ་ག་རེ་ཟེར་ན། རྒྱལ་སྲིད་སྐྱོང་སྟངས། རྒྱལ་ཁབ་སྐྱོང་སྟངས། དེ་འདྲས་ཀྱི་ད་བསྟན་བཅོས་ཆགས་བསྡད་ཡོད་རེད། ད་ང་ཚོའི་བོད་པས་མཚམས་མཚམས་དེ་ལ་བོད་པ་ཚོས་ག་རེ་ལབ་དགོས་རེད་ཟེར་ན། དེ་གཞུང་དེ་འདྲ་བ་དེ་ཚོ་ལ་ཡང་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཟེར་ལབ་དགོས་རེད་པ། ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཛད་བཞག་པའི་ཨ་ནི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་བའི་རྒྱན་ཟེར་ཡོད་རེད་པ། འོ་དེའི་གི་བཟོ་འདྲ་དེ་ཚོ་ལ་ཡང་ཨ་ནི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཟེར་ལབ། ད་གཙོ་བོ་དེ་གང་ལྟར་རྒྱལ་སྲིད་སྐྱོང་སྟངས་རེད། རྒྱལ་ཁབ་སྐྱོང་སྟངས་རྒྱལ་སྲིད་སྐྱོང་སྟངས་ཀྱི་སྐོར་བཤད་བཞག་ཡོད་ཀྱི་དཔེ་ཆ་རུ་དེ་འདྲ་ཆགས་བསྡད་ཡོད། དེ་ལ་ཡང་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་རེད། རྩ་བ་དེ་ང་ཚོ་བོད་སྐད་ནང་ལ་བསྒྱུར་ཡོད་རེད། བོད་སྐད་ནང་བསྒྱུར་བྱས་ད་ལྟ་བསྟན་འགྱུར་གྱི་ཁྲོད་ཀྱི་བཟོ་རིག་པའི་ནང་ལོགས་ལ་ཡང་བཞག་བཞག་རེད། ད་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ལབ་པ་ཡིན་ན། རྩ་བ་དང་འགྲེལ་པ་གཉིས་ཀ་ལོ་མཛད་མཁན་དེ་ཙ་ན་ཀ་ཟེར་ཡ་དེ་ཡིན། ཡང་ཁ་ཤས་ཀྱིས་འདི་མི་གཅིག་གིས་བརྩམས་པ་མ་རེད་བཤད་མཁན་དེ་འདྲ་ཡོད་ས་རེད། གང་ལྟར་འདི་གཞུང་འདི་སྐད་གྲགས་ཆེན་པོ་ཞིག་རེད། གང་ལྟར་ཙ་ན་ཀ་ཟེར་ཡ་དེ་ད་གང་ལྟར་ཁོ་རང་གི་བློ་དང་ཇུས་འདོན་མཁན་འདྲ་པོ་དེ་ཙ་ན་ཀ་དེ་བྱས། ད་ནས་ཅིག་དཔའ་དང་བློ་ཁོག་ངོམ་མཁན་འདྲ་པོ་དེ་ཨ་ནི་རྒྱལ་པོ་ཟླ་བ་སྦས་པ་དེ་བྱས་བྱས་ཁོ་རང་གཉིས་ཀྱི་ཐོག་ནས་ད་གང་ལྟར་ཅིག་མཉམ་དུ་ལས་ཀ་བྱས་བྱས་ཨ་ནི་རྒྱ་གར་ནུབ་བྱང་ནས་འགོ་བཙུགས་བྱས་ཨ་ནི་གྷི་རི་སི་གི་དབང་ཤུགས་དེ་ཚོ་རྩ་མེད་བཟོས་བྱས་ནས་ཨ་ནི་རྒྱ་གར་ཡོངས་རྫོགས་ག་ལ་གང་ད་ཕལ་ཆེར་ཅིག་པའི་དབང་དུ་བསྡུས་བྱས་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་བཙུགས་ཡིན་པ་རེད། ད་ལྟ་རྒྱལ་པོ་ཟླ་བ་སྦས་པའི་གི་ཕལ་ཆེར་ལོ་24་ཞིག་རིང་ལ་ཡང་ཨ་ནི་རྒྱལ་སྲིད་བསྐྱངས་ཡོད་པའི་སྐད་ཆ་རེད་འདུག་ཟེར་བཤད་འདུག་ད་དེའི་གི་སྲས་དེ་ཐིག་ལེ་སྙིང་པོ་ཟེར་ཡ་དེ་བིན་དུ་ས་ར་ཟེར་ཡ་དེ་རེད། ཐིག་ལེ་སྙིང་པོ་ཟེར་ཡ་དེ་གིས་ཨ་ནི་ལོ་28་ཀྱི་རིང་ལ་ཡང་རྒྱལ་སྲིད་བསྐྱངས་ཡོད་པ་རེད། ཨ་ནི་དེའི་རྗེས་ལ་ཡང་ག་རེ། དེ་ཆོས་རྒྱལ་མྱ་ངན་མེད་བྱུང་བ་རེད་བ། ཆོས་རྒྱལ་མྱ་ངན་མེད་དེ་ཨ་ནི་སྤྱི་ལོའི་སྔོན་གྱི་268་ཀྱི་གཡས་གཡོན་ལ་ཨ་ནི་རྒྱལ་པོ་མྱ་ངན་མེད་དེ་ཨ་ནི་ཁྲི་ལ་འཁོད་པ་རེད། རྒྱལ་པོ་མྱ་ངན་མེད་འམ་རྒྱལ་པོ་ཨ་ཤོ་ཀ་ད་ལྟ་ཆོས་རྒྱལ་ཨ་ཤོ་ཀ་ཟེར་དེ་རེད། ཆོས་རྒྱལ་ཨ་ཤོ་ཀ་དེ་ཨ་ནི་ཁྲི་ལ་འཁོད་པ་རེད། ད་ཡང་བསྐྱར་ཅིག་གཟིགས་པ་ཡིན་ན། དེ་རྨ་བྱ་རྒྱལ་རྒྱུད་ཀྱི་ མུར་ཡ་ལབ་འདུག་མུར་ཡ་རྒྱལ་རྒྱུད་རྨ་བྱ་རྒྱལ་རྒྱུད་ཀྱི་རྒྱལ་པོ་དང་པོ་དེ་ཟླ་བ་སྦས་པ་བྱས། གཉིས་པ་དེ་ཐིག་ལེ་སྙིང་པོ་བྱས། ཨ་ནི་གསུམ་པ་དེ་ཨ་ཤོ་ཀ་བྱས། ད་དེ་ནས་མར་བཞི་པ་དང་དེ་འདྲ་ཏོག་ཙམ་ཏོག་ཙམ་ཡོད་ས་རེད། དེ་ད་ལྟ་ལམ་སང་ཞུ་མི་དགོས་བྱས། རྗེས་མ་ཨ་ཤོ་ཀ་བཤད་པའི་སྐབས་ཞུ་ཆོག་མེད་འགྲོ། ད་འདི་ལ་རྙོག་དྲ་ཅིག་ཡོད། རྙོག་དྲ་ག་རེ་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་རེད་པ། སངས་རྒྱས་ད་ཐུགས་ཞེ་ས་མ་ཞུས་ན་སངས་རྒྱས་དགོངས་པ་རྫོགས་ནས། སངས་རྒྱས་དགོངས་པ་རྫོགས་ནས་རྒྱལ་པོ་མྱ་ངན་མེད་ཁྲི་ལ་མ་བཀོད་པའི་བར་དུ་ལ་ཡ་དུས་ཚོད་ག་ཚོད་ཕྱིན་ཡོད་རེད་ཟེར་བ། ལོ་ག་ཚོད་ཕྱིན་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ད་དེའི་སྐོར་ལ་ཡ་འདོད་ཚུལ་མི་འདྲ་བ་ཁ་ཤས་ཤིག་ཡོད་རེད། ད་དེ་ཡང་ཁ་ཤས་ཤིག་ཡོད་པའི་ནང་ལ་ད་གཙོ་བོ་རུ་དེ་གཉིས་ཡོད་རེད། ད་ནང་པའི་གི་ལོ་རྒྱུས་དེ་བྱས་པ་ཡིན་ན་གཙོ་བོ་རུ་གཉིས། གཅིག་དེ་ག་རེ་ཟེར་ན་སིང་ག་ལའི་གི་ལོ་རྒྱུས། ད་ལྟ་ཤྲི་ལང་ཀ་ལབ་ན་འགྲིག་གི་རེད། ད་སིང་ག་ལ་ལབ་ན་འགྲིག་གི་རེད། དེའི་གི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས། ད་ལྟ་ཆོས་རྒྱལ་མྱ་ངན་མེད་ཁྲི་ལ་མ་བཀོད་པའི་བར་དུ་ལ་ཡ་ལོ་218་ཕྱིན་ཡོད་རེད། བཤད་ཀྱི་ཡོད་རེད། ད་བྱང་རྒྱུད་ནང་བསྟན་དུ་བྱས་པ་ཡིན་ན། ད་བྱང་རྒྱུད་ནང་བསྟན་ཟེར་ཡག་དེ་གཙོ་བོ་ད་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་ནང་པའི་གསུང་རབ་དེ་ཚོར་གོ་དགོས། བྱང་རྒྱུད་ནང་བསྟན་གྱི་བཤད་སྟངས་དེ་ད་གཙོ་བོ་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་ནང་པའི་གསུང་རབ་དེ་ཚོའི་སྟེང་ནས་ད་བཤད་ཡོང་གི་ཡོད་རེད་པ། དེའི་གསུང་སྟངས་དང་བྱས་པ་ཡིན་ན། ཨ་ནི་ཕལ་ཆེར་ལོ་100་ལྷག་ཕྱིན་པ་རེད། ལོ་200་ཕྱིན་ཡོད་མ་རེད། ལོ་100་ལྷག་ཕྱིན། གང་ལྟར་སངས་རྒྱས་མྱ་ངན་ལས་འདས་ནས་ཆོས་རྒྱལ་མྱ་ངན་མེད་ཁྲི་ལ་མ་བཀོད་པའི་བར་དུ་ལ་ཡ་ཨ་ནི་ལོ་100་ལྷག་ཕྱིན་ཡོད་རེད། ད་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། ད་དེ་མ་ཡིན་པའི་ཅིག་ཆབ་སྲིད་ཀྱི་ལོ་རྒྱུས་རུ་ཁ་ཤས་དེ་ཡོད་ས་རེད། ཡིན་ན་ཡང་ད་ཡིན་ན་ཡང་དེ་ཚོའི་ནང་ལོགས་ལ་ད་ཅིག་ནང་འགལ་མང་པོ་ཡོད་རེད། ནང་འགལ་མང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡིད་ཆེས་འཕེར་བའི་གི་དཔང་རྟགས་ལ་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་རྒྱལ་རབས་ལོ་ཚིགས་སྐོར་ལ་ཡང་ཅིག་རྩོད་པ་བྱེད་ཡ་ཅིག་ཡོད་རེད། ད་མང་པོ་ཅིག་ག་རེ་བདེན་ག་རེ་རྫུན་ཅིག་རྩོད་པ་རྒྱག་ཡ་ཅིག་ཡོད་རེད། དེ་སྔོན་ལ་ཡང་ཨ་ནི་ཟུར་དུ་བཞག་བྱས། ཨ་ནི་རྗེས་ལ་ཡང་སྟོན་པའི་འདས་ལོ་བཤད་ཡ་གོ་སྐབས་བྱུང་བ་ཡིན་ན་དེ་དུས་ཏོག་ཙམ་ཅིག་བཤད་ཆོག་རེད་པ། མ་གཏོགས་དེ་རིང་མང་པོ་ཞུ་མི་དགོས་བྱས་རེད་པ། ད་གཤམ་ལ་ཡང་གཙོ་བོ་སིང་ག་ལ་དང་བྱང་རྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཡིག་ཆ་ལ་ཡང་གཞི་བཅོལ་བྱས་ནས་ནི་སངས་རྒྱས་མྱ་ངན་ལས་འདས་ནས་རྒྱལ་པོ་མྱ་ངན་མེད་ཁྲི་ལ་མ་འཁོད་པའི་བར་དུ་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་འཕེལ་རྒྱས་བྱུང་སྟངས་ཀྱི་སྐོར་ལ་ཡང་ད་ཏོག་ཙམ་ཞུ་ཡག་འདུག་ཟེར། ད་གཤམ་ལ་ཡང་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་དོན་ནང་པ་སངས་རྒྱས་པའི་གི་བསྟན་པ་ཅིག་དར་འཕེལ་ཡོང་ཡག་གི་ཁ་ཕྱོགས་འདྲ་པོ་དེ་ག་འདྲ་ཞིག་ཁ་ཕྱོགས་འདྲ་པོ་དེ་ག་འདྲ་ཞིག་ཆགས་ཡོད། ཁ་ཕྱོགས་འདྲ་པོ་དེ་ག་འདྲ་ཞིག་རེད་ལབ་ཡིན་ན། ད་དེ་ཡང་དང་པོ་དེ་ང་ཚོས་མཁྱེན་དགོས་ཡ་དེ་ག་རེ་ཟེར་ན། སངས་རྒྱས་ཀྱི་ད་གནས་ཆེན་བཞི་དེ་ཆགས་ཡོད། གནས་ཆེན་བཞི་དེ་དེ་ཡང་ད་སྤྱིར་བཏང་གི་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་ཡིན་ན། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ཅིག་ཡོད་རེད་པ། ད་དགེ་འདུན་གྱི་སྡེ། སྤྱིར་བཏང་དགེ་འདུན་གྱི་སྡེ་ཟེར་ཡ་དེ་རབ་བྱུང་གཅིག་པུ་མ་ཡིན་པ། ཨ་ནི་ད་ལྟ་ཁྱིམ་པའི་གི་དགེ་བསྙེན་ཕོ་མོ་དེ་འདྲས་ཀྱི་ཚོགས་པའམ་ཚོགས་སྡེ་དེ་འདྲས་ལ་ཡང་དགེ་འདུན་གྱི་སྡེ་ཟེར་བྱས་ལབ་ཆོག་གི་ཡོད་པ་འདྲ། གང་ལྟར་ཡང་སྐབས་འདིར་གཙོ་བོ་ད་ནམ་རྒྱུན་དགེ་འདུན་གྱི་སྡེ་ཟེར་ལབ་དུས་ཙང་ནས་རབ་ཏུ་བྱུང་ཡས་ཀྱི་ཨ་ནི་ཚོགས་སྡེ་དེ་ལ་ཞུ་གི་ཡོད་རེད་པ། བྱས་ནས་གང་ལྟར་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་ཡིན་ན་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ཐོག་མར་ཅིག་དར་ས་རུ་དར་ཁྱབ་ཡོང་ས་རུ་དེ་གཙོ་བོ་དེ་རྒྱ་གར་ཡུལ་དབུས་ཀྱི་ས་ཁུལ་ཁ་ཤས་ཅིག་ལ་ཡང་དར་ཁྱབ་བྱུང་བ་རེད། ད་གཤམ་ལ་ཡང་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ཨ་ནི་ནང་བསྟན། འདས་པའི་རྗེས་སུ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་ག་འདྲས་དར་འཕེལ་བྱུང་བ་རེད། དེ་གི་ཁ་ཕྱོགས་འདྲ་པོ་དེ་ག་འདྲ་ཅིག་གི་ཐོག་ནས་ཨ་ནི་དར་འཕེལ་བྱུང་བ་རེད་ཞེས་བྱས་ཞུས་པ་ཡིན་ན། ད་དེ་ལ་ཡང་ཐོག་མར་ང་ཚོས་མཁྱེན་དགོས་ཡ་དེ་ག་རེ་ཟེར་ན་ཨ་ནི། ཞིབ་འཇུག་པ་ཁ་ཤས་ཀྱིས། ད་ཞིབ་འཇུག་པ་ཁ་ཤས་ཀྱི་འདོད་ཚུལ་དུ་བྱས་པ་ཡིན་ན། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ཟེར་བ་རེད་པས་ད། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ཟེར་ཡ་དེ་སྤྱིར་བཏང་གི་དགེ་འདུན་གྱི་སྡེ་ཟེར་ཡ་དེ། རབ་ཏུ་བྱུང་བའི་གི་ཨ་ནི་ འདུས་ཚོགས། དེ་འདྲ་ཅིག་ལ་གོ་གི་ཡོད་རེད་པ། ད་ཡིན་ན་ཡང་ཁྱིམ་པའི་གི་ཁྱིམ་པ། དགེ་བསྙེན་ཕོ་མོའི་གི་འདུས་སྡེ་ལ་ཡང་དགེ་འདུན་གྱི་སྡེ་ཟེར་གོ་ཆོག་གི་ཡོད་པ་འདྲ། ཡིན་ན་ཡང་ད་གཙོ་བོ་འདི་ད་རབ་ཏུ་བྱུང་བའི་སྡེ་ལ་གོ་གི་ཡོད་རེད་པ། བྱས་ཙང་། ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཐོག་མར་དར་ས་རུ། དར་འཕེལ་ཡོང་ས་རུ་དེ་ག་རེ་ཟེར་ན། རྒྱ་གར་ཡུལ་དབུས་ཀྱི་ཨ་ནི་ས་ཁུལ་ཁ་ཤས་ཅིག་ལ་ཡང་དར་འཕེལ་བྱུང་ཡོད་རེད། མ་གཏོགས་པའི་གི་ཨ་ནི་ས་ཆ་གཞན་དག་ལ་དེ་ག་ཚོད་ཅིག་གི་ཨ་ནི་དར་འཕེལ་བྱུང་ཐུབ་ཡོད་མ་རེད་ཅེས་བྱས། དེ་འདྲའི་བཤད་མཁན་རུ་དེ་འདྲའི་ཞིབ་འཇུག་པ་དེ་འདྲའི་ཡོད་ས་རེད། ད་དེ་ཡང་རྒྱ་གར་ཡུལ་དབུས་ལ་ཡང་ཨ་ནི་དར་འཕེལ་བྱུང་བ་རེད་བཤད་ཡོང་དུས་ཙང་ནས། ཨ་ནི་དེ་ལས་འཕྲོས་བྱས་ནས་ཨ་ནི་ད་ལྟ་ནང་པའི་གི་གནས་ཆེན་དེ་ཚོ་ག་རེ་ཟེར་དགོས་རེད་ཁོ་གལ་ཆེན་པོ་རུ་ཆགས་ཡོང་གི་རེད་པ། ག་རེ་ཟེར་ན་སངས་རྒྱས་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་སངས་རྒྱས་རྗེས་དྲན་ཞུ་མཁན་དང་སངས་རྒྱས་ལ་དད་པ་ཞུ་མཁན་དེ་ཚོ་ཨ་ནི་སངས་རྒྱས་སྔར་ཅིག་དངོས་སུ་བྱོན་མྱོང་བའི་གི་ས་ཆ་དེ་ཚོ་ལ་ཡང་ཨ་ནི་འགྲོ་ཡག་གི་ལུགས་སྲོལ་དང་གནས་སྐོར་ལ་འགྲོ་ཡག་གི་ལུགས་སྲོལ་དང་ཨ་ནི་དེ་ཚོ་ལ་ཡང་ཕྱིན་བྱས་ཨ་ནི་སངས་རྒྱས་ལ་རྗེས་དྲན་ཞུ་ཡག་གི་སྐོར་ལུགས་སྲོལ་རུ་ཅིག་ཡོང་གི་ཡོད་རེད། ད་དེའི་ནང་ནས་ཅིག་སངས་རྒྱས་ནང་པ་སངས་རྒྱས་པའི་གནས་ཆེན་ད་སྤྱིར་བཏང་གི་གནས་ཆེན་བརྒྱད་ཟེར་ཡག་གནས་ཆེན་བཞི་ཟེར་ཡག་དེ་འདྲའི་ག་རེ་ཟེར་རྣམ་གྲངས་ལ་མང་པོ་ཅིག་ཡོད་ས་རེད། དེ་ཡིན་ན་ཡང་ད་དེའི་ནང་ནས་དང་པོ་དུ་ཅིག་གནས་ཆེན་བརྒྱད་ཟེར་ཡག་གནས་ཆེན་བཞི་ཟེར་ཡག་དེ་གལ་ཆེ་བར་བརྩིས་པ་མིན་འགྲོ། དེ་འདྲའི་ཅིག་དྲན་གྱི་འདུག་རེད་པ། བྱས་ནས་གནས་ཆེན་བཞི་དེ། ད་འོ་ན་ནང་པ་སངས་རྒྱས་པའི་གནས་ཆེན་པོ་བཞི་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། སངས་རྒྱས་སྐུ་འཁྲུངས་ས་ལུམྦི་ནི་བྱས། སངས་རྒྱས་མྱ་ངན་ལས་འདས་ས་རྩྭ་མཆོག་གྲོང་བྱས། ད་དེ་གཉིས་པོ་དེ་ག་པར་ཡོད་རེད་ཟེར་ན་རྒྱ་གར་ཡུལ་དབུས་ཀྱི་བྱང་གི་ས་མཚམས་ལ་ཡང་ཡོད་རེད། རྒྱ་གར་གྱི་ཡུལ་དབུས་ཀྱི་ཨ་ནི་བྱང་ཕྱོགས་ཀྱི་ས་མཚམས་ལ་ཡང་ཡོད་རེད། ངས་ནས་དེ་གཟིགས་པ་ཡིན་ན། དེ་ས་མཚམས་དེ་ཕར་བྱང་གི་ངོས་ལ་ཕར་འདུག་ག་ལུམྦི་ནི་དང་ཀུ་ཤུ་ན་གར་གཉིས་དེ་ཕར་བྱང་གི་ངོས་ལ་ཕར་འདུག་ཕལ་ཆེར་ད་ཡུལ་དབུས་ཀྱི་ས་མཚམས་འདྲ་པོ་ཅིག་སླེབས་བསྡད་འདུག་ག་བྱང་ཕྱོགས་ཡིན་པ་བྱས། ཡུལ་དབུས་ཀྱི་བྱང་ཕྱོགས་ཡིན་པ་བྱས། དེའི་ས་མཚམས་འདྲ་པོ་ཅིག་ལ་ཡང་སླེབས་ཡོད་རེད། ད་དེ་ནས་སངས་རྒྱས་སངས་རྒྱས་པའི་གནས་རྡོ་རྗེ་གདན་དེ་རྒྱ་གར་ཡུལ་དབུས་ཀྱི་ལྷོ་ཕྱོགས་འདྲ་པོ་ཅིག་ལ་ཡང་སླེབས་ཡོད་རེད་པ། བོདྷ་ག་ཡ་དེ། རྒྱ་གར་ཡུལ་ལྷོ་ཕྱོགས་ལ་ཡོད་པ་བྱས། ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས་ཝཱ་ར་ཎ་སི་དེ་ཨ་ནི་རྒྱ་གར་ཡུལ་དབུས་ཀྱི་ནུབ་ཕྱོགས་འདྲ་པོ་ཅིག་ལ་ཡང་སླེབས་ཡོད་རེད། ས་གནས་བཞི་པོ་འདི་ལ་ཡང་ཨ་ནི་ནང་པའི་གི་གནས་ཆེན་བཞི་ཅེས་གསུངས་སྲོལ་འདུག་གནས་ཆེན་བཞི་བྱས། ཡང་ཁ་ཤས་ཀྱིས་ཅི་ཏི་ཡ་ཟེར་གྱི་མཆོད་རྟེན་བཞི་ཟེར། སྔོན་མ་ལ་གནས་ཆེན་བཞི་པོ་དེ་ལ་ཡང་མཆོད་རྟེན་བཞི་བཞེངས་བྱས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་མཆོད་རྟེན་ཆེན་པོ་བཞི་ཟེར་ཡང་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཡོད་པ་འདྲ། ཡིན་ནའང་ད་ཡོངས་གྲགས་ལ་གནས་ཆེན་བཞི་ཟེར་ཞུ་དགོས་རེད་པ། དེ་འདྲ་ཡིན་ཙང་གནས་ཆེན་པོ་བཞི་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་ལ་ཡང་དད་པ་ཞུ་མཁན་དེ་ཚོས་ཀྱི་གནས་ཆེན་པོ་དེ་ཚོ་ལ་ཡང་གནས་སྐོར་ལ་འགྲོ་ཡག་དང་མཆོད་མཇལ་ལ་ཡང་འགྲོ་ཡག་གི་ལུགས་སྲོལ་ག་ལེ་ག་ལེ་བྱུང་བྱས་ཨ་ནི་དར་རྒྱས་སུ་འགྲོ་ཡག་འགོ་ཚུགས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གནས་ཆེན་པོ་བཞི་ཡོད་སའི་གི་ས་ཆ་དེ་ལ་ཡང་ཨ་ནི་གདོད་མའི་གི་ནང་པ་སངས་རྒྱས་པ་རྣམས་ལ་མཚོན་པ་ཡིན་ན། ཨ་ནི་ཆོས་སྲིད་ཀྱི་དབང་དུ་བྱས་པའི་གི་ཡུལ་དབུས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས་ཟེར་མ་རེད་པ། ས་སྲིད་ཀྱི་དབང་དུ་བྱས་པའི་རེད། ད་ཅིག་ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས་ཟེར་ལབ་ན་འགྲིག་གི་རེད་ད། དེ་ས་སྲིད་འདི་འགྲིག་མི་འདུག་ག་ད། དེ་ཞུ་ཨ། ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས། སྤྱིར་བཏང་གི་རྒྱ་གར་གྱི་ཡུལ་དབུས་ཡིན་པ་ཙམ་དུ་མ་ས་ཆའི་ཆ་ནས་ཡུལ་དབུས་ཡིན་པ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ ཆོས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ད་ཅིག་ནང་པ་སངས་རྒྱས་པའི་བསྟན་པ་དར་ས་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་གནས་ཆེན་པོ་ཡོད་སའི་ས་ཁུལ་རུ་དེ་ཡིན་ཙང་། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་ཆོས་སྲིད་ཀྱི་ཡུལ་དབུས། ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས་དེ་ལ་ངོས་འཛིན་བྱས་པ་རེད་ཟེར་དེ་འདྲའི་གི་ཞིབ་འཇུག་པ་དེ་འདྲའི་བཤད་མཁན་དེ་འདུག་ག་སྤྱིར་བཏང་ང་རང་ཚོས་ཅིག་ཆོས་སྲིད་ཀྱི་ཡུལ་དབང་དུ་བྱས་པའི་ཡུལ་དབུས་བཤད་དུས་ཙང་ན་ད་འཁོར་རྣམ་བཞི་རྒྱུ་བ་ལ་སོགས་པ་དེ་འདྲའི་གི་ཁོ་རང་ཅིག་མཚན་ཉིད་རུ་ཅིག་མང་པོ་བཤད་ཡ་ཡོད་རེད་པ། ད་མཚན་ཉིད་རུ་ཁ་ཤས་ཅིག་བཤད་ཡ་ཡོད་རེད་པ། གང་ལྟར་ལུང་པ་དེ་ལ་ཡང་འཁོར་རྣམ་བཞི་ཡོད་པ་ཅིག་དགོས་ཀྱི་ཡོད་རེད་བཤད་ཀྱི་ཡོད་རེད་པ། ད་གང་ལྟར་གང་ཡིན་ནའི་མིན་ནའི་སྐབས་དེ་དུས་ས་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་གཙོ་བོ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ཚོ་དར་ས་ཟེར་ན་འདྲ་འདུག་དགེ་འདུན་གྱི་སྡེ་དེ་ཚོ་གཙོ་བོ་ད་སངས་རྒྱས་ཀྱི་གནས་ཆེན་པོ་དེ་ཚོའི་གི་ད་ཉེ་འཁོར་ཟེར་ན་འདྲ་འདུག་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་ཅིག་ཞིབ་འཇུག་པ་དེ་ཚོས་ཀྱི་ཚོད་དཔག་བྱེད་ཀྱི་ཡོད་པ་འདྲ། ལགས་སོ། ད་དེ་ནས་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཡང་རྒྱ་གར་ལྷོ་ཕྱོགས་ལ་ཡང་དར་བ་རེད་ཟེར་ཅིག་དེ་འདྲས་ཀྱི་གསུང་རྒྱུན་ཅིག་ཡོད་པ་ཡིན་པ། དེ་ག་འདྲ་རེད་ཟེར་ལབ་ཡིན་ན། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཨ་ནི་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་མུ་མཐུད་ནས་རྒྱ་གར་ནུབ་ཕྱོགས་དང་རྒྱ་གར་གྱི་ལྷོ་ནུབ་ཕྱོགས་ལ་ཡང་ཨ་ནི་དར་འཕེལ་བྱུང་བ་རེད། ད་ས་ཕྱོགས་དེ་ཚོ་ལ་ཡང་དམ་པའི་ཆོས་སྤེལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་གཙོ་བོ་གཅིག་དེ་ཨ་ནི་རྒྱ་གར་གྱི་ཡུལ་དབུས་ཀྱི་ལྷོ་ཕྱོགས་ལ་ཡང་རི་བོ་འབིགས་བྱེད་ཡོད་རེད། རི་བོ་འབིགས་བྱེད་ཟེར་ཡ་དེ་རྒྱ་གར་སྐད་ལ་ཡང་བིན་དྷ་ཡ་ཅིག་ལ་མི་འདུག་བིན་དྷ་ཡ། བིན་དྷ་ཡ་ཅིག་མི་འདུག་བིན་དྷ་ཡ། རི་བོ་འབིགས་བྱེད་ཟེར་ཡ་གི་རི་རྒྱུད་དེ་ཡོད་པ་བྱས། དེ་གི་ཨ་ནི་ཕར་ལྷོ་ཕྱོགས་ལ་འགྲོ་ཡག་ལ་ཡ་ཨ་ནི་རི་བོ་འབིགས་བྱེད་དེ་གི་ཁོ་བཀག་བསྡད་ཡོད་ཙང་ཕར་འགྲོ་ཡག་འགྲོ་སྟབས་བདེ་པོ་ཡོད་མ་རེད། ཨ་ནི་ཤར་ཕྱོགས་ལ་ཕར་འགྲོ་དགོས་ཡོད་པ་ཡིན་ན་ཨ་ནི་ཤར་ཕྱོགས་ལ་ཡ་ཚ་བ་ཆེན་པོའི་གི་ཚ་བ་ཆེན་པོ་ཡོད་ས། དེ་འདྲའི་གི་ད་ཡུལ་མཐའ་འཁོབ་ཟེར་ན་འདྲ་འདུག་ད་གང་ལྟར་མི་ཞེ་དྲག་མེད་སའི་ལུང་པ་ཡིན་དུས་ཙང་ནས་དེ་ལ་འགྲོ་སྟབས་བདེ་པོ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཙོ་བོ་རྒྱ་གར་གྱི་ལྷོ་ཕྱོགས་དང་། ད་གང་ལྟར་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྷོ་ཕྱོགས་དང་ཤར་ཕྱོགས་གཉིས་ལ་ཡང་འགྲོ་ཐུབ་ཀྱི་མེད་པ་ཡིན་ཙང་ད་འགྲོ་མི་ཐུབ་པ་ཟེར་ན་འདྲ་འགྲོ་ཡག་ལ་དཀའ་ལས་ཡོད་པ་ཡིན་ཙང་། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་གདོད་མའི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཙོ་བོ་ཨ་ནི་རྒྱ་གར་གྱི་ལྷོ་ནུབ་ཕྱོགས་རེད་པ། ནུབ་ཕྱོགས་དང་ལྷོ་ནུབ་ཕྱོགས་ལ་ཡང་ཕར་ག་ལེ་ག་ལེ་དར་འཕེལ་བྱུང་བ་རེད། ད་དེའི་ནང་ནས་ནུབ་ཕྱོགས་ལ་ཡང་དར་འཕེལ་འགྲོ་ཡག་ལ་ཏོག་ཙམ་ཅིག་འགོར་ཡོད་རེད། འགོར་བའི་རྒྱུ་མཚན་ག་རེ་ཟེར་ན། གཅིག་བྱས་པ་ཡིན་ན་སྐབས་དེ་དུས་ནུབ་ཕྱོགས་ལ་ཡང་བྲམ་ཟེའི་གི་ཆོས་ལུགས་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ཆོས་དེ་བྲམ་ཟེའི་ཆོས་ལུགས་ཤུགས་ཆེན་པོ་ཡོད་པའི་གི་ས་ཁུལ་དེ་ཚོ་ལ་ཡང་དར་འཕེལ་ཡོང་ཡག་ལ་ཏོག་ཙམ་དཀའ་ངལ་འཕྲད་པ་ཟེར་ན་འདྲ་འདུག་ཏོག་ཙམ་འགོར་རྐྱེན་རུ་ཆེན་པོ་བྱུང་ཡོད་རེད། དེ་འདྲས་ཅིག་བཤད་སྲོལ་ཅིག་ཡོད་པ་ཡིན་པ་རེད། ད་ལྷོ་ནུབ་ཕྱོགས་ལ་ཡང་དར་བ་རེད་ཟེར་ལབ་དུས་ཙང་ནས་ད། ལྷོ་ནུབ་ཕྱོགས་ལ་དར་ཡག་དེ་ཡང་། ད་ཁ་ཤས་ཀྱིས་ལབ་ཡིན་ན་ད་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་ཡིན་ན། ཨ་ནི་ལྷོ་ནུབ་ཕྱོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་དར་ཡག་དེ། སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་དར་བ་ཙམ་དུ་མ་ཟད་པའི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་། ཨ་ནི་དམ་པའི་ཆོས་དེ་རྒྱ་གར་གྱི་ལྷོ་ནུབ་ཕྱོགས་ལ་ཡང་དར་འཕེལ་བྱུང་འདུག་ཟེར་བྱས་དེ་འདྲའི་ཚོད་དཔག་བྱེད་མཁན་ཅིག་ཡོང་བསྡད་ཡོད་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་སློབ་མའི་གི་གཙོ་བོ་10་ཟེར་ཡ་རེད། ད་ང་རང་ཚོའི་ནམ་རྒྱུན་ཉན་ཐོས་ཕྱོགས་བརྒྱད་ཟེར་ཡ་འདི་འདྲ་བཤད་ཡ་ཡོད་པ། འོ་དེ་འདྲ་པོ་ཅིག་ད་ལྟ་གནས་བརྟན་སྡེ་པ་དེ་ཚོ་ལ་ཡ། གནས་བརྟན་སྡེ་པ་དང་བྱང་རྒྱུད་ནང་བསྟན་དེ་ཚོ་ལ་ཡ། དེ་ནས་སངས་རྒྱས་ཀྱི་སློབ་མའི་གཙོ་བོའམ་ཡང་ན་ཉན་ཐོས་ཀྱི་གཙོ་བོའམ་མཆོག་ཏུ་གྱུར་པ་10་ཟེར་ཡ་ཅིག་ད་དེ་འདྲའི་གི་གྲངས་ཀ་ཅིག་བགྲང་ཡ་ཡོད་རེད། ད་ང་ཚོ་བོད་པ་ལ་ཡ་ཅིག་བོད་བརྒྱུད་ནང་བསྟན་ལ་དེ་ཞེ་དྲག་ཐ་སྙད་དེ་ཞེ་དྲག་བེད་སྤྱོད་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་རང་ཚོའི་གི་ད་གནས་བརྟན་སྡེ་པ་དང་། ད་ལྟ་བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཉན་ཐོས་ཆེན་པོ་10་བཤད་པའི་ནང་ནས་ཉན་ཐོས་གཅིག་ག་རེ་ཟེར་ན་ཀ་ཏྱ་ཡ་ན་ཆེན་པོ། ཀ་ཏྱ་ཡ་ན་ཆེན་པོ་ཟེར་ཡ་དེ་རེད། མ་ཧཱ་ཀ་ཏྱ་ཡ། མ་ཧཱ་ཀ་ཏྱ་ན། ཀ་ཏྱ་ཡ། མ་ཧཱ་ཀ་ཏྱ་ཡ་ན་ཟེར་ཡ་དེ་རེད་པ། ཁོང་སྐུ་འཁྲུངས་ས་དེ་ཨ་ནི་ཨ་བན་ཏའམ་ཡང་ན་རྡོ་ཅན་ཟེར་ཡ་དེ་རེད། ཨ་བན་ཏ་ཟེར་ཡ་དེ་ད་གིན་ལྗོངས་ཆེན་པོ་16་གི་ནང་ནས་གཅིག་རེད་འདུག་བ། རྡོ་ཅན་ཟེར་ཡ་དེ་རེད། དེའི་གི་རྒྱལ་ས་དེ་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཨུ་ཇེ་ནི་ཟེར། ཨུ་ཇེ་ནི་ཟེར་ཡ་དེ་ཨ་ནི་འཕགས་རྒྱལ་ཟེར་ཡ་དེ་རེད་པ། རྒྱལ་ས་དེ་འཕགས་རྒྱལ་ཟེར་ཡ་དེ། གྲོང་ཁྱེར་འཕགས་རྒྱལ་ཟེར་ཡ་དེ་རེད། ད་ཀ་ཏྱ་ཡ་ནི་བུ་ཆེན་པོ་དེ་ཁོང་ཉན་ཐོས་ཕྱོགས་བརྒྱད་ཀྱི་ནང་ལོགས་ནས་ཕར་ཆོས་ཀྱི་དོན་འགྲེལ་བ་ལ་ཡ། ཆོས་ཀྱི་དོན་དག་དེ་ཚོ་ཕར་འགྲེལ་བཤད་སྐྱོན་ཡ་ལ་ཡ་ཨ་ནི་མཁས་པོ་ཞེ་པོ་ཡོད་པ་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཉན་ཐོས་མཆོག་ཏུ་གྱུར་པ་གཅིག་གི་གྲས་ལ་ཡ་ཚུད་པ་ཡིན་པ་རེད། ཁོང་གིས་ད་ཆོས་དེ་ཚོ་ཚང་མ་གསན་ནས། ད་ལྟ་གྲུབ་པ་དགྲ་བཅོམ་པའི་གོ་འཕང་བརྙེས་པའི་རྗེས་ལ་ཡ་ཨ་ནི་ཕ་ཡུལ་ཨ་བན་ཏ་ལ་ཡ་ཚུར་ལོག་ཕེབས་བྱས། ཨ་ནི་ས་གནས་དེ་ལ་ཡོད་པའི་གི་མི་མང་ལ་ཡ་ཆོས་བསྟན་ཡོད་པ་དེ་འདྲའི་གི་སྐོར་ང་ཚོའི་ད་འདུལ་བའི་གི་གཞུང་ག་ར་དཔེར་ན་བོད་འགྱུར་འདྲ་མཚོན་པ་ཡིན་ན་འདུལ་བ་ལུང་ཕྲན་ཚེགས་མ་རེད་པས། འདུལ་བ་ལུང་ཕྲན་ཚེགས་དེ་ཚོའི་ནང་ལོགས་ལ་གསལ་ཡོང་གི་འདུག། ད་ཁོང་ལ་སློབ་མ་ཅིག། སློབ་མ་དེ་ཨ་བན་ཏ་ལ་ཡ་ཕེབས་པའི་རྗེས་ལ་ཡ་ཨ་ནི་ཁོང་ལ་ཡ་སློབ་མ་ཅིག་བྱུང་རྗེས་ཨ་ནི་སློབ་མ་དེ་རབ་ཏུ་བྱུང་། སློབ་མ་དེའི་མིང་ལ་ཡ་ག་རེ་ལབ་པ་རེད་ཟེར་ན། གྲུ་ཤིང་སྐྱེས། གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར། རྣ་བ་བྱེ་བ་རི་ཟེར། སོ་ན་ཀུ་ཏི་ཀ་ན་ཟེར་ཡ་དེ་རེད། རྣ་བ་བྱེ་བ་རི་ཟེར། གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར་ཡ་དེ། ད་གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར་ཡ་དེ་ཁོང་ད་ལམ་ཐག་རིང་པོ་འགྲོས་བྱས་ནས་ཨ་ནི་མཉན་ཡོད་ལ་ཡ་སངས་རྒྱས་མཇལ་ག་ཕྱིན་པ་རེད། ད་ལྟ་དེ་གྲོང་ཁྱེར་ཨ་ཝན་ཐི་ནས་ཕར་ཨ་ནི་ཐག་རིང་པོ་ལ་ཡ་ཕྱིན་བྱས། ཨ་ནི་ག་ལ་ཐག་ག་ལ་གང་འཚམ་རིང་པོ་རེད་འདུག་བ། ཨ་ནི་མཉན་ཡོད་ལ་ཡ་སངས་རྒྱས་མཇལ་ག་ཕྱིན་པ་རེད། སངས་རྒྱས་མཇལ་ག་འགྲོ། སངས་རྒྱས་མཇལ་ག་འགྲོ་ཡ་དེ་ཨ་ནི་ཁོང་གི་མཁན་པོ་ཀ་ཏྱ་ཡ་ན་ཆེན་པོ་གིས་ཨ་ནི་མཁྱེན་བྱས་ནས་ཨ་ནི་ཁོང་ལ་ཡ་ད་ཁྱོད་རང་སངས་རྒྱས་སྐུ་མདུན་ལ་ཡ་བཅར་དུས་ཙང་ནས་ད་ང་ལ་ཡ་སངས་རྒྱས་ལ་ཡ་བཀའ་འདྲི་ཞུ་ཡ་མི་འདྲ་ལྔ་ཞིག་ཡོད་བྱས་བྱས། ཨ་ནི་ཞུ་བ་ལྔ་ཞུ་ཡག་གི་ཨ་ནི་ད་དེ་འདྲ་གི་འཕྲིན་བསྐུར་གནང་ཡིན་པ་རེད། ད་དེ་གཙོ་བོ་ཞུ་བ་ལྔ་དེའི་ནང་ལོགས་ལ་ཡ་ད་ཅིག་ཀོ་པགས་ནམ་རྒྱུན་ད་ཡུལ་དབུས་དེ་ཚོ་ལ་ཡིན་ན་ཨ་ནི་དགེ་འདུན་པ་དེ་ཚོའི་གི་ད་པགས་པའི་གི་ད་གོན་ཆས་འདྲ་མི་འདྲ་ཟ་མར་བའི་པགས་པའི་གི་རིགས་དེ་འདྲའི་བེད་སྤྱོད་ཞེ་དྲག་བཏང་བེད་སྤྱོད་བཏང་ཆོག་ཡོད་མ་རེད་པ། ཡིན་ན་ཡང་ད་དེ་ད་ལྟ་དེ་ཀ་ཏྱ་ཡ་ན་བུ་ཆེན་པོའི་གི་ད་ཁོ་རང་གི་ཕ་ཡུལ་དེ་ཚོ་ལ་ཡ་ཨ་ནི་དེ་ཚོ་ཡུལ་མཐའ་འཁོབ་འདྲ་པོ་ཅིག་ཡིན་པ་བྱས། ཨ་ནི་ཀོ་བའི་གི་གྱོན་ཆས་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་ཟེར་བ། བྱས་ཙང་ཨ་ནི་ཀོ་བའི་གྱོན་ཆས་དེ་ཚོ་བེད་སྤྱོད་གཏོང་ཆོག་གི་ཡོད་མེད་ལ་སོགས་པ་ད་དེ་འདྲའི་གི་སྐོར་གྱི་ད་ག་ད་འདུལ་བ་དང་འབྲེལ་བའི་གི་དྲི་བ་ལྔ་ཅིག་ད་ལྟ་རྣ་བ་བྱེ་བ་རི་ལ་ཡ་སངས་རྒྱས་ལ་ཡ་བཀའ་འདྲི་ཞུ་ཡ་བསྐུར་བཏང་ཡིན་པ་རེད། ད་གང་ལྟར་ཡང་གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་དེ་ཨ་ནི་ད་ལྟ་ གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་དེ་ནི་སངས་རྒྱས་སྐུ་མདུན་ལ་ཡང་དུ་ཕྱིན་པ་རེད་པ། ད་གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར་ཡ་དེ་ཡང་ཁོ་རང་ཨ་ནི་སྐྱེ་སའི་གི་ས་ཆ་དེ་ཨ་པ་རན་ཏ་ཟེར། ཨ་པ་རན་ཏ་ཟེར། ནུབ་ཀྱི་མཐའ་ཟེར། ནུབ་ཀྱི་མཐའ་ཟེར་གི་དེ་འདྲའི་གི་ལུང་པ་ཅིག་ལ་ཡ་སྐྱེས་འདུག་པ། ད་རྒྱ་གར་གི་ནུབ་ཕྱོགས་གི་དཔེ་དེ་ས་མཚམས་འདྲ་པོ་ཅིག་ལ་ཡིན་པ་འདྲ། ནུབ་ཕྱོགས་ཀྱི་ས་མཚམས། དེ་ཡང་རྒྱ་གར་གྱི་ནུབ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ལ་ཡོད་པ་ཅིག་རྒྱ་མཚོའི་འགྲམ་གྱི་ནུབ་ཕྱོགས་ཀྱི་མཐའ་འདྲ་པོ་ཅིག་ལ་ཡོད་པ་འདྲ། དེ་ལ་སྐྱེས་པ་རེད་འདུག་པ། དེ་ད་ལྟ་གྲོང་ཁྱེར་རྡོ་ཅན་ཟེར་ཡ་དེ། གྲོང་ཁྱེར་རྡོ་ཅན་ཟེར་ཡ་ད་གིན་ངས་ཞུ་དེ་ཡ་ད་ག་རེ་ཟེར། ཨ་ཝན་ཏི་ཟེར་ཡ་གི་ད་ལྟ་ཀ་ཏྱ་ཡ་ན་བུ་ཆེན་པོ་འཁྲུངས་ས་གི་དེ་རྒྱལ་ཁབ་ཨ་ཝན་ཏི་ཟེར་ཡ་དེ་གི་ཨ་ནི་རྒྱལ་ས་ཨུ་ཇི་ན་ཟེར་ཡ་དེ་ལས་ཀྱང་པའི་ནུབ་ཕྱོགས་ལ་ཕར་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་རེད། གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་དེ་ཁོ་རང་དེ་ཕ་ཡུལ་དེ་ལ་བྱུང་བ་བྱས། ཨ་ནི་དེ་ལ་ཡང་ཀ་ཏྱ་ཡ་ན་བུ་ཆེན་པོས་ཀྱིས་ཨ་ནི་པའི་ཆོས་གནང་བྱས་ཁོ་སློབ་མ་ཆགས་པ་དང་དེ་འདྲའི་སྐོར་དེ་འདྲའི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་སངས་རྒྱས་ཞལ་བཞུགས་ཀྱི་སྐབས་ནས་ཨ་ནི་རྒྱ་གར་གྱི་ད་ནུབ་ཕྱོགས་ལྷག་པར་དུ་ནུབ་ཀྱི་མཐའ་ ཚུན་ཆད་ལ་ཡང་ཨ་ནི་དམ་པའི་ཆོས་ཁྱབ་སྤེལ་བྱུང་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ག་རེ་ཟེར་ད། བྱུང་ཡོད་ས་རེད་བྱས་བྱས་ཞིབ་འཇུག་པ་དེ་འདྲ་གི་དེ་འདྲ་གླེང་གི་ཡོད་ས་རེད། ད་གྲུ་ཆེན་གྱི་སྣང་བ་བྱེ་བ་རི་དེ་ཀ་ཏྱ་ཡ་ནའི་བུ་ཆེན་པོའི་གི་སློབ་མ་རེད་ཟེར་ཡ་དེ་གནས་བརྟན་སྡེ་པའི་བཞེད་སྲོལ་བྱས། བོད་འགྱུར་གྱི་འདུལ་བ་ཀོ་པགས་ཤིག་གི་ནང་ལོགས་ལ་ཡ་ཨ་ནི་ཀ་ཏྱ་ཡ་ནའི་བུའི་སློབ་མ་ཡིན་པ་དེ་གསལ་པོ་གསུངས་འདུག་བ། ད་ཡིན་ན་ཡང་དགེ་འདུན་འཕེལ་ཆེན་སྡེ་པའི་འདུལ་བའི་ནང་ལོགས་ལ་ཡང་ཨ་ནི་གྲུ་ཆེན་གྱི་སྣང་བ་བྱེ་བ་རི་ཟེར་ཡ་དེ་ཀ་ཏྱ་ཡ་ནའི་བུ་ཆེན་པོའི་སློབ་མ་མ་ཡིན་པ་གང་པོའི་གི་གང་པོ་ཟེར་ཡ་ཅིག་ཡོད་རེད་པ། གང་པོ་ཟེར་ཡ་དེ་གི་པུརྣ། པུརྣ་ཟེར་ཡ་སངས་རྒྱས་ཀྱི་སློབ་མ་ཡང་གལ་ཆེ་ཞིག་རེད། པུརྣ་ཟེར་ཡ་དེ་གི་སློབ་མ་ཡིན་པ་གསུངས་ཡོད་རེད། གང་པོ་ཟེར་ཡ་དེ་སྐུ་འཁྲུངས་སའི་གི་ད་གང་པོའི་སྐུ་འཁྲུངས་ས་ག་རེ་ཟེར་ན་གང་པོའི་སྐུ་འཁྲུངས་ས་དེ་གྲོང་ཁྱེར་སློབ་མ་ལྟ་བུ་ཟེར། སུ་པ་ར་ཀ་ཟེར་ཡ་གི་ད་གྲོང་ཁྱེར་དེ་ལ་ཡང་སྐུ་འཁྲུངས་པ་རེད། སུ་པ་ར་ཀ་ཟེར་ཡ་དེ་ལ་ཡང་ཨ་ནི་ཡང་མིང་གཞན་དག་ལ་སུ་པ་ར་ཟེར་ལབ་ཀྱི་ཡོད་པ་འདྲ། དེ་ཡང་ཨ་ནི་གྲུ་ཁའི་གི་གྲོང་ཁྱེར་ཅིག་གྲུ་བབས་སའི་གི་ད་གྲོང་ཁྱེར། ཡང་དེ་ཡང་ཨ་ནི་རྒྱ་མཚོའི་འགྲམ་ལ་ཡོད་པ་ཅིག་དེ་འདྲ་ཅིག་གི་ད་གང་ལྟར་རྒྱ་གར་གི་ནུབ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ལ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དེའི་གི་ས་ཆ་དེ་ལ་ཡ་ཨ་ནི་ས་ཆ་དེའི་ཉེ་འཁོར་ལ་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་ཅིག་རྙེད་པ་རེད། ད་ལྟའི་དབང་དུ་བྱས་པ་ཡིན་ན་དེའི་ས་ཆ་དེ་ག་བ་རེད་ཟེར་ན་མུམ་བའི་གི་མུམ་བའི་ནས་ཏོག་ཙམ་ཕར་བྱང་ལ་ཕྱིན་པ་ཡིན་ན་ཨ་ནི་ས་ཆ་དེ་ལ་ཡ་སླེབས་ཀྱི་རེད། དགྲ་བཅོམ་པ་གང་པོ་དེ་ག་རེ་ཟེར་གང་པོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཡ་ཡང་བསྐྱར་ཕ་ཡུལ་ལ་ཡ་ཚུར་ལོག་ཕེབས་བྱས་ནས་ཨ་ནི་ཆོས་བསྟན་ནས་སློབ་མ་མང་པོ་བཏུལ་བའི་ལོ་རྒྱུས་ཡོད་རེད། དེ་ལ་བལྟས་པ་ཡིན་ན་ཡང་ཨ་ནི་ཕལ་ཆེར་སངས་རྒྱས་ཞལ་བཞུགས་སྐབས་ལ་ཡ་དམ་པའི་ཆོས་དེ་རྒྱ་གར་ནུབ་ཕྱོགས་ལ་ཡ་དར་ཟིན་པ་འདྲ་པོ་ཅིག་སྟོན་གྱི་འདུག་བྱས་ཙང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གནས་བརྟན་སྡེ་པའི་གི་བཤད་སྲོལ་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བཤད་སྲོལ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཀ་ཏྱ་ཡ་ནའི་བུ་ཆེན་པོ་དེ་རེད་པ། ཀ་ཏྱ་ཡ་ནའི་བུ་ཆེན་པོ་དེ་ཨ་ནི་རྒྱ་གར་ནུབ་ཕྱོགས་ས་ཁུལ་དེ་ཚོ་ལ་ཡ་ཕལ་ཆེར་དམ་པའི་ཆོས་སྤེལ་བ་ལ་སོགས་པ་དེ་འདྲའི་སྐོར་ཅིག་ཡོང་བསྡད་ཡོད་རེད་པ། ད་ནང་བཞིན་གྱི་ཁོང་གི་སློབ་མ་གྲུ་ཆེན་གྱི་སྣང་བ་བྱེ་བ་རི་ཟེར་དེ། ཁོ་རང་རྒྱ་གར་གྱི་ནུབ་ཕྱོགས་རྒྱ་མཚོའི་མཐའ་ལ་ཡོད་པ། ཁོ་རང་སྐྱེས་ས་དེ་རྒྱ་མཚོའི་མཐའ་ལ་ཡིན་པ་བྱས་པ། རྒྱ་མཚོའི་འགྲམ་ལ་ཡིན་པ་བྱས། གང་ལྟར་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ན་སངས་རྒྱས་དམ་པའི་ཆོས་དེ་རྒྱ་གར་ནུབ་ཕྱོགས་སུ་དར་འཕེལ་བྱུང་བ་ཡིན་པ་ཅིག་མཚོན་ཐུབ་འདུག་ད་གལ་སྲིད་དེ་མ་ཡིན་པ་བྱས་བྱས། འཕེལ་ཆེན་སྡེ་པའི་གི་གསུང་སྲོལ་དེ་བྱས་པ་ཡིན་ན་ཡང་ཨ་ནི་གང་པོ་དེ་ཨ་ནི་ཡང་རྒྱ་གར་ནུབ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ལ་ཡང་སྐུ་འཁྲུངས་པ་བྱས། ཨ་ནི་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཡང་བསྐྱར་ཕར་ཕ་ཡུལ་ལ་ལོག་བྱས་ཨ་ནི་དམ་པའི་ཆོས་སྤེལ་བ་ལ་སོགས་པ་དེ་འདྲའི་གི་སྐོར་ལོ་རྒྱུས་འཁོད་ཡོད་པ་ཡིན་དུས་ཙང་ནས་དེའི་དབང་དུ་བྱས་པ་ཡིན་ན་ཡང་སངས་རྒྱས་ཞལ་བཞུགས་སྐབས་ལ་ཡང་དམ་པའི་ཆོས་རྒྱ་གར་ནུབ་ཕྱོགས་སུ་དར་ཟིན་པ་འདྲ་པོ་ཅིག་སྟོན་གྱི་འདུག་ད་དེ་རེད། ད་ཡང་གསུང་སྲོལ་གཅིག་ལ་ཡང་རྒྱ་གར་ཡུལ་དབུས་ནས་ལྷོ་ཕྱོགས་སུ་དར་བ་རེད་ཟེར་ཅིག་དེ་འདྲ་གི་གསུང་རྒྱུན་ཅིག་ཡོད་རེད། ད་ད་གིན་ཞུས་པ་ནང་བཞིན། ད་གིན་རྒྱུ་མཚན་གཅིག་ག་རེ་ཟེར་ད་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་པ་ཡིན་ན། ཨ་ནི། རྒྱ་གར། ལྷོ་ཕྱོགས་ལ་ཡ་ཨ་ནི་ཏོག་ཙམ་ཅིག་འགྲོ་ཡག་དེ་སྟབས་བདེ་པོ་ཡོད་པ་རེད། ག་རེ་ཟེར་རི་བོ་འབིགས་བྱེད་ཀྱི་རི་རྒྱུད་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕར་རྒྱ་གར་དབུས་ནས་ལྷོ་ཕྱོགས་ལ་ཡ་འགྲོ་ཡག་སྟབས་བདེ་པོ་ཡོད་མ་རེད་ཟེར་ཅིག་སྐད་ཆ་ཅིག་བཤད་ཡོད་རེད་པ། ཡིན་ན་ཡང་ད་ལྟ་རྒྱ་གར་ཡུལ་དབུས་ནས་ཡང་ལྷོ་ཕྱོགས་སུ་དར་བ་རེད་ཟེར་ཅིག་དེ་འདྲ་གི་ངག་རྒྱུན་ཅིག་ཡོད་རེད། དེ་ངག་རྒྱུན་དེ་ག་འདྲས་སེ་བྱུང་བ་རེད་ལབ་ཡིན་ན་གསུང་རྒྱུན་ཅིག་ཡོད་རེད། གསུང་རྒྱུན་དེ་ག་འདྲས་སེ་རེད་ལབ་ཡིན་ན། ད་ལྟ་གནས་བརྟན་སྡེ་པའི་གི་མདོ་སྡུད་པ་ཟེར། གནས་བརྟན་སྡེ་པའི་གི་མདོ་སྡུད་པ་ཟེར་ན། དེ་ལ་ཡང་ཚོམས་ལྔ་ཡོད་པ་བྱས། ཚོམས་ལྔའི་གི་ནང་ལོགས་ནས་ཚོམས་མཐའ་མ་དེ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར། ཕ་རོལ་ཏུ་ཕྱིན་པའི་ཚོམས། ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་དེ་འདྲ་ཞིག་འདུག་ག་ད་དེའི་གི་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་དེའི་གི་ནང་གི་གཞི་ཡི་ཚིགས་སུ་བཅད་པ་ཟེར། ད་གཞིའམ་ཅིག་གླེང་གཞིའི་ཚིགས་སུ་བཅད་པ་ཟེར་འདྲ་ཅིག་དེ་འདྲ་ཅིག་ཡོད་པ་ཡིན་པ་རེད། གླེང་གཞིའི་ཚིགས་སུ་བཅད་པ་ཟེར་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ལྷོ་ཡི་རི་བོ། དཀ་ཤི་ན། ལྷོ་ཡི་རི་བོའི་མཐོ་སྒང་གི་ཆུ་བོ་གོ་དཱ་ཝ་རི་ཟེར་ཡ་ཡོད་རེད་པ། ཆུ་བོ་གོ་དཱ་ཝ་རི་ཟེར་ཡ་དེ་རྒྱ་གར་གྱི་ཆུ་ཆེ་ཤོས་ཨང་གཉིས་པ་རེད་ཆགས་རེད། དང་པོ་དེ་གངྒཱ་བྱས། གཉིས་པ་དེ་གོ་དཱ་ཝ་རི་ཟེར་ཡ་དེ་ཆུ་དེ་ད་ཕལ་ཆེར་ཆུ་ཆེ་ཤོས་རེད་ཆགས་རེད་ཡོད་འདྲ། དེ་འདྲ་ཡིན་དུས་ཙང་ནས་གོ་དཱ་ཝ་རི་ཟེར་ཡ་གི་ཆུའི་སྟོད་རྒྱུད་ལ་ཡ་གནས་པའི་གི་བྲམ་ཟེ་བྷ་བ་རི་བྷ་བ་རི་ཟེར་ཡ་དེ་གི་ཨ་ནི་སངས་རྒྱས་ཀྱི་མཚན་སྙན་གྲགས། སངས་རྒྱས་མཚན་སྙན་གྲགས། ཁོ་རང་སངས་རྒྱས་དངོས་སུ་ད་མཇལ་མི་འདུག་དེ་ཡིན་ནའི་སངས་རྒྱས་ཀྱི་མཚན་སྙན་གྲགས་ཆེན་པོ་ཡོད་པ་དེ་གོ་བྱས། ཨ་ནི་ཁོ་རང་གི་སློབ་མ་16་ཆོས་ཉན་ག་བཏང་བ་རེད། ཆོས་ཉན་ག་བཏང་བྱས་ནས་ཨ་ནི་སློབ་མ་16་དེ་ཆུ་བོ་གོ་དཱ་ཝ་རི་གི་སྟོད་རྒྱུད་ཀྱི་ས་ཆ་པྲ་ཏིཤ་ཐ་ན་ཟེར་ཡ་དེའམ་ཡང་ན་པི་ཐན་ཟེར་ཡ་དེ་ནས་ཐོན་བྱས་ནས་ཨ་ནི་ལྷོ་ལམ་བརྒྱུད་བྱས་ནས་ཨུ་ཇི་ཡ་ནི་ཟེར་ཡ་དང་། ད་ནང་བཞིན་བི་དེཤ་ཟེར་ཡ་དང་། ཀོ་ཤམ་བི་ཟེར་ཡ་དང་། ཤཱཀྱ་ཟེར་ཡ་སོགས་པ་དེ་འདྲའི་གི་ས་གནས་མང་པོ་ཅིག་བརྒྱུད་བྱས་ཨ་ནི་མཐའ་མ་དེ་ལ་ཡང་མཉན་ཡོད་ལ་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་སླེབས་པ་རེད་ཟེར་ཡ་ཅིག་དེ་འདྲའི་གི་གཏམ་རྒྱུད་ཅིག་ད་གང་ལྟར་དེ་འདྲའི་སྐོར་ཅིག་ད་ལྟ་དེ་གནས་བརྟན་སྡེ་པའི་གི་གཞུང་དེའི་ནང་དེ་འདྲ་གསུངས་ཡོད་རེད། སྐབས་དེ་དུས་ཙ་ནས་ད་ལྟ་བྲམ་ཟེ་བྷ་བ་རི་ཟེར་ཡ་དེ་གི་སློབ་མ་16་དེ་ཨ་ནི་སངས་རྒྱས་མཇལ་ག་ཕྱིན་པའི་འགྲོ་དུས་ས་དེ་ལམ་ཁ་རུ་དེ་ག་འདྲ་ཅིག་རེད་ཟེར་ལབ་ན་ངས་ཁྱེད་རང་ཚོ་སྤྱན་འབུལ་ཞུ་བ། དེ། ད་ཁོ་ཚོ་དཀའ་ལས་ཞེ་པོ་བརྒྱབ་བྱས། མར་འོག་དེ་ལ་མུམ་བའི་ཟེར་ཞིག་འདུག་བ། མུམ་བའི། དེ་ད་ལྟ་དེ་ཆུ་བོ་གོ་དཱ་ཝ་རི་ཕྱོགས་ལ་ཡོད་བསྡད་པ། ད་དེ་རེད་ཤག་སྟོད་རྒྱུད་ལ་ཆགས་བསྡད་པ། པྲ་ཏིཤ་ཐ་ན་ཟེར་ཡ་དེ། པྲ་ཏིཤ་ཐ་ན་ཟེར་ཡ་དེ་དེ་ཡོད་པ་ཅིག་ད་པྲ་ཏིཤ་ཐ་ན་ནི་འགོ་བཙུགས་ཅིག་ཅིག་དཀའ་ལས་བརྒྱབ་ཅིག་སླེབས་ཡོང་དུས་ཙམ་པ་སྐོར་ར་བརྒྱབ་སྐོར་ར་བརྒྱབ་ཞེ་པོ་ཅིག་སྐོར་ར་བརྒྱབ་བྱས་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་དེ་མཉན་ཡོད་ལ་སླེབས་པ་རེད། ཀོ་ས་ལ་སླེབས་པ་རེད། ག་ས་ཀོ་ཀ་ཀོ་ཀ་ཏ། ཀོ་ལ་ཀ་ཏ། དེ་ཀོ་ལ་ཀ་ཏ་ཐག་ཉེ་བ་རེད་འདུག་བ། ཀོ་ས་ལ་ལ་ཡང་སླེབས་པ་རེད། སངས་རྒྱས་མཇལ་ག་སླེབས་པ་རེད། ད་དེ་གི་ལམ་ཁ་ལ་དཔེ་སྐོར་ར་ཞིག་བརྒྱབ། ད་གང་ལྟར་དཀའ་ལས་འདུག་བ། ལྷོ་ཕྱོགས་ནས་ཕར་བྱང་ཕྱོགས་ལ་འགྲོ་ཡག་ལ་སྐབས་དེ་དུས་ཙ་ནས་དཀའ་ལས་ཡོད་པ་ཤག་དཀའ་ལས་དེ་འདྲ་ཡོད་པ་ཤག་གང་ལྟར་ཡང་ད་ལྟ་བྲམ་ཟེ་བྷ་བ་རི་ཟེར་ཡ་དེ། བྷ་བ་རི་ཟེར་ཡ་དེ་གིས་ཨ་ནི་སློབ་མ་16་ཨ་ནི་སངས་རྒྱས་སྐུ་མདུན་ལ་ཡང་བཏང་བྱས། ཨ་ནི་སངས་རྒྱས་ལ་ཡང་སྐབས་དེ་དུས་ཁོ་རང་སངས་རྒྱས་མཇལ། ཨ་ནི་སངས་རྒྱས་ལ་དྲི་བ་དྲིས་ལན་ཞུས། དེ་ཚོའི་གི་དྲི་བ་དྲིས་ལན་ཞུས་པའི་ནང་དོན་དེ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་དེའི་ནང་ལོགས་ལ་ཡང་འཁོད་དུ་ཡོད་རེད། ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་ཡ་དེ་གི་སྐད་ཡིག་དེ་ཨ་ནི་པཱ་ལིའི་གི་བརྡ་སྤྲོད་རྙིང་པ་ཟེར་ན་འདྲ་འདུག་སྐད་ཡིག་རྙིང་པ་ཅིག་གི་རྣམ་པའི་ཐོག་ལ་ཡང་ཡོད་པ་བྱས། དེ་དང་མདོ་སྡུད་པའི་ནང་གི་ཚོམས་བཞི་པ་དེ་རྒྱལ་མཚན་གྱི་ཚོམས་ཟེར་ཡ་ཆོག་རྒྱལ་མཚན་གྱི་ཚོམས་ཟེར་ཡ་དེ་དང་ད་ལྟ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་ཡ་དེ་ཚོམས་གཉིས་པོ་དེ་མཉམ་དུ་བྱུང་བ་ཡིན་པ་ཅིག་ཞིབ་འཇུག་པ་ཚོས་འདོད་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་དེའི་གི་ཚོམས་གཉིས་པོ་དེ་ལུང་སྡེ་བཞིའི་ནང་གི་ཅིག་ནང་ནས་བརྩམས་ཆོས་ཐོག་མའི་གྲས་ཟེར་ན་འདྲ། ལུང་སྡེ་བཞིའི་ནང་གི་ནང་ན་ད་ཅིག་བྱུང་སྔ་ཤོས་ཀྱི་གྲས་འདྲ་པོ་ཅིག་ལ་ཡང་བརྩི་གི་ཡོད་རེད། ད་ཡིན་ན་ཡང་མཁས་པ་ཁ་ཤས་ཀྱིས་དེ་ལ་ཡང་དོགས་པ་ཟ་གི་ཡོད་རེད། དོགས་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བརྡ་སྤྲོད་དེ་རྙིང་པ་ཡིན་ན་ཡང་། དེ་མྱ་ངན་མེད་ཀྱི་ད་ལྟ་བརྡ་སྤྲོད་རྙིང་པ་རེད་ཟེར་ལབ་ཀྱི་ཡོད་རེད་པ། སྐད་ཡིག་རྙིང་པ་ཅིག་གི་ཐོག་ལ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་པ། སྐད་ཡིག་རྙིང་པ་ཡིན་ན་ཡང་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་གི་ཡི་གེ་དང་བསྡུར་བ་ཡིན་པས་ན། ཨ་ནི་ཁོང་གཉིས་ག་རེ་སྔ་ཡོད། རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་གི་ཡི་གེ་དེ་སྔ་ཡོད་དང་། ད་ ད་ལྟ་ཕ་རོལ་ཏུ་འགྲོ་བའི་ཚོམས་ཟེར་ཡག་དེ་གི་ཨ་ནི་སྐད་དེ་ལྔ་ཡོད། ཐག་གཅོད་བྱེད་ཐུབ་ཡག་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་བརྡ་སྤྲོད་རྙིང་པ་ཡིན་པ་ཙམ་ལ་བརྟེན་བྱས་ནས་ཕ་རོལ་ཏུ་ཕྱིན་པའི་ཚོམས་ཟེར། ཕ་རོལ་ཏུ་འགྲོ་བའི་ཚོམས་ཟེར་ཡག་དེ་ཨ་ནི་སངས་རྒྱས་ཞལ་བཞུགས་སྐབས་ཀྱི་བརྩམས་ཆོས་ཡིན་པ་ཐག་གཅོད་བྱས་པ་ཡིན་ན་ཏོག་ཙམ་ཞིག་ཨུ་ཚུགས་བྱས་པའི་རྣམ་པ་འདྲ་པོ་ཅིག་མཐོང་གི་འདུག་ཟེར་ཅིག་དེ་འདྲས་ཀྱི་སྐད་ཆ་བཤད་མཁན་དེ་འདྲས་ཀྱི་ཞིབ་འཇུག་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་ལྟ་གོང་དུ་ཞུས་པའི་གི་ད་སློབ་མ་16་མཉན་ཡོད་ལ་ཡང་ཕྱིན་པ་རེད་ཟེར་ཡག་གི་སྐོར་དེ། ད་ལྟ་བཞི་ཡི་ཚིགས་སུ་བཅད་པ་ཟེར། ཕ་རོལ་ཏུ་འགྲོ་བའི་གི་ཚོམས་ཀྱི་ནང་གི་ད་དང་པོ་གླེང་གཞིའི་གི་ཚུལ་རེད། གླེང་གཞིའི་གི་ཚིགས་བཅད་ཀྱི་ཚུལ་རེད་པ་དེ་ཆགས་བསྡད་ཡོད་ས་རེད། ད་གླེང་གཞིའི་གི་ཚིགས་བཅད་དེ་བཞི་ཡི་ཚིགས་བཅད་ཟེར་འམ་ཡང་ན་གླེང་གཞིའི་གི་ཚིགས་སུ་བཅད་པ་དེ། དངོས་གཞི་ཕ་རོལ་ཏུ་འགྲོ་བའི་ཚོམས་ཁོ་རང་ལས་དེ་དུས་ཚོད་ཕྱིས་འདྲ་པོ་ཅིག་ལ་བརྩམས་འདུག་བྱས་ཙང་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ག་རེ་ཟེར་ན་གླེང་གཞིའི་གི་ཚིགས་བཅད་དེ་ཨ་ནི་ཕྱིས་སུ་གྲུབ་པ་བྱས། ཕ་རོལ་ཏུ་འགྲོ་བའི་ཚོམས་ཀྱི་དངོས་གཞིའི་གི་ད་གཞུང་དེ་སྔོན་ལ་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་བཞི་ཡི་ཚིགས་སུ་བཅད་པ་ཟེར་ཡག་དེ་ནང་གི་ནང་དོན་འམ་བརྗོད་བྱ་དེ་ཙམ་ཞིག་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་བཞུགས་པའི་སྐབས་ལ་ཡ་ག་རེ་ཞུ་རེད། ཁོང་གི་སྙན་གྲགས་དེ་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་དེ་ཚོ་ལ་ཡ་ག་རེ་ཞུ་རེད། དེ་ཁྱབ་པ་རེད་ཟེར་ཡག་དེ་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ཞིག་རྒྱུ་མཚན་གྱིས་མ་འདང་བ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། གང་ལྟར་ཡང་གང་ལྟར་དེ་འདྲ་ཅིག་གི་སྐོར། དེ་འདྲ་ཅིག་ད་གང་ལྟར་ཅིག་གསུང་རྒྱུན་ཟེར་ན་འདྲ་འདུག་ཡང་ན་དེ་འདྲ་ཅིག་གི་སྐོར་དེ་ཡིག་ཆ་འདྲ་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་མདོར་ན། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཨ་ནི་ཐོག་མར་རྒྱ་གར་གྱི་ལྷོ་ནུབ་ཕྱོགས་ལ་ཡང་རྒྱ་སྐྱེད་བྱུང་ཡོད་པ་བྱས། ད་དེ་རྒྱ་སྐྱེད་བྱུང་ཡོད་པའི་གི་དཔེ་མཚོན་འམ་ཡང་ན་དཔང་རྟགས་འདྲ་པོ་གསལ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་པོ་མྱ་ངན་མེད་ཀྱི་སྲས་མ་ཧིན་དྷ་ར་ཟེར་ཏེ། ད་དེ་བོད་སྐད་ནང་ལོགས་ལ་དབང་ཆེན་ལྡེ་འདྲ་ཅིག་ལབ་ཀྱི་མི་འདུག་གས། གང་ལྟར་བྱས་ནས་མ་ཧིན་དྷ་ར་ཟེར་ཡག་དེ་སྐུ་འཁྲུངས་ས་དེ་ཨུ་ཇི་ཡ་ནི་ཟེར་ཡག་དེ། ད་ལྟ་མ་ཧཱ་ཀ་ཏྱ་ཡ་ན། ཀ་ཏྱ་ཡ་ནི། ཀ་ཏྱ་ཡ་ན་ཆེན་པོ་དང་འཁྲུངས་ཡུལ་གཅིག་པ་ཡིན་པ་བྱས། དེ་ནས་མ་ཧིན་དྷ་ར་གིས་ནང་པ་སངས་རྒྱས་པའི་ཆོས་དེ་སིངྒ་ལའམ་ད་དེང་སང་གི་ཤྲི་ལང་ཀ་ལ་ཡང་དར་སྤེལ་བྱས་པ་རེད་གསུང་གི་ཡོད་རེད་པ། དེ་དར་སྤེལ་བྱེད་ཡག་གི་དམ་པའི་ཆོས་དེ་ཨ་ནི་པཱ་ལིའི་སྐད་དུ་བཞུགས་ཡོད་པ་བྱས་རེད་པ། ད་དེང་སང་མཁས་པ་དེ་འདྲས་ཀྱིས་མྱ་ངན་མེད་ཀྱི་རྡོ་རིང་གི་ངོས་ལ་བྲིས་བཞག་པའི་ཡི་གེ་དང་། ཨ་ནི་མ་ཧིན་དྷ་ར་གིས་སིངྒ་ལ་ལ་ཡང་དར་སྤེལ་བྱས་པའི་སྐབས་ཀྱི་བེད་སྤྱོད་གནང་ཡག་གི་པཱ་ལིའི་སྐད་དེ་གཉིས་བར་བསྡུར་ཡོང་དུས་ཙང་ནས། ཨ་ནི་པཱ་ལིའི་སྐད་དེ་ག་འདྲ་ཞིག་རེད་འདུག་ལབ་ཡིན་ན། པཱ་ལིའི་སྐད་དེ་ཀ་ཐི་ཨ་ཟེར་ཡག་གི། ཀ་ཐི་ཨ་ཝར་ཟེར་ཡག་གི་ཉེ་འཁོར་གྱི་གླིང་ཕྲན་གི་ནར། གི་ནར་ཟེར་ཡག་ཅིག་རྡོ་རིང་གི་ཡི་གེ་དང་ཐག་ཉེ་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་བརྟེན་བྱས་ནས་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་དུས་སྐབས་ལ་ཡ་ས་གནས་དེ་ལ་ཡ་དམ་པའི་ཆོས་ཧ་ཅང་དར་ཁྱབ་ཆེན་པོ་བྱུང་ཟིན་པ་ཅིག་ཡིན་པ་ཅིག་ཤེས་ཐུབ་ཀྱི་ཡོད་རེད། ད་དེ་འདྲ་བཤད་ཀྱི་ཡོད་པ་འདྲ། ད་གཤམ་ལ་ཡང་སྐབས་དེ་དུས་ཀྱི་ཨ་ནི་ནང་པའི་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ད་ག་རེ་ཞུ་དགོས་རེད། ད་ཅིག་མི་མཐུན་པའི་གི་རྩོད་པ་དང་། ད་ནང་བཞིན་གྱི་རྩ་བའི་སྡེ་པ། ད་ཕྱིས་སུ་རྩ་བའི་སྡེ་པ་གྱེས་པ་རེད་པ། རྩ་བའི་སྡེ་པ་གྱེས་དགོས་ཡག་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ག་རེ་ཡིན་པ། དེ་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། དེ་ལ་ཡང་འཇར་པན་གྱི་མཁས་པ་ཨུ་མ་ད་ཀྱོ་ཁེ་ཟེར་ཡག་དེ། དེ་འདྲ་ཅིག་གིས་ད་འཇར་པན་མཁས་པ་ཅིག་ཡོད་པ་རེད། ཁོང་གིས་དགོངས་ཚུལ་བྱས་པ་ཡིན་ན། ཨ་ནི། ད་གོང་དུ་ཞུས་པ་ནང་བཞིན་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ད་ཅིག་ལོ་ངོ་100འམ་ཡང་ན་200ལྷག་ཙམ་ཅིག་གི་རིང་ལ་ཡ་རྒྱ་གར་གྱི་ཆབ་སྲིད་ཀྱི་ཁོར་ཡུག་ལ་ཡ་འགྱུར་བ་མང་པོ་ཕྱིན་ཡོད། རྒྱལ་རབས་ལ་འཕོ་འགྱུར་མང་པོ་བྱུང་བ་ད་དེ་ད་གིན་གོང་དུ་ཞུས་ཟིན་པ་ཡིན་པ། ད་སངས་རྒྱས་ད་མྱ་ངན་ལས་འདས་པའི་སྐབས་ལ་ཡ། ཕལ་ཆེར་རྒྱལ་པོ་མ་སྐྱེས་དགྲ་ཡིན་པ་བྱས། མ་ག་དྷ་ལ་ཆ་མཚོན་པ་ཡིན་ན་རྒྱལ་པོ་མ་སྐྱེས་དགྲ་བྱས། ད་རྒྱལ་པོ་མ་སྐྱེས་དགྲའི་རྗེས་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད་ད། ཤི་ཤུ་ནག་གི་རྒྱལ་རབས་རྒྱལ་རྒྱུད་ཟེར་ཡག་འདྲ་པོ་དང་། ཨ་ནི་དེའི་རྗེས་ལ་ནཱ་ལེནྡྲའི་རྒྱལ་རྒྱུད་ཟེར་ཡག་འདྲ་པོ་དང་། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྨ་བྱའི་རྒྱལ་རྒྱུད་ཟེར་ཡག་འདྲ་པོ་དེ་འདྲའི་ད་རྒྱལ་རབས་མང་པོ་བྱུང་འདུག་དེ་ནས་མར་བྱས་ནས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་བར་དུ་ལ་ད་ག་ན་མི་རབས་མང་པོ་ཞིག་ཕྱིན་འདུག་མི་རབས་མང་པོ་ཕྱིན་འདུག་ད་ག་ནང་བཞིན་དུས་ཡུན་དེའི་རིང་ལ་ཡ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་དར་ཁྱབ་དང་རྒྱ་སྐྱེད་ད་ཁོ་ག་ལ་གང་འཚམ་ཅིག་བྱུང་འདུག་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན་ལོ་100འམ་200ལབ་ཡོང་དུས་ཙང་ནས་དུས་ཚོད་རིང་པོ་ཆགས་བསྡད་ཡོད། དེའི་ནང་ལོགས་ལ་ད་འགྱུར་བ་མང་པོ་ཅིག་འགྲོ་སྲིད་ཀྱི་རེད། དཔེར་ན་ང་ཚོའི་གི་ད་ལྟ་ཅིག་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོས་མར་དུས་རབས་18པ་དང་དུས་རབས་19པའི་གི་གནས་ཚུལ་བསམ་བློ་བཏང་ཡོང་དུས་ཙང་། ཕྱི་ལོགས་རྒྱབ་ནས་གནས་ཚུལ་བསམ་བློ་བཏང་ཡོང་དུས་ཙང་། དུས་རབས་19པ་དུས་རབས་18པ་ལབ་ཡོང་དུས་ཙང་སྔ་པོ་འདྲ་པོ་ཅིག་ཡིན་པ་ཅིག་སྔ་པོ་ཞེ་པོ་ཅིག་ཡིན་པ་ཅིག་ང་ཚོའི་བར་དུ་ལ་ཡ་ཅིག་དུས་ཚོད་མང་པོ་ཅིག་གི་བར་དུ་ཆོད་ཡོད་པ་འདྲ་པོ་ཅིག་དེ་འདྲའི་གི་ཚོར་སྣང་ཡོང་གི་འདུག་ད་ལོ་100་200ལབ་ཡོང་དུས་ཙང་སྔ་པོ་ཞེ་པོ་ཅིག་ཡིན་པ་འདྲ་པོ་ཅིག་དེ་འདྲའི་ཚོར་སྣང་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ལོ་100འམ་200ལྷག་དེ་འདྲ་ཅིག་གི་རིང་ལ་ཡ་ནང་པའི་དགེ་འདུན་གྱི་སྡེའི་ནང་ལོགས་ལ་ད་འགྱུར་བ་མང་པོ་ཅིག་འགྲོ་ཆོག་གི་རེད་པ། ད་ནང་བཞིན་དཀའ་རྙོག་མང་པོ་ཅིག་བྱུང་ཡོད་པ་བྱས། ད་ནང་བཞིན་ཅིག་ཕན་ཚུན་མི་མཐུན་པའི་རྣམ་པ་དེ་ཚོ་ཡིན་ན་ཡང་ད་ཅིག་སྔར་ལས་ཅིག་ག་རེ་ཞུ་དགོས་རེད། ཅིག་ཇེ་གསལ་དུ་འགྲོ་ཡག་འདྲ་པོ་ཅིག་བྱུང་འདུག་ཡོད་རེད། ད་དེ་འདྲ་བོའི་གི་ཅིག་ནང་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ་ཅིག་འགྱུར་བ་འགྲོ་ཡག་དང་མི་མཐུན་པ་བྱུང་ཡག་དེ་ཡང་ཅིག་ག་རེ་ཞུ་དགོས་རེད། ད་ཕྱོགས་གཅིག་ཙམ་ནས་མི་མཐུན་པ་བྱུང་བ་ཙམ་མ་ཡིན་པ། ཕྱོགས་མང་པོ་ཅིག་ནས་ཨ་ནི་མི་མཐུན་པ་བྱུང་བསྡད་པ་ཅིག་རེད་པ། ལྟ་བ་དང་སྤྱོད་པ་དང་ད་གང་ལྟར་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་མི་མཐུན་པ་ཆགས་བསྡད་ཡོད་པ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ཐ་ན་ད་ག་རེ་བྱུང་བ་རེད་ཟེར་ན། ཐ་ན་ཅིག་ག་རེ་རྩ་བའི་སྡེ་པ་ཁ་གྱེས་དགོས་ཡ་ཅིག་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་རྦད་དེ་ཁ་ཁ་སོ་སོ་ཆགས་དགོས་ཡ་རེད་པ་ཅིག་འདི་ཅིག་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ང་དེ་འདྲས་བྱས་བྱས་གང་ལྟར་ད་དེ་འཇར་པན་མཁས་པ་ཁོ་རང་གི་དགོངས་ཚུལ་དེ་རེད། ད་གཤམ་ལ་ཡང་ང་ཚོ་ད་ག་རེ་ཞུ་ཡ་ཡིན་ཟེར་ན། བཀའ་བསྡུ་གཉིས་པ་དང་རྩ་བའི་སྡེ་པ་མ་གྱེས་གོང་ལ་ཡང་། བཀའ་བསྡུ་གཉིས་པ་མ་བྱུང་གོང་། རྩ་བའི་སྡེ་པ་མ་གྱེས་གོང་ལ་ཡང་། ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེའི་གནས་སྟངས་དང་། ཨ་ནི་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་ཅིག་མི་མཐུན་པའི་གི་ད་ག་རེ་ཞུ་ཅིག་རྣམ་པ་འདྲ་པོ་ག་འདྲ་བྱུང་ཡོད་རེད་ཟེར་བྱས་དེ་ངོ་སྤྲོད་ཞུ་ཡ་དེ་ཡིན། ད་དེ་ཡང་ཅིག་ཆོས་ལུགས་ཅིག་རེད་པ། ད་དེ་ཡང་ཆོས་ལུགས་ཅིག་མུ་མཐུད་གནས་ཡག་ལ་ཡང་ག་རེ་དགོས་པ་རེད་པ། སྔོན་ལ་ང་ཚོས་ཅིག་བསམ་བློ་བཏང་པ་ཡིན་ན་ཆོས་ལུགས་ག་འདྲ་ཅིག་ཡིན་ན་ཡང་རེད་པ། ཆོས་ལུགས་ག་འདྲ་ཅིག་ཡིན་ན་ཡང་དེ་མུ་མཐུད་ནས་ཅིག་ག་རེ་ཞུ་ད་འཇིག་རྟེན་ཐོག་ལ་ཡང་གནས་དགོས་ཡོད་པ་ཡིན་ན། དེ་ལ་ཡང་ཆ་རྐྱེན་གསུམ་ཚང་དགོས། ཆ་རྐྱེན་གསུམ་ག་རེ་ཚང་དགོས་རེད་ཟེར་ན། ཆོས་དེ་སྟོན་པ་པོ། རེད་པ། ཆོས་དེ་སྟོན་པ་པོ་ཅིག་ཆོས་ལུགས་ག་རེ་ཡིན་ན་ཡང་སྟོན་པ་པོ་མེད་པ་ཡོད་མ་རེད། ཆོས་དེ་སྟོན་པ་པོ་ཡིན་པ་བྱས། ཨ་ནི་ཆོས་སྟོན་པ་པོ་དེ་གིས་བསྟན་པའི་ཆོས་ཅིག་དགོས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དེ་གཉིས་གཅིག་པོ་ཡོད་ཕན་གྱི་ཡོད་མ་རེད། ཆོས་ལུགས་དེ་གི་རྗེས་འབྲང་པ་ཅིག་དགོས་ཡོད་རེད་པ། ཆོས་ལུགས་དེ་གི་རྗེས་འབྲང་པ་མེད་པ་ཡིན་ན་ཨ་ནི་ཆོས་ལུགས་ཟེར་ཡག་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་སྟོན་པ་པོ་བྱས། དེས་བསྟན་པའི་ཆོས་བྱས། ཨ་ནི་ཆོས་ལུགས་དེ་གི་རྗེས་འབྲང་པ་བྱས་བྱས། ད་གང་ལྟར་དེ་འདྲ་བའི་ཆ་རྐྱེན་གསུམ་དེ་ཚང་དགོས་ཡོད་རེད། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་ཨ་ནི་ད་དེ་གི་ཚབ་འདྲ་པོ་དེ། ད་དེ་གི་མཚོན་བྱེད་འདྲ་པོ་དེ་ག་རེ་ཟེར་ན། ཆོས་སྟོན་པ་པོ་དེ་སངས་རྒྱས་རེད། དེས་བསྟན་པའི་ཆོས་དེ་ད་ཆོས་དམ་པའི་ཆོས་དེ་རེད་པ། དེ་ནས་ཆོས་ལུགས་དེ་གི་རྗེས་འབྲང་པ་དེ་ག་རེ་རེད་ཟེར་ན་དགེ་འདུན་རེད་པ། དེ་ནས་ད་ང་ཚོ་དཀོན་མཆོག་གསུམ་ཟེར་ཡག་དེ་གང་ལྟར་ང་ཚོ་ཅིག་ག་རེ་ནང་པ་སངས་རྒྱས་པའི་གི་ད་རྩ་བ་ཨ་མ་འདྲ་པོ་དེ་དཀོན་མཆོག་གསུམ་ལ་ཡང་ལྟོས་བསྡད་པ་འདྲ་པོ་ཆགས་བསྡད་ཡོད་རེད། ད་དཀོན་མཆོག་གསུམ་པོ་དེ་ཡང་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་བཟོ་འདྲ་ཅིག་ཆགས་བསྡད་ཡོད། སངས་རྒྱས་དཀོན་མཆོག་དེ་ནི་ཆོས་སྟོན་པ་པོ་ཡིན་པ་བྱས། ད་དཀོན་མཆོག་གསུམ་གྱི་རྩ་བ་ཟེར་ན་འདྲ་འདུག་ད་ག་ད་དཀོན་མཆོག་གསུམ་གྱི་ནང་ལོགས་ནས་ད་རྩ་བ་འདྲ་པོ་དེ་རྩ་བ་བཙུགས་མཁན་འདྲ་པོ་དེ་སངས་རྒྱས་དཀོན་མཆོག་དེ་ཆགས་བསྡད་ཡོད། ད་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ན། ད་གཙོ་བོ་དེ་འཇིག་རྟེན་ཕལ་པའི་སྤྱོད་ཡུལ་ལས་འདས་པ། སྤྱིར་བཏང་གི་འཇིག་རྟེན་ཕལ་པ་དང་མི་འདྲ་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ད་ཅིག་ཐུགས་ཀྱི་གཤིས་ཀ་དང་། ཨ་ནི་ད་ནང་བཞིན་གྱི་མཁྱེན་རབ་ཟེར་ན་འདྲ་འདུག་ཐུན་མོང་མ་ཡིན་པའི་ད་ཅིག་ཤེས་རབ། དེ་ཚོ་དམ་པའི་ཆོས་ཀྱི་བསྟན་བྱ་གཙོ་བོ་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་ཀྱི་གཤིས་ཀ་དང་། ད་ནང་བཞིན་མཁྱེན་རབ། ཤེས་བྱ་ཐམས་ཅད་མཁྱེན་པའི་མཁྱེན་རབ་ཟེར་ན་འདྲ་འགྲིག་གི་འདུག་གང་ལྟར་ཅིག་བདེན་བཞིའི་བླང་དོར་མཁྱེན་པའི་མཁྱེན་རབ་ཟེར་ན་འགྲིག་གི་འདུག་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་དེ་དམ་པའི་ཆོས་ཀྱི་བསྟན་བྱ་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ད་དད་ལྡན་པ་རྣམས་ཀྱི་དད་པ་བྱེད་དགོས་ཡ་དེ་ཡང་གཙོ་བོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ཐུན་མོང་མ་ཡིན་པའི་ཐུགས་ཀྱི་གཤིས་ཀ་འདི་འདྲ་ཅིག་ཡོད་རེད་ཟེར་བ། གཞན་ལ་མེད་པའི་གི་ད་མཁྱེན་པ་དང་ཤེས་རབ་འདི་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་བཞག་གི་ཡོད་རེད་པ། ད་སངས་རྒྱས་དེ་འདྲ་ཅིག་ཡོད་པ་དེ་ལ་བརྟེན་ནས་ཨ་ནི་ནང་པ་སངས་རྒྱས་པའི་གི་དགེ་འདུན་ལ་ཡང་ཅིག་དོན་སྙིང་ཕུན་སུམ་ཚོགས་པ་འདྲ་ཅིག་ཡོང་གི་ཡོད་རེད། ད་སངས་རྒྱས་དེ་འདྲ་ཅིག་མེད་པ་ཡིན་ན་ནང་པ་སངས་རྒྱས་པའི་གི་དགེ་འདུན་བྱེད་ཡ་ལ་ཁོ་དམིགས་བསལ་གྱི་ཅིག་དོན་དག་འདྲ་པོ་ཅིག་དང་སྙིང་པོ་འདྲ་པོ་ཅིག་ཡོང་གི་ཡོད་མ་རེད། ད་ག་ནང་བཞིན་གྱི་སངས་རྒྱས་དེ་འདྲ་བའི་གི་ད་ཅིག་མཁྱེན་པ་དང་བརྩེ་བ་ལྡན་མཁན་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་བཤད་པའི་སྐབས་ལ་ཡིན་ན་ཡང་སྟོན་པ་སངས་རྒྱས་འདི་འདྲ་ཅིག་ཡོད་རེད་ཅེས་ཅིག་ཁོ་བཤད་ཡ་ཡོད་རེད་པ་ཅིག་ཆོས་ལ་ཡང་འབྱུང་ཁུངས་དང་བརྒྱུད་པ་དེད་ས་ཡོད་མཁན་འདྲ་པོ་ཅིག་དང་། ད་ག་ནང་བཞིན་ཆོས་ཉམས་ལེན་བྱས་པ་ཡིན་ན་དེ་གི་ཅིག་དམིགས་ཡུལ་གཏད་ས་འདྲ་པོ་ཅིག་ང་ཅིག་ཆོས་ཉམས་ལེན་བྱས་བྱས་ད་སངས་རྒྱས་བཅོམ་ལྡན་འདས་འདྲ་པོ་ཅིག་བྱེད་ཡ་ཡིན་བསམ་བསམ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་དམིགས་ཡུལ་གཏད་ས་འདྲ་པོ་ཅིག་དང་། ད་དཔེ་ལེན་ས་འདྲ་པོ་ཅིག་བྱུང་དུ་ཡོད་པ་རེད། ད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དེ་ཁོ་རང་ད་དགོངས་པ་རྫོགས་སོང་། དགོངས་པ་རྫོགས་ཚར་དུས་ཙང་ནས་ནི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད་མཁན་དེ་ཚོས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་དེ་པའི་ད་ག་རེ་ཡིན་ན་ད་སྤྱིར་བཏང་ནམ་རྒྱུན་ཁོ་རང་འགྲོ་བ་མིའི་འགྲོ་སྟངས་ལ་ཅིག་རེད་འདུག་དེ་ཁོ་མི་དེ་གསོན་པོ་བསྡད་བསྡད་པའི་སྐབས་ལ་ཡང་ཞེ་དྲག་རང་རིན་ཐང་མ་བཞག་བྱས། ད་ཡིན་ནའི་མི་དེ་ཤི་ཚར་བའི་སྐབས་ལ་ཡང་ད་ཚང་མ་ལོ་གཅིག་དེ་ལ་ཡང་དྲན་གསོ་བཏང་བསྡད་ཡག་འདྲ་པོ་ཅིག་དང་། ད་དེ་ཞེ་པོ་ཅིག་དྲན་བསྡད་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་བྱས་བྱས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ད་མི་མང་པོ་ཞེ་པོ་ཅིག་གིས་འོ་ད་སངས་རྒྱས་དེ་འདྲས་ཀྱི་དཔེ་རྩ་ཆེན་པོ་རླབས་ཆེན་གྱི་སངས་རྒྱས་དེ་འདྲས་ཅིག་བྱོན་པ་རེད། ད་དེ་ཅིག་མཇལ་ཡག་བྱུང་ན་བསམ་བསམ་འདྲ་པོ་རེད་པ། ད་དེ་འདྲས་ཀྱི་དཔེ་ཅིག་སངས་རྒྱས་ལ་དྲན་གསོ་བྱེད་མཁན་དང་སངས་རྒྱས་མཇལ་འདོད་ཡོད་མཁན་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་ཚོ་སངས་རྒྱས་དངོས་སུ་མཇལ་ཡག་མེད་པ་ཡིན་ཙང་། ད་དེ་དྲན་པའི་གི་རྟེན་འདྲ་པོ་དེ་གཙོ་བོ་སྟོན་པའི་གི་རིང་བསྲེལ་དང་། ད་ག་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱོན་བཞུགས་གནང་མྱོང་སའི་གི་ས་ཆ་དེ་ཚོ་རེད་པ། ད་ག་ནང་བཞིན་དམིགས་བསལ་དུ་སངས་རྒྱས་ཁོ་རང་གི་ཤུལ་དུ་བཞག་བཞག་པའི་གི་ད་བཀའ་ལུང་ཟེར་ནའི་འདྲ་འདུག་ཆོས་གདམས་ངག་དེ་ཚོ། ད་གང་ལྟར་དྲན་པའི་གི་རྟེན་འདྲ་པོ་དེ་གཙོ་བོ་དེ་ཆགས་བསྡད་ཡོད། ལྷག་པར་དུ་སངས་རྒྱས་ཁོ་རང་གི་ཞལ་ཆེམས་ལ་ཡང་། མ་འོངས་པ་ལ་སློབ་མ་ཚོས་ཀྱིས་ཨ་ནི་ཆོས་དང་འདུལ་བ་ལ་ཡང་སྟོན་པར་འཛིན་དགོས་ཡོད། ད་སྤྱིར་བཏང་ནམ་རྒྱུན་དུ་ང་ཚོའི་གསུང་སྟངས་དེ་ལ་ཡང་འདུལ་བ་ལ་སྟོན་པར་འཛིན་དགོས་ཡོད་གསུངས་རེད་པ། ད་གང་ལྟར་ཕལ་ཆེར་དེའི་ནང་ལོགས་ལ་ཅིག་གསུང་སྲོལ་གཞན་དག་ཅིག་ལ་ཆོས་དང་འདུལ་བ་གཉིས་ཀ་ལ་སྟོན་པར་འཛིན་དགོས་ཡོད་གསུངས་ན་གསུངས་མེད་འགྲོ། གང་ལྟར་ཁོང་གིས་མར་གསུངས་བཞག་རྒྱུ་མ། བསྟན་བཞག་པའི་དམ་པའི་ཆོས་དེ་ལ་ཡང་ཨ་ནི་དཔེ་སྟོན་པར་འཛིན་དགོས་ཡོད་ཅེས་གསུངས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སངས་རྒྱས་ལ་དད་པ་བྱེད་མཁན་དེ་གཙོ་བོ་ཅིག་སེམས་ཀྱི་གཏད་ས་འདྲ་པོ་ཅིག་དྲན་པའི་གི་རྟེན་འདྲ་པོ་དེ་གཙོ་བོ་དམ་པའི་ཆོས་དེ་ཆགས་བསྡད་ཡོད། ད་དམ་པའི་ཆོས་དེ་སེམས་ཀྱི་གཏད་སའམ་ད་གང་ལྟར་སངས་རྒྱས་མེད་པའི་མ་བཞུགས་པའི་སྐབས་ད་དམ་པའི་ཆོས་དེ་ད་ཅིག་སྐྱབས་དང་རེ་ས་འདྲ་པོ་དེ་དེ་གཅིག་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ད་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ལེན་ཚུལ་རེད་པ། དམ་པའི་ཆོས་ཀྱི་དགོངས་པ་ལེན་ཚུལ། ཨ་ནི་དམ་པའི་ཆོས་དེ་ག་འདྲ་བྱས་བྱས་ལག་ལེན་བསྟར་དགོས་རེད་ཟེར། ད་དེ་སྐད་ཆ་གནད་འགག་ཆེ་ཤོས་རེད། དྲི་བ་ག་སོ་ག་སོ་ད་ཅི་དོན་དག་གནད་འགག་ཆེ་ཤོས་རེད་པ། དེ་དེ་ཆགས་ཡོད་རེད་པ། ད་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད་ལབ་ཡིན་ན། དཀའ་ངལ་ག་རེ་འཕྲད་ཡོད་རེད་ཟེར། དང་པོ་དེ་ད་མུ་མཐུད་སྒྲུབ་པ་ཉམས་ལེན། ད་སྒྲུབ་པ་ཉམས་ལེན་ག་འདྲས་བྱེད་དགོས་རེད། ག་འདྲས་བྱས་ནས་ཨ་ནི་ཅིག་ག་རེ་ཟེར་རེད། མངོན་པར་རྟོགས་པ་ཐོབ་ཐུབ་ཀྱི་རེད་ཟེར། ད་གཉིས་པ་དེ་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡང་རིགས་པའི་རྣམ་གཞག་གི་ཆ་མ་ཚང་བ་དེ་འདྲས། རིགས་པའི་རྣམ་གཞག་ཆ་མ་ཚང་བ་དེ་འདྲས་ཚང་བ་བཟོ་ཐུབ་ཡ་ཟེར། ད་དེ་ཞིབ་འཇུག་གི་དེ་ཚོ་སྐད་ཆ་རེད་ད། ད་དེ་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་གཙོ་བོ་ད་སྒྲུབ་པ་ཉམས་ལེན། སྒྲུབ་པ་ལག་ལེན་གཙོ་བོ་མཛད་ཀྱི་ཡོད་རེད་མ་གཏོགས་ཅིག་རིགས་པའི་གི་རྣམ་གཞག་དེ་ཚོ་ལ་ཡང་སངས་རྒྱས་ཀྱིས་དེ་ག་ཚོད་ཅིག་གི་པའི་ཐུགས་ཞེན་ཆེན་པོ་ཟེར་ན་འདྲ་འདུག་དེ་ལ་ཞེ་པོ་ཅིག་གི་པའི་རྩལ་འདོན་རུ་ཞེ་དྲག་གནང་ཡོད་མ་རེད། ད་སྐབས་དང་དུས་ལ་བསྟུན། སེམས་ཅན་གྱི་མོས་པ་དང་བསྟུན་བྱས་ནས་ཉམས་ལེན་བྱེད་ཐབས་བདེ་པོ་ཡོད་པ་རེད་པ། དེ་འདྲས་མ་ཅིག་གསུངས་བཞག་པ་མ་གཏོགས་པའི་གི་རིགས་པའི་རྣམ་གཞག་ཆ་ཚང་བ་རུ་དེ་འདྲས་གི་མང་པོ་ཅིག་མེད་པ་དེ་འདྲས་ཡང་ཡོད་རེད། ད་རིགས་པའི་རྣམ་གཞག་ཆ་ཚང་བ་མེད་པ་དེ་འདྲས། དཔེར་ན་ད་ཅིག་བཀའ་བརྒྱུད་གོང་མ་དེ་ཚོའི་གི་གསུང་གི་ནང་ལོགས་ད་མཚམས་མཚམས་ཁོ་ཅིག་སྒྲུབ་པ་ཉམས་ལེན་བྱེད་དུས་ཙང་ཁོ་རང་གནད་འགག་ཡོད་བསྡད་པ། གནད་འགག་འདུས་པོ་དེ་འདྲས་ཀྱི་གསུང་དེ་འདྲས་མ་གཏོགས། ད་དེ་ལས་ཅིག་རིགས་པའི་རྣམ་གཞག་དང་ཅིག་ག་རེ་ཞུ། དགག་སྒྲུབ་ཀྱི་རྣམ་གཞག་ཟེར་ན་འདྲ་འགྲིག་གི་འདུག་ཡང་མིན་ན་ཅིག་གོ་རིམ་གྱི་རྣམ་གཞག་ལ་སོགས་པ་དེ་འདྲས་ཞེ་དྲག་མེད་བསྡད་པ་དེ་འདྲས་ཡོང་བསྡད་ཡོད་རེད། ད་དེ་འདྲས་ཡོད་པ་ཡིན་དུས་ཙང་ཡང་རྗེས་ལ་ཡང་ཅིག་སངས་རྒྱས་ཀྱི་གསུང་ལ་ཡང་ད་ཅིག་དགག་སྒྲུབ་ཀྱི་རྣམ་གཞག་ཟེར་ན་འདྲ་འདུག་ཡང་ན་རིགས་པའི་རྣམ་གཞག་ཟེར་ན་འདྲ་འདུག་ཡང་ན་ཅིག་གང་ལྟར། ད་ང་ཚོའི་ནམ་རྒྱུན་གྱི་བཤད་ན་ད་གཞུང་གི་འགྲོ་སྟངས། གཞུང་ཆེན་པོའི་འགྲོ་སྟངས་དང་མཐུན་པ་ཟེར་དགོས་མ་རེད་པས། ད་དེ་འདྲའི་རེ་བ་ཅིག་མེད་པ་དེ་ཚོ་ལ་ཡང་ཁོ་འགྲོ་སྟངས་དེ་འདྲ་བ་ཅིག་བཟོ་དགོས། དེ་ཅིག་རེད། ད་གསུམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་ཡེ་ཤེས་དང་སངས་རྒྱས་ཀྱི་མཐུ་དང་ནུས་པ་དང་། ད་ག་ནང་བཞིན་མྱ་ངན་ལས་འདས་པ་དེ་ཚོ་ལ་ཡང་ཨ་ནི་གལ་སྲིད་དོགས་པ་ཟ་སོང་ན། རེད་པ། དོགས་པ་ཟ་མཁན་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ལ་ལན་ག་འདྲ་ཞིག་རྒྱག་དགོས་རེད། དཔེར་ན་སངས་རྒྱས་ཀྱི་ཡེ་ཤེས་མེད་པ་ཆགས་རྒྱུ་ཡོད་རེད་པས་ཟེར་རེད་པ། སངས་རྒྱས་ཀྱི་མཐུ་དང་ནུས་པ་ལ་ཚད་ཡོད་རེད་པས་ཟེར། ཡང་ན་ཚད་ཡོད་མ་རེད། ཡང་ན་ཚད་ཡོད་པ་རེད་ཟེར། དེ་འདྲའི་སྐད་ཆ་དྲིས་སོང་ན་ལན་ག་རེ་རྒྱག་དགོས་རེད་ཟེར་ཅིག་ད་ག་ནང་བཞིན་གྱི་ད་བཞི་པ་དེ་ཨ་ནི་ཕྱི་རོལ་པའི་ཨ་ནི་ཕྱི་རོལ་མུ་སྟེགས་པའི་གི་རྩོད་པ་བྱུང་བ་ཡིན་ན་ག་འདྲ་བྱ་བ་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་ནང་ཕན་ཚུན་མ་མཐུན་པ་ཡིན་ན་ག་འདྲ་བྱ་བ་རེད་ཟེར་བ། ཟེར་བ། ད་དེ་འདྲའི་གི་ད་ག་འདྲ་དྲི་བ་མང་པོ་ཅིག་ཟེར་ན་འདྲ་འདུག་དཀའ་ངལ་མང་པོ་ཅིག་ལ་ཡང་གདོང་ལེན་བྱེད་དགོས་ཅིག་ཆགས་ཡོད་རེད། ད་དྲི་བ་ཟེར་ན་འདྲ་འདུག་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས། དེ་འདྲ་ཡིན་དུས་ཙང་ན་ད་དོན་དག་རྡོག་རྡོག་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་ལ་ཡང་དད་པ་བྱེད་མཁན་དེ་ཚོ་མང་པོ་ཅིག་གིས་ཨ་ནི་སངས་རྒྱས་ཞེ་པོ་ཅིག་པའི་རྗེས་སུ་དྲན་རེད་པ། ཨ་ནི་ད་ནང་བཞིན་སངས་རྒྱས་མཇལ་ཡག་གི་འདོད་པ་ཆེན་པོ་ཡོད་པ་ཡིན་ན་ཡང་སངས་རྒྱས་དངོས་ནས་ད་མཇལ་ཐུབ་ཡག་ཡོད་མ་རེད་པ། དེ་མེད་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་གསུང་ངམ་ཡང་ན་དམ་པའི་ཆོས་ལ་ཡང་དད་པ་དང་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཕྱིན་པ་རེད། ད་ཡིན་ན་ཡང་སྐབས་དེ་དུས་ཙང་ནས་ད་སྐྱོན་ཆ་ཟེར་ན་འདྲ་འདུག་ཞན་ཆ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ལ་ཡང་ད་ཅིག་ད་སྔར་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཙང་བླ་ན་མེད་པའི་སྟོན་པ། བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་ག་རེ་ཡིན་ནའི་ཁོ་རང་ཅིག་དཀའ་ངལ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་མ་བཞུགས་པའི་སྐབས་ལ་ཡང་ད་ཤུལ་དུ་ལུས་པའི་གི་ད་ཉན་ཐོས་ཆེན་པོ་ཟེར་མ་རེད་པས། གནས་བརྟན་དེ་ཚོའི་གི་དབུ་ཁྲིད་བྱེད་དགོས་ཡག་རོ་ཅིག་བྱུང་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་དེ་སྔོན་མ་ནང་བཞིན་ཅིག་གི་པའི་གཅིག་གྱུར་དང་སྔོན་མ་ནང་བཞིན་ཅིག་གི་ད་གང་ལྟར་དབུ་ཁྲིད་དེ་འདྲའི་རྩ་ཆེན་པོ་རླབས་ཆེན་པོ་ཅིག་མེད་པ་ཡིན་དུས་ཙང་དགེ་འདུན་གྱི་སྡེ་སྔོན་མ་ནང་བཞིན་གཅིག་གྱུར་གྱི་རྣམ་པ་འདྲ་པོ་ཞེ་དྲག་མེད་བསྡད་པ་འདྲ་པོ་ཅིག་གཅིག་གྱུར་གྱི་ནུས་པ་དེ་གང་ལ་གང་འཚམ་ཉམས་བསྡད་པའི་རྣམ་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེའི་སྟེང་ལ་ཡང་དགེ་འདུན་གྱི་སྡེ་དེ་སྔོན་མ་དང་མི་འདྲ་རྒྱ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རྒྱ་ཆེ་རུ་འགྲོ་ཆེ་རུ་འགྲོ་དུས་ཙང་ནས་ཨ་ནི་ས་ཆ་ག་ས་ག་ལ་ཡང་ཁ་འཐོར་ཏེ་ཡོད་རེད་པ། ས་ཆ་གཅིག་ལ་མེད་པ་ཅིག་ས་ཆ་ག་ས་ག་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་དེ་ཁ་འཐོར། ཨ་ནི་ཕན་ཚུན་གཅིག་གིས་གཅིག་བར་དུ་ལ་ཡང་ཨ་ནི་ཐག་རིང་པོ་ཡོད་པ་བྱས་རེད་པ། ལྷག་པར་དུ་ཨ་ནི་སྐབས་དེ་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་ལ་ཡང་ཅིག་ཕྱག་བཏང་ཡག་འཕྲིན་བཏང་ཡག་དེ་ལས་སླ་པོ་ཡོད་མ་རེད། ད་ག་ནང་བཞིན་ས་གནས་སོ་སོ་སོའི་གི་གོམས་གཤིས་དང་ལུགས་སྲོལ་ཡིན་ན་ཡང་མི་འདྲ་བ་ཡོད་པ་བྱས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ ག་རེ་ཞུ་དགོས་རེད། ད་ཅིག་དགེ་འདུན་གྱི་སྡེ་དེ་ལ་ཡང་ད་ཅིག་བསམ་བློ་དང་ལྟ་གྲུབ་དང་ཐ་ན་ཆ་ལུགས་རྣམ་འགྱུར་ཚུན་ཆད་ལ་ཡང་འགྱུར་བ་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ལེན་ཚུལ་ལ་མི་འདྲ་བ་བྱུང་བསྡད་ཡོད་རེད། དགོངས་པ་ལེན་ཚུལ་མི་འདྲ་བྱུང་ཞིང་ལྟ་གྲུབ་ཀྱི་ཐད་ནས་ཡིན་ན་ཡང་མ་འདྲ། ཅིག་སེམས་ཚོར་གྱི་ཐད་ནས་ཡིན་ན་ཡང་མ་འདྲ། གོམས་གཤིས་ཀྱི་ཐད་ནས་ཡིན་ན་ཡང་མ་འདྲ། ད་དེ་འདྲས་ཀྱི་ཁྱད་པར་བྱུང་ཡོད་པ་བྱས། ད་ཁྱད་པར་བྱུང་བ་བྱས། ཁྱད་པར་བྱུང་དུས་ཙང་ནས་ཁོ་ད་གཅིག་གིས་གཅིག་ལ་ཁས་ལེན་མ་ལེན་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་ཡོང་གི་རེད་བ། དེ་འདྲས་ཀྱི་ད་དཀའ་ངལ་བྱུང་བ་དེ་ལ་བརྟེན་བྱས་ནས་རང་བཞིན་གྱིས་ཅིག་གྲུབ་མཐའ་འདྲ་མི་འདྲ་ཆགས་བསྡད་རེད་བ། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡིན་ནའི་གྲུབ་མཐའ་འདྲ་མི་འདྲ་ཡོང་བསྡད་ཡ་དང་། ཨ་ནི་ཅིག་ཚོགས་པ་འདྲ་མི་འདྲ་ཁག་ཁག་སོ་སོ་ཆགས་འགྲོ། ད་དེ་འདྲ་ཅིག་གི་ལམ་ཁ་ཅིག་ལ་ཡང་རང་བཞིན་གྱིས་ཅིག་འགྲོ་དགོས་ཡ། ད་ཅིག་མ་འགྲོ་ཀ་མེད་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་གནས་སྟངས་རུ་ཅིག་ཆགས་ཡོད་པ་རེད། ད་འོ་ན་སྐབས་དེ་དུས་ཀྱི་དགེ་འདུན་གྱི་སྡེ་ནང་ཁུལ་ལ་ལྟ་བ་མི་མཐུན་པའམ་ཡང་ན། ད་དཀའ་ངལ་ཆེན་པོ་མེད་པ་ཡིན་ན་ཡང་ད་ཅིག་ད་དཀའ་ངལ་ཡོང་ས་རེད་བསམ་བསམ་རོ་འདི་འདྲ་ཅིག་གི་མངོན་གསལ་མེད་པའི་གི་རྐྱེན་འདྲ་པོ་ག་རེ་ཡོད་རེད་ལབ་ཡིན་ན། ད་དེ་བཤད་པར་བྱས་པ་ལ་སྐབས་དེ་དུས་ཀྱི་དགེ་འདུན་གྱི་སྡེ་གི་ད་གོམས་གཤིས་ཟེར་ན་འདྲ་འདུག་དགེ་འདུན་གྱི་སྡེ་གི་ནང་ཁུལ་གྱི་ད་ཅིག་ག་རེ་ཞུ་བསམ་བློ་གཏོང་སྟངས་ཟེར་ན་འདྲ་འདུག་ཡང་ན་ཅིག་གཤིས་ཀ་འདྲ་པོ་མི་འདྲ་ག་རེ་ཡོད་པ་དེ་ང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རུ་ཆགས་བསྡད་ཡོད་ས་རེད། ད་དེ་ལ་ཡང་ང་ཚོས་མཁྱེན་དགོས་ཡ་ཅིག་ག་རེ་རེད་ཟེར་ན། སྐབས་དེ་དུས་ད་དང་པོ་ཅིག་རྒྱལ་པོའི་ཁབ་ལ་ཡང་བཀའ་བསྡུ་དང་པོ་བྱས་པའི་གི་མཇུག་ལ་ཡང་རེད་བ། བཀའ་བསྡུ་དང་པོ་བྱས་པ་རེད་བ། བཀའ་བསྡུ་དང་པོ་བྱས་ནས་ད་བཀའ་བསྡུ་དང་པོ་དེ་ཡག་པོ་ད་ག་ལ་གང་འཚམ་ལེགས་གྲུབ་འདྲ་པོ་བྱུང་བྱས། ལེགས་གྲུབ་བྱུང་བ་དེ་ལ་བརྟེན་བྱས་ནས། ལེགས་གྲུབ་བྱུང་བ་དེ་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། དེ་ལེགས་གྲུབ་བྱུང་བ་དེ་གི་འོད་སྲུང་ཆེན་པོ་གི་གནས་བརྟན་འོད་སྲུང་ཆེན་པོའི་གི་ད་གནས་བརྟན་འོད་སྲུང་ཆེན་པོ་དང་གནས་བརྟན་འོད་སྲུང་ཆེན་པོའི་གི་ད་ལ་རྒྱབ་སྐྱོར་བྱེད་མཁན་གྱི་ཤོག་ཁག་སོང་མ་རེད་པས། ཤོག་ཁག་དེ་གི་ཨ་ནི་དགེ་འདུན་གྱི་སྡེ་ཆིག་སྒྲིལ་ཡོང་ཡག་གི་ད་ལས་ཀ་ལམ་ལྷོང་བྱུང་བ་འདྲ་པོ་ཅིག་མཚོན་གྱི་ཡོད་རེད་པ། ག་རེ་ཟེར་ན་བཀའ་བསྡུ་དང་པོ་དེ་བྱེད་དགོས་རེད་བྱས་བྱས་གྲོས་འགོ་བཏོན་ཡོང་མཁན་དེ་གནས་བརྟན་འོད་སྲུང་ཆེན་པོ། ད་དེ་ལ་ཡང་སྤྱིར་བཏང་ད་མང་ཆེ་དེ་རྒྱབ་སྐྱོར་བྱས་པ་རེད། རྒྱབ་སྐྱོར་བྱས་པ་རེད། དེ་ལ་རྒྱབ་སྐྱོར་མི་བྱེད་མཁན་རེ་རེ་གཉིས་རེ་ཅིག་ཡོད་པ་འདྲ། གང་ལྟར་ཡང་མང་ཆེ་དེ་རྒྱབ་སྐྱོར་བྱས་པ་རེད། རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་པ་ནང་བཞིན་གྱི་ཨ་ནི་བཀའ་བསྡུ་དང་པོ་བྱས། བཀའ་བསྡུ་དང་པོ་དེ་ག་ལ་གང་འཚམ་ལེགས་གྲུབ་བྱུང་བ་ཡིན་དུས་ཙང་ནས་དེ་གས་ཨ་ནི་གནས་བརྟན་འོད་སྲུང་ཆེན་པོའམ་ཁོང་གི་ད་ཤོག་ཁག་ཟེར་ན་འདྲ་འདུག་ཁོང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་གས་ཨ་ནི་དགེ་འདུན་གྱི་སྡེ་ཆིག་སྒྲིལ་བྱེད་ཡག་གི་ཆེད་དུ་ད་ཕྱག་ལས་གནང་ཡག་དེ་ལམ་ལྷོང་བྱུང་བ་ཡིན་པ་ཅིག་མཚོན་དགོས། དེ་ལམ་ལྷོང་བྱུང་བ་ཡིན་ཙང་ཁོང་དང་ལྟ་བ་མི་མཐུན་པའི་གི་ད་ཤོག་ཁག་ཟེར་ན་འདྲ་འདུག་ལྟ་བ་མི་མཐུན་པའི་མི་དེ་ཚོ་ཡིན་ན་ཡང་ཏོག་ཙམ་འཇམ་ཐིང་ངེ་རུ་ཆགས་པ་རེད། ག་རེ་ཟེར་ན་ད་ཁོང་གི་ཕྱག་ལས་གནང་ཡག་དེ་ལེགས་གྲུབ་བྱུང་བ་ཡིན་ཙང་ཁོ་རང་བཞིན་གྱིས་ད་སྐད་ཆ་འདྲ་མི་འདྲ་ལབ་མི་ཕོད་མཁན་རུ་ཆགས་ཡོང་གི་རེད། ད་གནས་བརྟན་འོད་སྲུང་ཆེན་པོ་དེ་ག་འདྲ་ཅིག་རེད་ཟེར་ལབ་ན། གནས་བརྟན་འོད་སྲུང་ཆེན་པོ་ཟེར་ད་དང་པོ་ཁོང་དེ་སྐུ་འཁྲུངས་ས་དེ་མུ་སྟེགས་པ་བྲམ་ཟེའི་རིགས་ཡིན་པ་བྱས། འབྱོར་པ་ཅན་དེ་འདྲ་ཡིན་པ་བྱས། ཨ་ནི་ལོ་མང་པོའི་ཅིག་གི་རིང་ལ་ཡང་ཁོང་ནང་པ་སངས་རྒྱས་པ་ཆགས་པའི་སྐབས་ད་དགུང་ལོ་ག་ལ་གང་འཚམ་མཐོན་པོ་རུ་ཡིན་པ་འདྲ། བྱས་ཙང་ལོ་མང་པོ་ཅིག་གི་རིང་ལ་ཡང་ཨ་ནི་གཙོ་བོ་མུ་སྟེགས་པའི་ད་ཕྱི་རོལ་པའི་མུ་སྟེགས་པའི་ཉམས་ལེན་རུ་གནང་བྱས་བཞུགས་བསྡད་མཁན་རུ་ཅིག་རེད་ཤག་ཕྱིས་སུ་ད་དགུང་ལོ་ག་ལ་གང་འཚམ་མཐོན་པོ་ཆགས་པའི་རྗེས་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ལ་ཡང་ཆགས་བྱས་གང་ལྟར་སློབ་མ་གལ་ཆེ་ཞིག་ཆགས་རེད་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཆགས་པའི་རྗེས་ལ་ཡིན་ན་ཡང་ཁོང་གཙོ་བོ་ད་གང་ལྟར་སྔར་མུ་སྟེགས་ཀྱི་ཉམས་ལེན་གནང་པ་དེ་གི་བག་ཆགས་ཡིན་ན་འདྲ་ག་རེ་ཡིན་ན་འདྲ་གང་ལྟར་སྦྱངས་པའི་ཡོན་ཏན་ལ་གནས་པའི་གི་མཆོག་ཏུ་གྱུར་པ་ཡིན་གསུངས་རྗེས་གང་ལྟར་གཙོ་བོ་དཀའ་ཐུབ། སྦྱངས་པའི་ཡོན་ཏན་ཟེར་ཡ་དེ་དཀའ་ཐུབ་སྤྱོད་ཡག་འདྲ་ཅིག་རེད་འདུག་ནང་པ་སངས་རྒྱས་པའི་གི་ནང་ནས་བཤད་པ་ཡིན་ན། ད་ཕྱི་རོལ་མུ་སྟེགས་པ་དཔེར་ན་མུ་སྟེགས་གཅེར་བུ་པ་རྒྱལ་བ་པ་དེ་ཚོ་ནང་བཞིན་གྱི་ནང་པ་སངས་རྒྱས་པའི་དཀའ་ཐུབ་ཤུགས་ཆེན་པོ་ཞེ་པོ་ཅིག་ཏུ་སྤྱད་ཀྱི་མ་རེད་དེ། ད་ག་ལ་གང་འཚམ་ར་པོ་ཅིག་གི་དཀའ་ཐུབ་སྤྱོད་མཁན་དེ་ཚོ་ལ་ཡ་ སྦྱངས་པའི་ཡོན་ཏན་ལ་གནས་པ་གསུང་གི་ཡོད་རེད་བ། གང་ལྟར་ཡང་། འོད་སྲུང་ཆེན་པོ་དེ་དཀའ་ཐུབ་པ་ཅིག་ཆགས་བསྡད་ཡོད་རེད། དཀའ་ཐུབ་པ་ཅིག་ཡིན་པས་སྦྱངས་པའི་ཡོན་ཏན་ལ་གནས་པའི་སྐད་གྲགས་ཆེན་པོ་ཡོད་པ་བྱས། ད་ནང་བཞིན་གྱི་ད་དེང་སང་གི་ཞིབ་འཇུག་པ་དེ་ཚོས་ལབ་པ་ཡིན་ན། ཨ་ནི་འོད་སྲུང་ཆེན་པོ་ཏོག་ཙམ་རྙིང་ཞེན་རིང་ལུགས་ཟེར་མ་རེད། ད་ཅིག་ཞེ་ས་མ་ཞུས་ན་ཀླད་པ་མཁྲེགས་པོའི་གི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་ཏོག་ཙམ་ཅིག་རྙིང་པ་ལུགས་སྲོལ་རྙིང་པ་དེ་ལ་ཡང་ང་ཚོ་ད་ག་རང་བྱེད་དགོས་རེད་བྱས་བྱས་གསུང་གནང་མཁན་ཅིག་ཡོད་རེད་པ། དེ་ཚོའི་རིགས་སུ་གཏོགས་པ་ཡིན། ད་སྐབས་དེ་ལ་འོད་སྲུང་ཆེན་པོ་ཙམ། སྐབས་དེ་ལ་འོད་སྲུང་ཆེན་པོ་གི་ཨ་ནི་ག་རེ་ཟེར་ཙམ་མ་ཡིན་པའི་ཡང་ལྟ་བ་ལངས་ཕྱོགས་འདྲ་མི་འདྲ་ཟིན་བསྡད་མཁན་མི་འདྲ་གསུམ་ཡོད། གསུམ་དེ་ག་རེ་ག་རེ་རེད་ལབ་ཡིན་ན། ད་དང་པོ་དེ་ཉན་ཐོས་ཆེན་པོ་འོད་སྲུང་ཆེན་པོ་བྱས། འོད་སྲུང་ཆེན་པོ་དེ་རྙིང་ཞེན་རིང་ལུགས་ལ་གཏོགས་པ་ཡིན་ཟེར། ད་འོད་སྲུང་ཆེན་པོ་མ་ཡིན་པའི་ལྟ་བ་ལངས་ཕྱོགས་ཁྱེར་བསྡད་མཁན་མི་འདྲ་གསུམ་ཡོད། ད་དང་པོ་དེ་ག་རེ་ཟེར་ན། འོད་སྲུང་ཆེན་པོའི་གི་ཕྱོགས་ཁག་ཟེར་མ་རེད་པས། འོད་སྲུང་ཆེན་པོ་དང་། ཨ་ནི་ཁོང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་གི་ད་ཕྱོགས་སུ་གཏོགས་པ་དེ་ཚོ་ལས་རྙིང་ཞེན་ཆེ་བ་ཅིག་ཡོད། དེ་ག་རེ་ཟེར་ན་གནས་བརྟན་གང་པོ་ཡིན། ད་གནས་བརྟན་གང་པོ་དེ་རྙིང་ཞེན་ཆེན་པོ་ཡིན་པས་འོད་སྲུང་ཆེན་པོ་ལས་རྙིང་ཞེན་ཆེ་བའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། གང་པོས་ཀྱིས་ག་རེ་གསུངས་ཟེར་ན། སངས་རྒྱས་ཀྱི་བཅས་པ་གནང་ཚད་ཐམས་ཅད་དེ་ངེས་པར་དུ་སྲུང་དགོས་རེད་མ་གཏོགས་དེ་ལ་བག་ཡངས་རྩ་བ་ཉིད་ནས་བྱས་ཆོག་གི་མ་རེད་ཟེར་བྱས་གསུང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་བརྟན་གང་པོ་དེ་ད་ག་ད་ལྟ་དགེ་འདུན་གྱི་སྡེའི་ནང་ལ་སྐབས་དེ་དུས་དགེ་འདུན་གྱི་སྡེའི་ནང་ལ་རྙིང་ཞེན་ཆེ་ཤོས་དེའི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་གཅུང་རང་དབང་ཅན་གྱི་ཕྱོགས་སུ་གཏོགས་པ། རང་དབང་ལྡན་པའི་ཕྱོགས་སུ་གཏོགས་པ་གསུངས་པ། ད་ག་ལ་གང་འཚམ་རེ་ཅིག་ལྟོས་ས་ལྟོས་འཇོག་ནས་ཅིག་རང་དབང་ཅན་གྱི་ཕྱོགས་སུ་གཏོགས་པ་དེ་ག་རེ་ཟེར་ན་ཀུན་དགའ་བོ། ཀུན་དགའ་བོས་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་ཀྱི་དེ་ནས་དགེ་འདུན་པ་དེ་ཚོ་དབུ་མའི་ལམ་ལ་གནས་དགོས་རེད་བ། ད་ང་ཚོ་ནམ་རྒྱུན་དགེ་འདུན་གྱི་འཚོ་བ་སྤྱོད་སྟངས་དེ་ཨ་ནི། དཀའ་ཐུབ་ངལ་བྱེད་ཀྱི་མཐའ་དང་འདོད་པ་བསོད་སྙོམས་ཀྱི་མཐའ་གཉིས་ཀ་ག་རེ་ཟེར་སྤངས་པའི་ཐོག་ནས་ད་གང་ལྟར་ཅིག་དབུ་མའི་ལམ་ལ་གནས་དགོས་རེད་ཡོད་ཅིག་གསུང་ཡ་འབྱོར་བ། བྱས་ཙང་སངས་རྒྱས་དབུ་མའི་ལམ་ལ་གནས་དགོས་གསུང་ཡ་དེ་རྩ་དོན་ལ་ཟིན་བྱས་ནས། བསླབ་པ་ཕྲན་ཚེགས་དང་ཕྲ་མོ་རྣམས་ལ་ཡང་དུས་དང་སྐབས་དང་དུས་ལ་བསྟུན་ནས་ཨ་ནི་བླང་དོར་བྱས་ན་འགྲིག་གི་རེད་བྱས་བྱས། དེ་འདྲས་ཀྱི་ཨ་ནི་ད་གང་ལྟར་ལངས་ཕྱོགས་འཛིན་བསྡད་མཁན་རུ་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་འཁོར་ལྔ་སྡེ་གི་ཡ་གྱལ་རླངས་པ་དེ་ཆགས་བསྡད་ཡོད་རེད། རླངས་པ་དེ། དེ་ཀུན་དགའ་བོ་ལས་ཀྱང་ཨ་ནི་རང་དབང་ཅན་ཅིག་ཆགས་བསྡད་ཡོད་རེད། རང་དབང་གི་ཕྱོགས་འཛིན་བསྡད་མཁན། ཀུན་དགའ་བོ་ལས་ཀྱང་ཏོག་ཙམ་རང་དབང་ཆེ། ད་ག་བག་ཡངས་བྱེད་དགོས་རེད་ད། ད་དུས་སྐབས་དང་དུས་ལ་བལྟས་ན་བག་ཡངས་བྱེད་དགོས་རེད་ད། དེ་འདྲའི་ཨུ་ཚུགས་བྱེད་རྒྱུ་ཡོད་མ་རེད་ཟེར་བ་ཅིག་དེ་འདྲའི་ཅིག་གི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་ཙང་ཕྱིས་སུ་ཁོང་དགེ་འདུན་ཕལ་ཆེན་སྡེ་པའི་གི་ཕལ་ཆེན་སྡེ་པའི་གི་སྔོན་བྱོན་གྱི་བརྒྱུད་པའི་གྲངས་ལ་ཡང་བགྲངས་ཤོག་ད་ལྟ་དེ་རླངས་པ་དེ་ཕལ་ཆེན་སྡེ་པའི་གི་བརྒྱུད་པའི་ནང་ལོགས་ལ་ཡང་རླངས་པ་དེ་བགྲངས་ཤོག་དེ་འདྲ་ཡིན་དུས་ཕལ་ཆེན་སྡེ་པ་དེ་ཕྱིས་སུ་དེ་ཅིག་གུ་ཡངས་པ་གི་ལྟ་བ་འཁྱེར་བསྡད་མཁན་གྲས་རུ་ཆགས་བསྡད་ཡོད་རེད་པ། ད་དེ་ལྟ་ངས་ང་ཚོ་འདི་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རྗེས་ལ་ཡ་རྩ་བའི་སྡེ་པ་གྱེས་ཡག་གི་རྩ་བའི་སྡེ་པ་གྱེས་ཡོང་ངོ་། རྩ་བའི་སྡེ་པ་གྱེས་ནས་སྡེ་པ་ཁག་ཁག་ཆགས་དགོས་ཡ་རྒྱུ་མཚན་ག་རེ་ལབ་ཡོང་དུས་ཙང་ན། ད་སྐབས་དེ་དུས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ་ཁོ་རང་ག་ལེ་ག་ལེ་ཏོག་ཙམ་ཅིག་དགེ་འདུན་གྱི་སྡེ་ནང་ཁུལ་ལ་ཏོག་ཙམ་ལྟ་བ་འཁྱེར་སྟངས་དང་ལངས་ཕྱོགས་འཛིན་སྟངས་མི་འདྲ་ཡོང་བསྡད་ཀྱི་ཡོད་རེད་ཟེར་དེ་རེད། དེ་ནས་ད་སྒང་ལ་ཡ་ཕྱོགས་ཁག་འདྲ་པོ་བཞི་གསུམ་ཅིག་བཞག་རེད་པ། དེའི་སྒང་ལ་གནས་བརྟན་འོད་སྲུང་ཆེན་པོ་གནས་ཡིན་དུས་ལངས་ཕྱོགས་མི་འདྲ་བཞི་ཆགས་རེད། ད་ལངས་ཕྱོགས་མི་འདྲ་བཞི་པོ་དེ་དངོས་གནས་བྱས་པའི་ད་བཞི་ག་ལོ། དངོས་གནས་དོན་དངོས་ལ་ཡ་ད་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་འདུལ་བའི་གི་ཁྲིམས་ཀྱི་དགོངས་པ་དང་བསྟུན་ཅི་ཐུབ་བྱེད་མཁན་ཡིན་པ་གཅིག་པ་རེད། མ་གཏོགས་གཅིག་གི་བཀའ་དང་འགལ་བ་བྱེད་ཀྱི་ཡིན་ཟེར་ལབ་དགོས་པ་མ་རེད། ཡིན་ན་ཡང་། རང་རང་སོ་སོའི་གི་དགོངས་ཚུལ་དང་། ཨ་ནི་རང་རང་སོ་སོའི་གི་ཅིག་ཐབས་ལམ་དེ་ཏོག་ཙམ་མི་འདྲ་མི་འདྲ་ཆགས་བསྡད་ཡོད་རེད་པ། མ་གཏོགས་ཅིག་གི་ཡང་སངས་རྒྱས་ཀྱི་བཀའ་དང་བསྟུན། ཨ་ནི་འདུལ་བའི་ཁྲིམས་ཀྱི་དགོངས་པ་དང་ བསྟུན་ཅི་ཐུབ་བྱེད་མཁན་ཡིན་པ་དེ་གཅིག་པ་རེད། ད་ཡང་མ་གཏོགས་ཅིག་འདུལ་བའི་ཁྲིམས་དགོངས་པ་དང་འགལ་ནས་འགྲོ་གི་ཡོད་རེད་ཟེར་དགོས་མ་རེད། ད་ཡིན་ན་ཡང་གང་ལྟར་དེའི་ནང་ལོགས་ནས་རྙིང་ཞེན་ཆེ་བ་འདྲ་པོ་ཅིག་གི་ཕྱོགས་སུ་གཏོགས་པ་གཉིས་བྱས། རང་དབང་ཅན་གྱི་ཕྱོགས་སུ་གཏོགས་པ་གཉིས་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་དང་པོ་གཉིས་པ་གཉིས་པོ་དེ་ཨ་ནི། དང་པོ་གཉིས་པ་ཟེར་ལབ་ཡོང་དུས་ཙང་ནས་དང་པོ་དེ་དེ་རེད་པ། ག་རེ་ཟེར་དེ། གནས་བརྟན་གང་པོ་དེ་བྱས། གཉིས་པ་དེ་ཨ་ནི་ཀུན་དགའ་བོ་དེ་རེད་པ། ཀུན་དགའ་བོ། ད་དེ་ཚོ་དེ་གཉིས་པོ་དེ་ཐ་མ་ཐ་མ་ཐ་མ་དེ་ལ་གནས་བརྟན་འོད་སྲུང་ཆེན་པོའི་ཕྱོགས་ཁག་ལ་ཡང་གྱུར་པ་རེད། དེ་ནས་ད་ཐ་མ་ཐ་མ་དེ་ལ་ཡང་དེ་གཉིས་གཉིས་ཀ་ལོ་རྙིང་ཞེན་ཆེ་བའི་གི་ནང་ལ་གཏོགས་པ་ཆགས་བསྡད་ཡོད་རེད། གསུམ་པ་དེ་བཞི་པ་དེ་ལབ་ཡོང་དུས་ཙང་ད་གསུམ་པ་དེ་དེ་རེད་པ། གླང་པ་དེ་རེད་པ། ད་བཞི་པ་དེ་ཕལ་ཆེར་དེ་ཆགས་དགོས་མེད་འགྲོ། མ་རེད་མ་རེད་མ་རེད། དང་པོ་དང་བཞི་པ་ཟེར་ཡ་དེ་འཁྲུགས་སོང་ད། དང་པོ་དང་གཉིས་པ་ཟེར་ཡ་དེ་དང་པོ་དེ་འོད་སྲུང་ཆེན་པོ་ཁོ་རང་བྱས། གཉིས་པ་དེ་གནས་བརྟན་གང་པོ་བྱས། དེ་ནས་གཉིས་པོ་དེ་རྙིང་ཞེན་ཆེ་བའི་གི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་རྙིང་ཞེན་ཆེ་བའི་མཚོན་བྱེད་འདྲ་པོ་བྱས། གསུམ་པ་དང་བཞི་པ་ལབ་ཡོང་དུས་ཙང་ནས་གསུམ་པ་དེ་དེ་ཀུན་དགའ་བོ་བྱས། ཨ་ནི་བཞི་པ་དེ་ག་རེ་ཟེར་གླང་པ་བྱས། དེ་གཉིས་པོ་དེ་ཨ་ནི་རང་དབང་ཆེ་བའི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་ཟེར། ད་ཡིན་ན་ཡང་ཕྱིས་སུ་ཀུན་དགའ་བོ་དེ་ཡང་ག་ལ་གང་འཚམ་འདྲ་པོ་ཅིག་འོད་སྲུང་ཆེན་པོའི་ཕྱོགས་གཏོགས་བཟོ་འདྲ་ཅིག་ཆགས་པ་རེད། ད་དེའི་སྐོར་དེ་རྗེས་ལ་ཞུ་ཆོག་བྱེད་པ། ད་དེ་ནས་གཤམ་ལ་ཡང་འདུལ་ཁྲིམས་ལ་ཡང་ད་དཀའ་ངལ་གསར་པ་མང་པོ་བྱུང་བ་རེད་ཟེར་དེ་ཡིན་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་དབུ་མའི་ལམ་ལ་གནས་དགོས་རེད་ཟེར་བས། མཐའ་གཉིས་ལ་ལྷུང་ཡག་ཡོད་མ་རེད་ཟེར་བས། ཧ་ཅང་དཔེ་དེ་པར་གཡས་སུ་ཡོ་དྲགས་པ་གཡོན་དུ་ཡོ་དྲགས་པ་སོགས་མ་རེད་པས། ད་གང་ལྟར་ཅིག་གཡས་ཕྱོགས་པ་དང་གཡོན་ཕྱོགས་པའི་བཟོ་འདྲ་དེ་འདྲ་ཅིག་ལམ་མ་ལེན་པ་བྱས་བྱས་དབུ་མའི་ལམ་ལ་གནས་དགོས་པ་དེ་གལ་ཆེན་པོ་རེད་བྱས་བྱས་དབུ་མའི་ལམ་ལ་གནས་ལ་བསྔགས་བརྗོད་ཆེན་པོ་གནང་ཡོད་རེད། ད་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་པ་མ་རྫོགས་གོང་ལ་ཡང་ཅིག་རྩ་བའི་གི་བསླབ་སྡོམ་ཟེར་བ་རེད། བསླབ་སྡོམ་གལ་ཆེ་དེ་ཚོ་ཕུལ་བའི་གི་ཨ་ནི་བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་བ་རེད། བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་ན་འདྲ། ད་གང་ལྟར་འདུལ་བའི་གི་བསླབ་བྱ་དེ་ཆུང་བ་ཆུང་བ་གནད་འགག་ཞེ་དྲག་མེད་ས། གནད་འགག་ཞེ་དྲག་མེད་པ་དེ་ཚོ་ཡིན་ན་ཨ་ནི་དུས་དང་གནས་སྐབས་དང་ད་གང་ལྟར་ས་གནས་དང་དུས་ཚོད་དང་མི་དང་གནས་སྟངས་དེ་ཚོ་ལ་ཡང་ག་རེ་ཞུ་དགོས་རེད། བལྟས་ནས་ཨ་ནི་གུ་ཡངས་བཏང་ཆོག་གི་རེད། སྟབས་བདེ་པོ་བྱས་ཆོག་གི་རེད་བྱས་བྱས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། མདོར་ན་གནད་འགག་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ཀྱི་གནས་སྐབས་ཀྱི་ལུས་སེམས་བདེ་བར་གནས་ཡའམ། ཡང་ན་ཨ་ནི་སྒྲུབ་པ་ཉམས་ལེན་ལ་ཡང་གནོད་ཀྱི་མེད་པ་ཡིན་ན་ཨ་ནི་གུ་ཡངས་བཏང་ཆོག་གི་རེད་བྱས་བྱས་ད་དེ་འདྲའི་ཅིག་གསུངས་ཡོད་རེད། ད་དེ་འདྲའི་གསུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། སྤྱི་བཏང་གི་འདུལ་བའི་གི་ཁྲིམས་དེ་སྤྱི་ཡོངས་ནས་ཅིག་བརྟན་ལྷིང་འདྲ་པོ་ཡོང་ཡག་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཉིན་རེའི་འཚོ་བ་དང་འབྲེལ་བའི་གི་བསླབ་བྱ་ཕྲ་མོ་དེ་ཚོ་ལ་ཡང་ཐབས་མཁས་པོའི་སྒོ་ནས་བླང་དོར་བྱས་ཆོག་ཡག་ཡིན་པ་འདྲ་པོ་ཅིག་དེ་འདྲའི་ཅིག་གི་ལམ་ཕྱོགས་ཟེར་ན་འདྲ་འདུག་ཁ་ཕྱོགས་འདྲ་པོ་དེ་འདྲའི་ཅིག་བསྟན་གནང་ཡོད། དེ་ཡང་སངས་རྒྱས་སྐུ་མྱ་ངན་ལས་འདས་ཁ་ལ་ཡང་ཞལ་ཆེམས་བྱས་ནས་གལ་ཆེན་པོ་གནང་བྱས་ནས་ག་རེ་གསུངས་ཡོད་རེད་ཟེར་ན། འདུལ་བ་མ་མོའི་མདོ་ནང་ལོགས་ལ་ཡང་། ང་མྱ་ངན་ལས་འདས་པའི་འོག་ཏུ། ངས་འདི་ལྟར་དེ་གནས་སྐབས་ཅིག་བསྒྱུར་བྱས་རེད། ད་དོན་དག་དཔེ་བརྒྱ་ཆ་100་ཐམ་པ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད། ཡིན་ན་ད་ག་ལ་གང་འཚམ་ཅིག་ཏུ་བསྒྱུར་བྱས་རེད། ང་མྱ་ངན་ལས་འདས་པའི་འོག་ཏུ་དགེ་འདུན་རྣམས་བསྡུས་ཏེ། བསླབ་པ་ཕྲན་ཚེགས་དང་ཕྲ་མོ་རྣམས་ལ་བག་ཡངས་བྱའོ། བྱས་བྱས་ག་ད་དེ་ལྟ་འདུལ་བ་མ་མོའི་མདོ་ཟེར་དེ། དེར་དུ་ག་ས། གནས་བརྟན་སྡེ་པའི་འདུལ་བ་མ་མོའི་མདོ་ཟེར་དེ་རེད་དོ། གང་ལྟར་བྱས་ནས་སངས་རྒྱས་བཅོམ་ལྡན་འདས་གལ་ཆེན་པོ་བརྩིས་གནང་བྱས་ད་གང་ལྟར་ང་མྱ་ངན་ལས་འདས་པའི་འོག་ལ་ཡང་ང་ད་དགོངས་པ་རྫོགས་པའི་རྗེས་ལ་ཡང་ཨ་ནི་དགེ་འདུན་ཐམས་ཅད་ཚུར་མཉམ་དུ་གནས་གཅིག་ལ་ཡང་ཚུར་བསྡུས་བྱས་ ཨ་ནི་བསླབ་པ་ཕྲན་ཚེགས་དང་ཕྲ་མོ་དེ་ཚོ་ལ་གང་བྱེད་ཤོག་ད་དེ་ནས་གསུངས། ད་ཡིན་ན་ཡང་དཀའ་ངལ་ཅིག་ག་རེ་འཕྲད་ཡོད་རེད་ཟེར་ན། སྐབས་དེ་དུས་སངས་རྒྱས་ཀྱིས་ད་མ་འོངས་པ་ལ་ད་ང་དགོངས་པ་རྫོགས་པའི་རྗེས་ལ་ད་ཁྱེད་རང་ཚོ་དགེ་འདུན་ཐམས་ཅད་ཚུར་འདུས་བྱས་བསླབ་པ་ཕྲན་ཚེགས་དང་ཕྲ་མོ་དེ་ཚོ་ལ་བག་ཡངས་བྱེད་ཤོག་གསུངས་ཡོང་དུས། ཨ་ནི་ཀུན་དགའ་བོས་ཀྱིས་སངས་རྒྱས་མར་གསུངས་པ་དང་ལམ་སང་དུས་ཐོག་ལ་ཡ། ཨ་ནི་སངས་རྒྱས་ལ་ད་བཀའ་འདྲི་ཞུ་དགོས། བཀའ་འདྲི་ཞུས་བྱས་ཁྱེད་ཀྱིས་གསུང་ཡག་གི་ད་སངས་རྒྱས་ཁྱེད་ཀྱིས་གསུང་ཡག་གི་བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་ཡག་དེ་གི་ཚད་དེ་ག་འདྲ་ཅིག་ཡིན་ན་ཟེར། རེད་པ། བསླབ་པ་ཕྲན་ཚེགས་དང་ཕྲ་མོའི་ཁྱབ་ཁོངས། ཁྱབ་ཁོངས་ཟེར་མ་རེད་པས། འདི་ནས་འདི་བར་དུ་བསླབ་པ་ཕྲན་ཚེགས་དང་ཕྲ་མོ་རེད། རེད་པ། འདི་ཡན་ཆོད་དེ་བསླབ་པ་ཕྲན་ཚེགས་དང་ཕྲ་མོ་མ་རེད། འདི་མན་ཆོད་དེ་བསླབ་པ་ཕྲན་ཚེགས་དང་ཕྲ་མོ་རེད་ཟེར་ཡ་ཅིག་ད་གསལ་པོ་ཅིག་གསུང་དགོས་རེད་པ། ད་དེ་སངས་རྒྱས་ཀྱིས་གསུང་དགོས་རེད་པ། བཀའ་འདྲི་ཞུ་མཁན་ཏག་ཏག་ཞུ་དགོས། དེ་བཀའ་འདྲི་ཞུ་ཐུབ་ཡོད། བཀའ་འདྲི་ཞུ་མ་ཐུབ། བཀའ་འདྲི་ཞུ་མ་ཐུབ་བྱས། བཀའ་འདྲི་ཞུ་མ་ཐུབ་པ་དེ་ལ་བརྟེན་བྱས་ནས་ཨ་ནི་ཀུན་དགའ་བོ་ལ་ཡ་རྗེས་ལ་ཡ་དེ་ནི་འོད་སྲུང་ཆེན་པོས་ཀྱིས་ཀུན་དགའ་བོ་ལ་ཡ་བཀའ་བཀྱོན་གནང་པའི་སྐབས་ལ་ད་བཀའ་བཀྱོན་གནང་ཡ་གཅིག་དེ་རེད། སྐབས་དེ་དུས་ཙང་ན་ནི་སངས་རྒྱས་ཀྱིས་བསླབ་པ་ཕྲན་ཚེགས་དང་ཕྲ་མོར་བག་ཡངས་བྱེད་དགོས་གསུངས་དུས་ཙང་ཁྱོད་རང་བས་དུས་ཐོག་ལ་ཡ་ལམ་སང་བཀའ་འདྲི་ཞུ་དགོས་རེད་པ་ཟེར་ཏེ། བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་གསུང་གི་ཡོད་ཟེར་བ། དེ་གི་ཚད་ག་འདྲ་ཅིག་རེད། དེའི་ཁྱབ་ཁོངས་ག་འདྲ་ཅིག་ཡིན། བཀའ་འདྲི་ཞུ་དགོས་རེད། བཀའ་འདྲི་གསལ་པོ་ཞུས་མི་འདུག་བ། དེ་ཁྱོད་རང་གི་ནོར་འཁྲུལ་རེད་བྱས་བྱས་བཀའ་བཀྱོན་གནང་། ད་དེ་དུས་ཙང་ནས། སྐབས་དེ་དུས་ཙང་ནས་ད་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་། བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་དགེ་འདུན་འདི་ཚོ་ཚུགས་བྱས་བསླབ་པ་ཕྲན་ཚེགས་དང་ཕྲ་མོ་ཕྲ་མོའི་སྐོར་ལ་ཡང་གྲོས་བསྡུར་བྱུང་རེད། གྲོས་བསྡུར་བྱུང་ནས་ཨ་ནི་དགྲ་བཅོམ་པ་ཁ་ཤས་ཀྱིས་འདི་འདྲས་མེད་འགྲོ་ཟེར། རེད་པ། དེ་བསླབ་པ་ཕྲན་ཚེགས་ཟེར་ཡ་དེ་འདི་འདྲས་ཅིག་ལ་གོ་བ་མེད་འགྲོ་ཟེར། ཁ་ཤས་ཀྱིས་ཟེར་ན་ཡང་མ་རེད་མ་རེད་འདི་འདྲས་ཅིག་ལ་གསུངས་པ་རེད་ཟེར་བྱས། གང་ལྟར་དགྲ་བཅོམ་པ་སོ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 འི་གི་བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་ཡ་དེ་གོ་བ་ལེན་སྟངས་མི་འདྲ་མི་འདྲ་བྱས་བྱས་ད་གང་ལྟར་སྤྱི་མོས་ཙམ་བྱུང་འདུག་གལ་སྲིད་སྤྱི་མོས་འདྲ་པོ་ཅིག་བྱུང་ཡོད་པ་ཡིན་ན་ད་ཁོ་ལམ་སང་གུ་ཡངས་བཏང་ཡ་ཡིན་ཟེར། བག་ཡངས་བཏང་ཡ་ཡིན་ཟེར། ཡིན་ན་ཡང་སྤྱི་མོས་མ་བྱུང་བྱས། སྤྱི་མོས་མ་བྱུང་བ་ཡིན་དུས་ཙང་ནས་སྐབས་དེ་ལ་ཡང་འོད་སྲུང་ཆེན་པོས་ག་རེ་གསུངས་པ་རེད་ཟེར་ན། ད་དེ་དོན་དག་ག་རང་རགས་པ་ཙམ་བསྒྱུར་བཞག་རོགས་ད། ག་རེ་ཟེར་ད་ཁྱེད་རང་ཚོས་བསླབ་པ་ཕྲན་ཚེགས་དང་ཕྲ་མོ་གང་ཡིན་པ་ལ་འདོད་པ་མཐུན་མ་སོང་། ད་གལ་སྲིད་ང་ཚོའི་བསླབ་པ་ཕྲན་ཚེགས་དང་ཕྲ་མོ་གཉིས་ལ་འདོད་པ་མཐུན་པ་ཡིན་ན་ད་བག་ཡངས་བྱས་ན་འགྲིག་གི་འདུག་འདོད་པ་མ་མཐུན་མཐུན་ཡོད་མ་རེད། འདོད་པ་མ་མཐུན་པའི་སྟེང་ལ་ཡང་ད་དུང་ཨ་ནི་འོད་སྲུང་ཆེན་པོ་ཁོ་རང་གི་དགོངས་ན་ང་ཚོས་འདི་བག་ཡངས་བྱས་མི་འདུག་བག་ཡངས་མི་བྱེད་པའི་རྒྱུ་མཚན་གཉིས་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ལབ་ཡིན་ན། གལ་སྲིད་བསླབ་པ་ཕྲན་ཚེགས་དང་ཕྲ་མོ་དེ་ཚོ་བག་ཡངས་བྱས་ནས་ཕར་གཡུག་བཞག་ན། ཨ་ནི་ཕྱི་རོལ་པ་དེ་ཚོ་ཕྱི་རོལ་མུ་སྟེགས་པ་དེ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ལྟོས་དང་ད། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར་བའི་རྗེས་ལ་ལམ་སང་ཁོང་གི་སློབ་མ་དེ་ཚོས་ཀྱིས་ཨ་ནི་བསླབ་པ་ཕྲན་ཚེགས་དང་ཕྲ་མོ་དེ་ཚོ་ཕར་བློས་བཏང་ཚར་སོང་ཨ། བློས་བཏང་ཚར་ནས་ཨ་ནི་དགེ་སྦྱོང་གི་ཆོས་ཟེར་ཡ་དེ་སྡོང་བུ་ཚིག་པའི་མེ་བཞིན་དུ་འབར་མ་ཐག་ཏུ་ཤི་ཚར་རེད་ད། བྱས་བྱས་ཨ་ནི་སྐུར་བ་བཏབ་ཀྱི་རེད། དེའི་རྒྱུ་མཚན་དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་ཨ་ནི་བསླབ་པ་ཕྲན་ཚེགས་དང་ཕྲ་མོ་དེ་ཚོ་འདོར་བཞག་ན། ད་ཕལ་ཆེར་ཕས་ཕམ་པ་བཞི། རྩ་བའི་གི་སྡོམ་པ་བཞི་གསུངས་པ་རེད་བ། རྩ་བའི་ཕས་ཕམ་པ་བཞི་མ་གཏོགས་པའི་རྩ་སྡོམ་བཞི་དེ་མ་གཏོགས་པའི་ཕལ་ཆེར་ལྷག་མ་གཞན་དག་དེ་ཚོ་འདོར་འགྲོ་དགོས་ཡ་རུ་ཆགས་འདུག་ག་རེ་ཟེར་ན་སྐབས་དེ་དུས་ཙང་ནས་བགྲོ་གླེང་བྱེད་པའི་སྐབས་ལ་ཡང་བསླབ་པ་ཕྲན་ཚེགས་ཟེར་ཡ་ཕྲ་མོ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་དུས་ཙང་ནས་ད་ཕས་ཕམ་པ་བཞི་དེ་བསླབ་པ་ཕྲན་ཚེགས་གྲས་ལ་བརྩི་མཁན་ཕལ་ཆེར་ཡོད་ས་མ་རེད། བསླབ་པ་ཕྲན་ཚེགས་ནི་ག་རེ་རེད། རྩ་བ་བཞི་དེ་བརྩི་མཁན་ཡོད་ས་མ་རེད་བ། རྩ་བ་བཞི་དེ་བརྩི་མཁན་མེད་པ་ཅིག་རྩ་བ་བཞི་དང་ཕལ་ཆེར་ཆང་འདྲ་པོ་དེ་ལ་ཕལ་ཆེར་དེ་ད་བསླབ་པ་ཕྲན་ཚེགས་དང་ཕྲ་མོ་རེད་ཞེས་བཤད་མཁན་ཡོད་ས་མ་རེད། ད་དེ་མ་ཡིན་པའི་ཅིག་ལྷག་མ་13་ཟེར་ཡ་རེད། དེ་ཚོ་ཚང་མ་ལ་ཨ་ནི་བསླབ་པ་ཕྲན་ཚེགས་དང་ཕྲ་མོ་རེད་བཤད་མཁན་དེ་འདྲ་བྱུང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ན་ད་བསླབ་པ་ཕྲན་ཚེགས་དང་ཕྲ་མོ་བློས་གཏོང་དགོས་རེད་ལབ་ཡོང་དུས་ཙང་ཕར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 ་བཤད་ཡོང་དུས་ཙང་ད་རྩ་བ་བཞི་དེ་མ་གཏོགས་གཞན་དག་གང་གང་ལྷག་གི་མི་འདུག་དེ་འདྲ་ཡིན་དུས་ད་གལ་སྲིད་རྩ་བ་བཞི་མ་གཏོགས་གཞན་དག་གང་གང་མ་བསྲུངས་ན་ཨ་ནི་དགེ་སྦྱོང་ཟེར་ཡ་དེ་ག་འདྲས་ཆགས་ཀྱི་རེད་ཟེར་ཏེ། དགེ་སྦྱོང་ཆེན་པོ་ཟེར་ཡ་དེ་ག་འདྲས་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་ང་ཚོས་བློས་གཏོང་རྒྱུ་མི་འདུག་མུ་མཐུད་སྲུང་དགོས་འདུག་བྱས་བྱས། ག་ད་གནས་བརྟན་འོད་སྲུང་ཆེན་པོས་ད་ག་ད་ཐག་གཅོད་དེ་འདྲ་གནང་། གཙོ་བོ་དེ་གནད་འགག་འདྲ་པོ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་འདུལ་ཁྲིམས་ལྷོད་གཡེང་འགྲོ་ཡག་ལ་སྔོན་འགོག་བྱེད་དགོས་འདུག་འདུལ་བའི་ཁྲིམས་ལ་ད་གལ་སྲིད་དེ་འདྲའི་གུ་ཡངས་བག་ཡངས་ཆེན་པོ་བཏང་བཞག་ན། ཨ་ནི་འདུལ་བའི་ཁྲིམས་སྲུང་ཡག་ལ་ཨ་ནི་ལྷོད་གཡེང་འགྲོ་གི་རེད། བྱས་ཙང་དེ་སྔོན་འགོག་བྱེད་དགོས་འདུག་ད་ནང་བཞིན་མུ་སྟེགས་པ་དེ་ཚོས་ཀྱིས་ཨ་ནི་ང་ཚོས་དེ་འདྲའི་བའི་གུ་ཡངས་བག་ཡངས་ཆེན་པོ་བཏང་ན་མུ་སྟེགས་པ་དེ་ཚོས་ཀྱིས་འཕྱ་ལད་རྒྱག་གི་རེད། ཨ་ནི་དེའི་སྒང་ལ་ཡང་སྐབས་དེ་དུས་ཀྱི་དགེ་འདུན་གྱི་སྡེ་གི་ཅིག་འདུལ་ཁྲིམས་ཀྱི་གནས་སྟངས་དེ་ཡག་པོ་ཞེ་དྲག་མེད་པ་འདྲ་པོ་ཅིག་ད་ཁ་སང་སྔོན་མ་ན་ནིང་སྔོན་མ་ངས་ཞུས་ཡིན་པ། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ལམ་སང་ག་རེ་སུ་རེད། དགེ་སློང་ཅིག་གིས་ད་ང་ཚོ་པའི་རང་དབང་རེད་ཟེར་ད། སངས་རྒྱས་ཀྱིས་སྔོན་མ་ང་ཚོ་ག་ཚོད་བཙིར་རེད་ཟེར་ད། འདུལ་ཁྲིམས་བསྡམས་བྱས་པའི་དཀའ་ངལ་ག་ཚོད་སྤྲད་པ་རེད། ད་ང་ཚོ་རང་དབང་རེད་ཞེས་བཤད་མཁན་དེ་འདྲ་བྱུང་བ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ཀྱི་དགེ་འདུན་སྡེའི་འདུལ་ཁྲིམས་དེ་གནས་སྟངས་ཡག་པོ་ཞེ་དྲག་མེད་པ་བྱས། དེ་འདྲ་ཡིན་དུས་ཙང་དེའི་སྒང་ལ་ད་དུང་པའི་གུ་ཡངས་བཏང་བཞག་ན་ཡག་པོ་ཡོང་ས་མ་རེད་ཞེས་བྱས། གང་ལྟར་སྐབས་དེ་དུས་གནས་བརྟན་འོད་སྲུང་ཆེན་པོས་ཀྱིས། ད་གནས་བརྟན་འོད་སྲུང་ཆེན་པོ་དེ་སུ་རེད། སྐབས་དེ་དུས་ཙང་ནས་བཀའ་བསྡུ་བྱས་པའི་སྐབས་ལ་ཡང་དགེ་འདུན་གྱི་སྡེ་གི་དབུ་ཁྲིད་འདྲ་པོ་དེ་ཁོང་ཆགས་བསྡད་ཡོད་རེད་པ། ད་ནང་བཞིན་བཀའ་བསྡུ་གི་གཙོ་སྐྱོང་པ་འདྲ་པོ་དེ་ཁོང་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་ཁོང་གི་དབུ་ཁྲིད་ཀྱི་ངོ་བོའི་ཐོག་ནས། བཀའ་བསྡུའི་གཙོ་སྐྱོང་པའི་ངོ་བོའི་ཐོག་ནས་ད་གང་ལྟར་ཐག་གཅོད་འདི་འདྲ་ཞིག་གནང་ཡིན་པ་རེད། ད་གིན་གོང་ཞུས་པ་ནང་བཞིན་ད་ང་ཚོ་གུ་ཡངས་བག་ཡངས་བཏང་གི་མིན་ཟེར་ད། དེ་འདྲ་གནང་ཡིན་པ་རེད། གང་ལྟར་མཐའ་མ་དེ་ལ་ཐག་གཅོད་ག་རེ་གནང་པ་རེད་ཟེར་ལབ་པ་ཡིན་ན། ཐག་གཅོད་དེ་འདི་རེད། ད་ཐག་གཅོད་ག་རེ་གནང་པ་རེད་ཟེར་ན། ཐག་གཅོད་གནང་དེ། སངས་རྒྱས་ཀྱིས་གསུངས་པ་རྣམས་ཀྱི་རྗེས་སུ་མངོན་པར་བསྟོད་པར་བྱའོ། སངས་རྒྱས་ཀྱིས་མ་གསུངས་པ་ནི་འདིར་བཤད་པར་བྱ་བ་མ་ཡིན་ནོ། ད་དེ་གསུངས། ད་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་བཅས་པ་མཛད་བཞག་པ། བཅས་པ་མ་མཛད་པ་ཅིག་ངས་ང་ཚོས་བཅས་པ་གསར་པ་བྱེད་ཀྱི་མིན། སངས་རྒྱས་ཀྱིས་བཅས་པ་བྱས་ཟིན་པ་དེ་ཚོ་ལ་ཨ་ནི་མུ་མཐུད་དུ་སློབ་ཀྱི་ཡིན་ཟེར། ད་ག་ད་ཐག་གཅོད་གནང་དེ་རེད། ད་འོ་ན་ཁ་ཤས་ཀྱིས་ལབ་པ་ཡིན་ན། ད་གནས་བརྟན་འོད་སྲུང་ཆེན་པོ་དེ་ཨ་ནི་ད་མ་སྙིང་ཞེན་ཆེན་པོ་ཡོད་པ་དེ་ད་ག་རང་ཧ་གོ་གི་འདུག་བ་ཟེར་ཏེ། ཨ་ནི་བག་ཡངས་བཏང་དགོས་ཡོད། སངས་རྒྱས་ཀྱིས་བག་ཡངས་བཏང་དགོས་ཡོད་གསུངས་དུས་བག་ཡངས་མ་བཏང་བྱས་ད་དུང་ཨུ་ཚུགས་བྱས་བསྡད་དེ་རེད། དེའི་རྒྱུ་མཚན་དེ་ཨ་ནི་གནས་བརྟན་འོད་སྲུང་ཆེན་པོ་བའི་ག་རེ་ཟེར་རེད། སྙིང་ཞེན་ཆེན་པོ་ཡོད་པ་འདི་ག་རང་ཧ་གོ་གི་འདུག་བ་ཟེར་ལབ་པ་ཡིན་ན། འདི་ཙམ་ཞིག་གིས་གནས་བརྟན་འོད་སྲུང་ཆེན་པོ་དེ་དེ་གི་ཕྱོགས་སུ་གཏོགས་པ་དེ་ཚོ་སྙིང་ཞེན་ཆེན་པོ་ཡིན་པ་མཚོན་ཐུབ་ཀྱི་མ་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན། ཕར་ཁ་ཐུག་དེ་ལ་བལྟས་པ་ཡིན་ན། གནས་བརྟན་འོད་སྲུང་ཆེན་པོའི་གསུང་སྟངས་དེ་ཏོག་ཙམ་སྙིང་ཞེན་ཆེན་པོ་ཡོད་པ་འདྲ་པོ་ཅིག་ད་ག་རེ་སྔོན་མ་ལུགས་སྲོལ་ག་རེ་ཡོད་པ་དེ་ག་རང་བྱེད་དགོས་རེད་གསུང་ང་སོར་སྙིང་ཞེན་ཆེན་པོ་ཡོད་པ་འདྲ་པོ་ཅིག་དང་། ཅིག་ཏོག་ཙམ་ཀླད་པ་མཁྲེགས་པོ་བཟོ་མ་རེད་པས། ཞེ་ས་མ་ཞུས་ནས་ཀླད་པ་མཁྲེགས་པོ་ཡོད་པ་འདྲ་པོ་ཅིག་གནང་གི་ཡོད་རེད་དེ། ཡིན་ན་ཡང་ལག་ལེན་དངོས་ལ་ཡ། གནས་བརྟན་འོད་སྲུང་ཆེན་པོའི་ལག་ལེན་དངོས་ལ་ཡ། ཨ་ནི་རྦད་དེ་མཐའ་ལ་ལྷུང་། རྦད་དེ་ག་རེ་ཟེར། རྙིང་པ་ཞེན་ཁོག་ཚ་པོ་ཞེ་པོ་བྱས་བྱས། ཀླད་པ་མཁྲེགས་པོ་ཞེ་པོ་ཅིག་གནང་དེ་འདྲ་གནང་ཡོད་མ་རེད། དེ་མ་གནང་བ་དེ་ག་འདྲས་ཧ་གོ་རེད་ཟེར་ན། འདུལ་བའི་བཀའ་བསྡུ་བྱས་པའི་སྐབས་ལ་ཡ། འདུལ་བའི་བཀའ་བསྡུ་བྱས་པའི་སྐབས་ལ་ཡ། སྐབས་དེ་དུས་ཙང་ནས་གང་བུ་གིས། ཨ་ནི། ད་ང་ལ་ཡང་སྔོན་མ་དེ་སངས་རྒྱས་ཀྱིས་གསུངས་སོང་། ཟས་ཟ་བ་དང་འབྲེལ་བའི་ཆོས་བརྒྱད་ཟེར་ཡ་ཅིག་ཡོད་རེད་པ། ཟས་ཟ་བ་དང་འབྲེལ་བའི་ཆོས་བརྒྱད་ཟེར་ཡ་དེ། ཨ་ནི་སངས་རྒྱས་ཀྱིས་འདི་འདྲས་ང་ལ་གསུངས་སོང་། གསུངས་ནས། དེ་གསུངས་དུས་ཙང་དེ་འདུལ་བའི་བཀའ་བསྡུ་བྱས་པའི་སྐབས་ལ་ཡང་གནས་བརྟན་འོད་སྲུང་ཆེན་པོས་བཅུག་རོགས་མ་བྱས་ར། དེ་མ་བཅུག་པའི་རྒྱུ་མཚན་གྱིས་གནས་བརྟན་འོད་སྲུང་ཆེན་པོ་དེ། བསམ་བློ་གཏོང་ཕྱོགས་ཀྱི་ཐད་ནས་ཏོག་ཙམ་སྙིང་ཞེན་ཆེན་པོ་ཡོད་པ་ཡིན་ན་ཡང་། ལག་ལེན་བསྟར་བའི་སྐབས་ལ་ཡང་ཨ་ནི་རང་དབང་ཅན་གྱི་ཡང་ཆོ་ག་ཟེར་མ་རེད་པ། དེ་དང་རྗེས་སུ་མཐུན་པ་འདྲ་པོ་ཅིག་ཡང་ལག་ལེན་བསྟར་བའི་སྐབས་ལ་ཡང་ཕྱོགས་སུ་ལྷུང་བའི་ཐོག་ནས་ལག་ལེན་བསྟར་བ་མ་ཡིན་པ། ག་ལ་གང་འཚམ་རང་དབང་ལྡན་པའི་སྒོ་ནས་ད་ལག་ལེན་བསྟར་གནང་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གནས་བརྟན་འོད་སྲུང་ཆེན་པོ་དེ་ཕྱོགས་གཅིག་ནས་གང་ལྟར་ཅིག་ག་རེ་རེད། ད་སངས་རྒྱས་ཀྱིས་བཅས་པ་ག་རེ་མཛད་པ་དེ་མུ་མཐུད་ནས་སྲུང་དགོས་རེད་གསུངས་ཡོང་དུས་ཙང་སྙིང་ཞེན་ཆེན་པོ་ཡོད་པའི་རྣམ་པ་འདྲ་པོ་ཅིག་ཡང་ཕྱོགས་གཅིག་ནས་གུ་ཡངས་ཀྱི་རྣམ་པ་འདྲ་པོ་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཁོང་གི་མཛད་པ་གནང་སྟངས་དེ་གིས་དགེ་འདུན་གྱི་སྡེ་མཐུན་སྒྲིལ་ཡོང་ཡག་དང་ཆོས་ཀྱི་དགོངས་པ་རོ་གཅིག་ཏུ་གྱུར་ཡག་ལ་ཡང་ཁོ་ཕན་ཐོགས་ཆེན་པོ་བྱུང་བ་རེད། ཡིན་ན་ཡང་། ད་གནས་བརྟན་འོད་སྲུང་ཆེན་པོའི་གི་མཛད་པ་གནང་སྟངས་དེ་ཙམ་ཞིག་གིས་ཨ་ནི་ དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་མུ་མཐུད་ནས་ཅིག་འདུལ་ཁྲིམས་ཀྱི་ལ་ཅིག་རྩོད་པ་མེད་པ་ཟེར་ན་འདྲ་འདུག་འདུལ་བའི་གི་ཁྲིམས་ཀྱི་ཐོག་ལ་ཡང་ཅིག་ལྟ་སྟངས་འདྲ་མི་འདྲ་མེད་པ་ཅིག་བྱུང་ཡོད་རེད་པས་ཟེར་ན། རྦད་དེ་མེད་པ་ཆགས་ཡོད། དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་འདུལ་ཁྲིམས་ཀྱི་རྩོད་པ་དེ་དུས་ཚོད་མང་པོ་འགྲོ་བ་དང་མཉམ་དུ་འདུལ་ཁྲིམས་ཀྱི་རྩོད་པ་དེ་ཡང་ཤུགས་ཆེར་ཆེར་མངོན་གསལ་དོད་དོད་དུ་ཕྱིན་ཡོད་རེད། དེ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ཡོད་རེད། རྒྱུ་མཚན་གཙོ་བོ་གཉིས་དེ་ག་རེ་ཟེར་ན། དང་པོ་དེ། ནང་པའི་ཆོས་དེ་མཐའ་འཁོབ་ཀྱི་ས་ཁུལ་ལ། ད་སྔོན་མ་ཡིན་ན་ད་ཅིག་གྲོང་ཁྱེར་དང་དེ་ཚོའི་ཡུལ་དབུས་ལ་སོགས་པའི་གྲོང་ཁྱེར་དེ་ཚོའི་ནང་ལ་དར་བ་རེད་པ། དེ་ནས་མཐའ་འཁོབ་ཀྱི་གྲོང་གསེབ་དང་ཡུལ་པའི་ག་རེ་ཟེར། ཡར་རྒྱས་ཞེ་དྲག་མེད་ས་དེ་འདྲའི་ས་ཁུལ་ལ་ཡང་དར་སྤེལ་བྱེད་པའི་སྐབས་ལ་དཀའ་ངལ་གསར་པ་མང་པོ་ཞིག་འཕྲད་ཡོད་རེད། ད་ག་ནང་བཞིན་གྱི་གཉིས་པ་དེ། ས་ཁུལ་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་ཡང་། དཔེར་ན་ས་ཁུལ་རྙིང་པ་ཟེར་བ་སྔར་ནང་པ་སངས་རྒྱས་པའི་ཆོས་དར་བསྡད་སའི་ས་ཆ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་། ཡང་ཁོ་སྤྱི་ཚོགས་ཀྱི་གནས་སྟངས། དཔལ་འབྱོར་གྱི་གནས་སྟངས། གང་ལྟར་མིའི་གི་བསམ་བློའི་གི་གནས་སྟངས་ད་དེ་ཚོ་ཚང་མ་ལོ་འགྱུར་བ་ཕྱིན་ཡོད་རེད། འགྱུར་བ་ཕྱིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་ག་རེ་ཟེར་རེད། གནས་ཚུལ་གསར་པ་དང་དཀའ་ངལ་གསར་པ་དེ་ཚོའི་གི་ཡང་བསྐྱར་ཅིག་དམ་པའི་ཆོས་འདུལ་བ་ལ་ཅིག་བསྐྱར་ཞིབ་བྱེད་དགོས་ཡ་རེད། ད་ཡང་བསྐྱར་ཅིག་ང་ཚོས་བསྐྱར་ཞིབ་བྱས་ནས་གནང་ག་རུ་ག་རེ་བྱས་འདུག་ག་དེ་ནས་བསམ་བློ་གཏོང་དགོས་ཡ་རེད་ཆགས་བསྡད་ཡོད་རེད། ཡང་ན་སྔར་ཡོད་པའི་གི་བསླབ་ཁྲིམས་ལ་ཡང་གནང་བཀག་གསར་པ་བྱེད་དགོས་པ། ཡང་ན་ནི་བསླབ་ཁྲིམས་གསར་པ་གཏན་འབེབས་བྱེད་དགོས་པ་དེ་འདྲའི་ཡང་བྱུང་ཡོད་རེད། གང་ལྟར་དེ་འདྲ་བྱས་ནས་འདུལ་ཁྲིམས་ཀྱི་གནད་དོན་དེ་ཨ་ནི་སྐབས་དེ་དུས་དགེ་འདུན་གྱི་སྡེ་གི་དོ་སྣང་བྱེད་དགོས་ས་གི་གནད་དོན་ད་གལ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡང་བསྐྱར་ད་གལ་ཆེན་པོ་རུ་ཆགས་ཅིག་ག་རེ་ཟེར་ན། ཁོ་རང་དུས་ཚོད་འགྱུར་བ་འགྲོ། ཁོར་ཡུག་ལ་འགྱུར་བ་འགྲོ་ཡོང་དུས་ཙང་ནས་ཡང་ཁོ་རང་བཞིན་གྱི་ད་འདུལ་ཁྲིམས་ཀྱི་གནད་དོན་དེ་ལ་ཡང་ཡང་བསྐྱར་ཅིག་དོ་སྣང་མ་བྱས་རང་བྱས་ར་བ་ཅིག་དང་། ཡང་བསྐྱར་དེ་ལ་བསྐྱར་ཞིབ་མ་བྱས་རང་བྱས་ར་བ་ཅིག་ཆགས་པ་རེད། ལགས་སོ། ད་ཕལ་ཆེར་དེ་རིང་དེ་ག་ཙམ་མཚམས་བཞག་ཀྱང་འགྲིག་མི་འགྲོ།